མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ལྟ་ནིའུ་ཡོག་ལ་ཆུ་ཚོད་10པ་ཡོལ་ནས་སྐར་མ་30རེད་ཤག་རྣམ་པ་ཚོ་མདུན་ལ་བཅར་དགོས་པའི་རྒྱུ་མཚན་འདི་ང་ཚོ་རྩ་དོན་ཐོག་ལ་རེད། ལྷག་བསམ་གྱི་དམིགས་ཡུལ་ག་རེ་རེད་ཟེར་ན་རེད་བ། བོད་པའི་སྤྱི་ཚོགས་དེ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་གྱི་ཀླད་པ་དེ་ཡར་རྒྱས་མ་བཏང་བར་ཕྱིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། འོ་ད་ག་ནང་བཞིན་གྱི་ང་རང་ཚོ་ད་ག་རེ་ཟ། སྤྱི་ཚོགས་ནང་ལ། འདི་ག་རེ་ཟ། རྙོག་དྲ་བཤད་མཁན་སྤྱི་ཚོགས་དཀྲུག་མཁན་ཅིག་རེད་བ། འོ་དེ་ཨེགས་པོ་སི་བྱས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ང་ཚོ་གི་ལི་ཌར་ཤིབ་ཀ་རའི་སིས་ཤུགས་ཆེན་པོ་ཡོད་ཡིན་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ལི་ཌར་ཤིབ་རྩ་ཚང་ང་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོ་ཚང་མས་ཧ་གོ་གི་རེད། ད་ང་རང་མི་ཚེ་ཁོ་རང་དེ་ག་རེ་ཟ། བཙན་བྱོལ་ནང་ལ་སྐྱེས་རྒྱུ་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་མང་པོ་ཞེ་པོ་ཅིག་ཞུས་ཚར་རེད་བ། དེ་ཡིན་དུས་ད་ང་རང་ཚོ་ད་ཕྱི་རྒྱལ་ཁག་ལ་སླེབས་བྱས་ད་ཀླད་པ་འདི་སངས་བྱས་ད་ཕྱི་རྒྱལ་ད་ཨ་རི་ལབ་ཡ་དེ་བོད་དེ་རྒྱལ་ཁབ་སྟོབས་ཆེན་པོ་ཞེ་པོ་ཅིག་རེད་བ། ད་སྟོབས་ཆེན་པོ་ཆགས་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ཡོང་དུས་རྩད་གཅོད་བཏང་ཡོང་དུས་ལོ་མང་པོ་བརྟག་ཞིབ་བྱས་ནས་དེ་འདྲས་བལྟ་ཡོང་དུས་མི་གི་བསམ་བློ་བཏང་སྟངས་ལ་ཁྱད་པར་ཞེ་པོ་ཅིག་ཤོར་འདུག་མི་གི་ད་མི་དེ་ལུང་པའི་དེ་གི་སི་ཊི་ཛན་ཅིག་ཡོད་རོ། དེ་ཚོ་གི་བསམ་བློ་བཏང་སྟངས་ཅིག་ཁྱད་པར་ཞེ་པོ་ཅིག་ཤོར་གི་འདུག་དེ་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་འཛུལ་ཡོང་དུས་ཨ་ནི་ས་དང་གནམ་ཁྱད་པར་ཡོད་རྒྱུ་བསམ་བློ་བཏང་སྟངས་དཔེ་ད་ཅིག་ཡོད་རོ། ས་དང་གནམ་ཁྱད་པར་ཡོད་རྒྱུ་མཐོང་བྱས་ད་འགྲིག་གི་མི་འདུག་ད་བོད་པའི་སྤྱི་ཚོགས་ནང་ལ་འཛུལ་བྱས་ད་ལས་ཀ་བྱེད་དགོས་འདུག་སྔོན་མ་ནས་བྱེད་དགོས་རེད་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་ད་སྐད་ཆ་བཤད་བྱས་ད་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་བྱས་རེད་བ། ལི་ཌར་དེ་ཚོ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་བྱས། ཨ་ནི་དཀྲོག་གཏམ་རྒྱག་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་ཐད་ཀར་དུ་མཛུབ་གུ་བཙུགས་བྱས་རེད་བ། ཅིག་ག་རེ་ཟ། སྤྱི་ཚོགས་ལ་ཨ་ནི་གསལ་བཤད་བྱས་དང་སྤྱི་ཚོགས་ལ་ཨ་ནི་ག་རེ་ཟ། ད་མགོ་མ་ཚོས་མཁན་དེ་ཚོ་ལ་མགོ་ཚོས་ཡ་ཡོད་རྒྱུ་བཟོ་ཡ་དེ། ད་ལྷག་བསམ་ཁ་རི་ཁ་ཐུག་གི་ལས་འགན་འདི་འཁྱེར་བྱས་བྱེད་དགོས་རེད་ད་དེ། འདི་ལྷག་བསམ་ལ་ཕན་ཐོགས་ཡ་གི་སྐད་ཆ་རེད་ཟེར་ན་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་སོང་ན་སོ་སོ་ཡར་རྒྱས་འགྲོ་ཡ་ཡིན་པ་རེད། སྤྱི་ཚོགས་ལྷིང་འཇགས་པོ་ཆགས་པར་བྱས་ན་སོ་སོ་སེམས་པ་སྐྱིད་པོ་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་everything is connected རེད་བ། དེ་ཡིན་དུས་ད་རིང་གཏོར་མ་ཡེ་ཤེས་ཀྱི་ཐོག་ལ་ཅིག་བཤད་ཡིན། ད་ཁྱེད་རྣམ་པ་ཚོ་ད་རིང་དེ་ད་ཅི་ཁ་སང་ངས་བི་ཌི་ཡོ་ཅིག་བླུགས་ཡོད། ཁོ་ངུ་བསྡད་རྒྱུ་ཅིག་ཡོད། གཏོར་མ་ཡེ་ཤེས་ཀྱི། ད་དེ་ཚོ་དང་དཀོན་མཆོག་གསུམ་གཅིག་ཡོད་ར། ཌ་ར་མ་དཀོན་མཆོག་ཀུན་ཌ་ར་མ་འཁྲབ་པོ་འདུག་བ་ད། ད་ངུ་བྱས་ད། ཧ་ལམ་མ་སོང་ན་རྦད་དེ་སེམས་ཤུགས་ཞེ་པོ་ཅིག་ཡིན་པ་ཅིག་ཡོད་ར་བ། ཨ་མ་བོད་བྱིས་པ་ཅིག་ཧ་ལམ་མ་སོང་ན་ཞེ་པོ་ཅིག་ཁོ་སྒང་ལ་ཞེ་པོ་ཅིག་ཡོད་པ་ནང་བཞིན། ཁོ་ངུ་བྱས་ད་མི་མང་ལ་འདི་ག་རེ་ལབ་ཟེར་ན་ཨི་མོ་ཤི་ནལ་བྷེ་ལེག་མེལ་ལབ་ད། ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ། མི་ལུས་ལྐུགས་པ་འདྲ་བོ་དེ་འདི་རྐྱང་རྐྱང་འདུག་བ། བསམ་བློ་ཁྱོན་ནས་མ་བཏང་བ་བྱས་ཁོ་དེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ད་ཁོ་ངུ་སོང་ན་ཨ་ནི་སྙིང་རྗེ་ལབ་བྱས་བ། སྙིང་རྗེ་ལབ་བྱས་རེད་བ། ཁ་ཤས་མ་རེད། ད་རིང་དེ་གཏོར་མ་ཡེ་ཤེས་ཀྱི་ཐོག་ལ་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། Why I'm saying གཏོར་མ་ཡེ་ཤེས་མི་གཅིག་མ་རེད་དེ། གཏོར་མ་ཡེ་ཤེས་དེ་མི་གཅིག་མ་རེད། འདི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད་བ། ཁྱེད་རང་ཚོ་ལ་འོ་དེ་ཐོག་ལ་ཅིག་གསལ་བཤད་ཅིག་བྱས་ན་བསམ་སོང་། ཁོ་ལ་རྒྱབ་སྐྱོར་ག་ཅི་ནས་བྱེད་དགོས་རེད། ཁོ་ལ་སྐད་ཆ་ནི་ཆོ་མེད་རྒྱུ་རྐྱང་རྐྱང་རེད། རེད་བ། འདི་བསྟན་པ་བཤིག་ཡ་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ཡིན་ན་ཡང་ཁོ་ལ་རྒྱབ་སྐྱོར་ག་ཅི་ནས་བྱེད་དགོས་རེད་ལབ་རེད། This is the point. ལྷག་བསམ་ཁ་རི་ཁ་ཐུག་གི་རེད་བ། དམིགས་ཡུལ་དེ་རེད་བ། ཁྱེད་རང་ཚོ་ལ་རེད་བ། Behind the scene. མདུན་ལ་ཐོན་མཁན་ལོགས་ཀ་ཡོད་རེད། ནོར་བུ་ལྷ་མོ་དེ་ཚོ་མདུན་ལ་ཐོན་གྱི་ཡོད་རེད་བ། འདི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ལྟ་ཡ་དེ་གལ་ཆེན་པོ་རེད། མདུན་ལ་ཐོན་མཁན་དེ་ཚོ་སྤྲང་པོ་སྤྲེའུ་ནང་བཞིན་ཐོན་གྱི་ཡོད་རེད་བ། སྤྲང་པོ་སྤྲེའུ་ནང་བཞིན་ཐོན་གྱི་ཡོད་རེད་བ། ཡིན་ནའི་འདི་རྒྱབ་ལ་ཁོང་ཚོ་ལ་རེད་བ། འཁྲབ་བཅུག་མཁན་དེ་སུ་རེད་ད། ཁོང་ཚོ་ལ་རེད་བ། དེ་ག་ས། རྒྱབ་སྐྱོར་བྱེད་མཁན་དེ་སུ་རེད་ད་ལབ་ཡ་དེ་དེ་གལ་ཆེན་པོ་རེད། དེ་མི་མང་ཚོ་ཧ་གོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་གཏོར་མ་ཡེ་ཤེས་ལ་མིང་བཏགས་མཁན་ང་རང་རང་རེད་ད་རེད་བ། ཁོ་མི་དེ་ངས་དང་པོ་ནས་འགོ་ཚུགས་པ་རེད་ད། ཁོ་སྔོན་མ་སྔོན་མ་ང་ལ་ལྟ་གི་ཡོད་རེད་གོ། རེད་བ། ད་ཁོ་གིས་ཊོ་རོན་ཊོ་ལ་བསྡད་མཁན་མི་གཅིག་ང་ཊོ་རོན་ཊོ་ལ་རྙོག་དྲ་ཡོད་ན་རེད་བ། སུའུ་ཙི་ལན་ལ་རྙོག་དྲ་ཡོད་ན། མི་ནི་སོ་ཊ་ལ་རྙོག་དྲ་ཡོད་ན་ངས་ཁྱོན་ནས་ལག་པ་འཆང་གི་ཡོད་མ་རེད་ད། ཁྱོན་ནས་ངས་ལག་པ་འཆང་གི་ཡོད་མ་རེད། ག་ཅི་ནས་ཟེར་ན། ང་དེ་ཁེ་ན་ཌ་འདི་ག་ས་མི་མང་ཡོད་ཡོད་པ་རེད་པ་གི། ཊོ་རོན་ཊོ་ལ་མི་མང་ཡོད་ཡོད་པ་རེད། ཊོ་རོན་ཊོ་ལ་སྤྱི་མཐུན་ཚོགས་པ་ཡོད་རེད། འདི་ག་ས་ཚོགས་པ་མང་པོ་ཅིག་ཡོད་ཡོད་པ་རེད། ཕ་གིའི་མི་མང་གིས་བསྐོས་བཞག་རྒྱུ་ལས་བྱེད་དེ་ཚོ་ཡོད་རེད། མི་མང་གིས་བསྐོས་བཞག་རྒྱུ་རྒྱུན་ལས་དེ་ཚོ་ཡོད་རེད། ང་ཕ་གིར་ཇུས་གཏོགས་བྱས་པར་བྱས་ན། འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། ཁོ་རང་ཚོ་སློབ་སྦྱོང་ཡོད་རྒྱུ་རེད། ཁོ་རང་ཚོ་བསམ་ཤེས་ཡོད་ངེས་རེད། ཕ་གིའི་ས་གནས་ཁོ་རང་ལ་གནས་བསྡད་རྒྱུ་མི་གཅིག་རེད། ཁོ་རང་ཚོ་མང་ང་འགོ་ཚུགས་ཀྱི་རེད། དེ་ཡིན་དུས་ངས་ཇུས་གཏོགས་ཁྱོན་ནས་བྱེད་དགོས་མ་རེད། མི་ནི་སོ་ཊ་ལ་རྙོག་དྲ་ཅིག་བྱུང་སོང་ན་ངས་ཡ་ཁྱོན་ནས་བྱེད་དགོས་མ་རེད། ད་དེ་ངས་བྱས་སོང་ན་རོ། འདི་མེད་ན་ང་ལ་དཔེ་མི་ཌི་ཡ་གི་ད་པྲོ་ཕེ་ཤ་ནལ་ཁོ་རང་ཅིག་ཡོད་ར། མི་ཌི་ཡ་ཀམ་པ་ནི་ཁོ་རང་མི་ཕ་གིར་ངས་ག་ཅིག་ག་ས་ཀེ་མེ་ར་མེན་དང་ཕ་གིར་ཨེང་ཀར་དེ་ཚོ་ཕ་གིར་ཡོད་ངེས། ཕ་གིར་རང་ཞིབ་འཇུག་བྱེད་ཐུབ་ངེས། བྱེད་ངེས། དེ་འདྲ་ཅིག་ཡོད་པར་བྱས་ན་ངས་ཀྱི་ཇུས་གཏོགས་བྱས་ན་ལན་པོ་ར་སུ་ཡོད་ད། བ། ད་འདི་འདྲའི་ཁྱོན་ནས་མེད་དུས། ང་ཇུས་གཏོགས་བྱས་པར་བྱས་ན་ངས་ཀྱི་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་ཡ་གི་ལས་ཀ་བྱེད་སྲིད་པ་རེད་བ། འདི་གཏོར་མ་ཡེ་ཤེས་ཀྱིས་བྱས་ད། ད་བོད་མི་ཚོགས་པ་གི་དེ་རྙོག་དྲ་ཡོད་པའི་སྐབས་ལ་ཁོ་པར་ར་དུ་བ་ཏོ་འཛུལ་བྱས་ཁོ་ང་ལ་དང་པོ་ང་ཚོ་ཡི་མགོ་ག་ནས་བཙུགས་རེད་ཟེར་ན་རོ། ཁོ་གིས་ང་ལའིབ་ལྟ་དགོས་རེད་ད། ངས་ལའིབ་ལྟ་དགོས་རེད་ཁོ། ངས་ལའིབ་ལྟ་ཡིན་དུས་ཁོ་ང་ལ་དྲི་བ་ཅིག་དྲིས་རེད། ད་ང་དེ་བོད་མི་ཚོགས་པ་གི་ག་རེ་ཟ་ཕ་གི་ད་རྙོག་དྲ་ཞེ་པོ་ཅིག་ཡོད་པའི་སྐབས་ལ་མཐའ་མ་དེ་ལ་ཁོང་ཚོས་པཱརྐ་ལ་ཚོགས་འདུ་ཚོགས་རེད་ད། ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་བྱས་ཨ་ནི་བགྲོ་གླེང་ཁྱེད་རང་ཚོ་ལ་བཏོན་སོང་བ། བགྲོ་གླེང་བྱས་བྱས་བཏོན་སོང་བ། བཏོན་དུས་ཁོ་གི་ལའིབ་ནང་ལ་ང་དང་གཏོར་མ་ཡེ་ཤེས་ཁོ་མིང་བསྟན་འཛིན་ཡེ་ཤེས་རེད་དོ། ངས་དང་གཏོར་མ་ཡེ་ཤེས་ལབ་ཡོད། ཁོ་གཏོར་མ་རང་རེད། ཁོས་ང་ལ་དྲི་བ་ཅིག་དྲིས་རེད། ད་ཁྱོད་དཔེ་ད་སྡོམ་རྒྱབ་བྱས་རེད་བ། སེན་ཊེན་སི་གཅིག་ནང་ལ་ལབ་ད། སུ་གི་ནོར་འཁྲུལ་རེད་པས་ལབ་དྲི་གོ་བ་ད་ཁོ་གིས། ཁོ་ང་ལ་དྲི་བ་འདི་དྲིས་ད། ཁྱེད་རང་ཚོ་ང་ལ་དེ་question answer session ལ་དྲི་དགོས་པ། ཨོ་དེ་དྲི་བ་ཡིན་ན་ལབ་ཤོག་ལབ་ཡིན་དུས་རོ། ཁོ་གིས་ག་རེ་དྲིས་ཟེར་ན་རོ། སྡོམ་རྒྱབ་བྱས་ཁྱེད་རང་དོན་ནི་སུ་ནོར་འཁྲུལ་རེད་ད། ང་ལ་བཤད་ད་ཟེར། ངས་ག་རེ་ལབ་ཟེར་ན་རོ། འདི་ངས་སྟོན་ཡ་ལས་འགན་རེད་ཟེར་རོ། ཐག་གཅོད་བྱེད་ཡ་གི་ལས་འགན་ངའི་མ་རེད། ངས་འདི་བོད་མི་ཚོགས་པ་གི་རྙོག་དྲ་རེད། ཁྱོད་ལ་སྡོམ་བརྒྱབ་ནས་སེ་ཀན་གཅིག་ནང་ལ་ང་ག་འདྲ་བཤད་དགོས་རེད། འདི་ང་དེ་སྡོམ་བརྒྱབ་ནས་རེད་བ། འདི་ནོར་འཁྲུལ་རེད་ལབ་ཡ་ཅིག་རེད་བ། ང་དེ་འདི་ག་བཤད་ཡ་གི་དབང་ཆ་ཁོ་རང་ཡོད་མ་རེད། འདི་བཤད་ཡ་དེ་མི་མང་ཚོ་ལ་སྟོན་དགོས་ཡ་དེ་ང་མི་གཅིག་གིས་བཤད་ནས་ཧང་སང་ཡ་ག་གི་ཡོད་མ་རེད། དེ་ཡིན་དུས་ཕ་གི་རྙོག་དྲ་ཡོད་རྒྱུ་དེ་ངས་མི་མང་གི་ལ་སྟོན་གི་རེད། མི་མང་གིས་ཐག་གཅོད་བྱེད་ཀྱི་རེད་ལབ་པ་ད། ད་དངོས་གནས་བྱས་ན་སྐད་ཆ་འདི་ལ་གང་འདི་དྲང་པོ་འདུག་ད། ངེད་ཀྱིས་ཐག་གཅོད་བྱས་ནས་ག་རེ་ཧང་སང་ཡ་རེད། ཁོ་གིས་ང་ལ་ངེད་ཀྱིས་ཐག་གཅོད་བྱས་ཤོག་ཟེར་ལབ་དགོས་རེད་ད་ཁོ། ཁྱོད་ཀྱིས་ག་རེ་མཐོང་གི་འདུག་ཟེར་ལབ་དུས། ངེད་ཀྱིས་ཐག་གཅོད་བྱེད་ཐུབ་མ་རེད། ང་ལ་འདི། ངེད་ཀྱི་ལས་འགན་འདི་མི་མང་ཚོ་ལ་ད་རྙོག་དྲ་ག་རེ་མེད་དེ་མི་མང་ཚོ་ལ་སྟོན་ཡ་རེད། མི་མང་ཚོ་གིས་ཨ་ནི་ཐག་གཅོད་བྱེད་ཀྱི་རེད། སྐད་ཆ་འདི་སྟོན་ཡིན་འདུག་ར། ཨ་ནི་ཁོ་གིས་ཨ་ནི་ང་ལ་ད་ཨ་ནི་དཔེ་ད་མཛུབ་གུ་བཙུགས་བྱས་ད་ང་ལ་སྡུག་རུས་ཉེས་ཚད་ལབ་ད་ཁོ་གིས། འདི་ནས་འགོ་ཚུགས་རེད་ད་ཁོ། ད་ཁོ་གིས་འགོ་ཚུགས་ཡོང་དུས་གཉིས་པ་དེ་ལ་ག་རེ་བྱས་ཟེར་ན་རུ་བ། ཁོ་གིས་བུད་མེད་ཚོགས་པ་དང་འདི་ག་ས་འདི་རྙོག་དྲ་རེད་མི་འདུག་ཁོ་བི་ཌིའོ་ཁོ་རང་ཡོད་རེད། གཉིས་པ་དེ་ལ་ཁོ་རང་སྐད་ཆ་རྙོག་དྲ་ཞེ་པོ་ཅིག་བཟོས་ཡོད་རེད་ད། ཁོ་གིས་བུད་མེད་ཚོགས་པ་གི་རྙོག་དྲ་རེད་མི་འདུག་ཟེར་དེ་དབུས་གཙང་དང་ཁམས་པ་གི་རྙོག་དྲ་རེད་ཤག་ཟེར་ལབ་དེ་ཁོ་གིས་སྐད་ཆ་དེ་བཏོན་ཡོད་རེད་ད། I was shocked. འདི་ངས་ག་དུས་ནས་བུད་མེད་ཚོགས་པ་གི་རྙོག་དྲ་རེད་བསམ་གྱི་ཡོད་རེད་ད། ཁོ་གིས་ག་རེ་ཟེར་ན་རུང་བ། འདི་དབུས་གཙང་དང་ཁམས་པ་གི་རྙོག་དྲ་རེད་ཤག་ཟེར་ལབ་དུས་ཁོ་གིས་ཅིག་བཀྲམ་བཞག་ཡོང་དུས་རུང་བ། ད་དེ་དུས་ཁོ་ལ་ལྟ་མཁན་ཞེ་དྲག་ཡོད་མ་རེད། ལྟ་མཁན་ཞེ་དྲག་ཡོད་མ་རེད་བ། ཨ་ནི་དེ་དུས་སྐབས་ལ་ཡང་བློ་བཟང་སེང་གེ་ལགས་དང་དེ་ག་ཚོད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རྙོག་དྲ་འགྲོ་དང་འགྲོ་བཞིན་པ་རེད་བ། རྙོག་དྲ་འགྲོ་དང་འགྲོ་བཞིན་པ་ཡོད་དུས་རེད་བ། དེ་དུས་སྐབས་ལ་ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རྒྱལ་ཁ་ཐོབ་རེད་བ། ཐོབ་ཡོང་དུས་ཨ་ནི་དེའི་རྗེས་ལ་ད་ཨ་རོགས་མང་པོ་ཅིག་རེད་བ། ད་ཁོང་ཚོ་ལ་ད་ཁོ་གི་དེ་ག་ས་གཏོར་མ་ཡེ་ཤེས་དེ་སོ་ཤལ་མི་ཌི་ཡ་ལ་ཐོན་བསྡད་ཀྱི་ཡོད་རེད་བ། ད་ཨ་རོགས་དེ་ཚོ་ལ་ཡ་གཅིག་ག་ས་ང་ཚོ་ལ་ཁ་གཏད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་གཏད་བཅག་མཁན། བུད་མེད་ཚོགས་པ་ལ་ཁ་གཏད་བཅག་མཁན། འདི་ག་ས་དགོས་རེད་བ། དགོས་ཡོང་དུས་ཨ་ནི་ཁོང་ཚོ་ཚང་མ་ཁོ་ལ་རྒྱབ་སྐྱོར་བྱས་བཞག་རྒྱུ་རེད། ཁོ་ལ་རྒྱབ་སྐྱོར་བྱས་བཞག་ཡོད། ག་ཅི་ནི་ཁོང་ཚོ་ལ་ཤེས་མཁན་ཅིག་དགོས་རེད་བ། དེ་ཡིན་དུས་ཁོ་ལ་བེད་སྤྱོད་བཏང་དགོས་རེད་བ། ཁོ་སྐད་ཆ་བྱབ་བྱབ་ཁྱོན་ནས་ཡོད་མ་རེད། ཡིན་ནའི་ཁོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཏེ་ཁོ་ལ་ངོ་ཚ་ཡ་ཁྱོན་ནས་མི་འདུག་ཁོ་དོན་ལ་དོལ་བྱས་ཞེ་པོ་ཅིག་བཤད་ཀྱི་འདུག་བ། དེ་ཡིན་དུས། དེ་འདྲའི་བྱས་ནས་ཁོ་ད་ལྟ་བར་དུ་ཁོ་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གཙོ་བོ་དེ་རེད་ད། ཁོ་ལ་སེམས་པ་གཏིང་ནས་རྒྱབ་སྐྱོར་བྱེད་དགོས་པ་མ་རེད་ད། ཁོ་དེ་མ་བིན་བྱས་ཀྱི་ཨ་ནི་ཁོ་པར་སྐད་ལངས་བྱས། ཨོ་ང་ལ་ད་རྒྱབ་སྐྱོར་ཞེ་པོ་ཅིག་བྱེད་མཁན་འདུག་བསམ་བྱས་རེད་བ། ཁོ་པ་རའིམ་ཊའིམ་ཡིན་མདོག་མདོག་བྱས་བྱས་ད་ཁོ་ད་ཧ་ལམ་མ་སོང་ན། ཁོ་གཅིག་གི་སེ་ལི་བྷི་རེ་ཊི་ཡིན་མདོག་མདོག་བྱས་བྱས་བ། ཨ་ནི་ཁོ་གིས་ག་རེ་བཤད་རེད་ཟེར་ན་རེད་བ། སྤེན་པ་ཚེ་རིང་ལགས་ལས་རེད་བ། སྤེན་པ་ཚེ་རིང་ལས་ང་ལ་མང་ངེས་འདུག་ང་ལ་མང་ང་བཏང་ངེས་འདུག་ལབ་བྱས་རེད་བ། དེ་མི་མགོ་ཆེན་པོ་ཅིག་ཁོ་མཉམ་དུ་མགོ་ཆེན་པོ་ཅིག་འདུག་བ། འོ་དེ་གས་ད་ག་རང་ལབ་དགོས་རེད་ད། སྤེན་པ་ཚེ་རིང་ལྟ་ད་ཟེར་ད་ཁོ། ཁོ་ལ་བཏང་ངེས་མི་འདུག་ཁོ་ལ་ད་ང་ལ་མང་ང་བཏང་ངེས་འདུག་ལབ་བྱས། ཁོ་ཚོ་དེ་འདྲས་འགྲོ་བསྡད་དགོས་རེད་ད། ད་ང་ཧང་སང་དགོས་རེད་ད། ཅིག་བསམ་བློ་བཏང་སྟངས་ཅིག་ཡོད་རོ། ཀླད་པ་ཆུང་ཆུང་། ཨ་ནི་དེ་ང་རིན་པོ་ཆེ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་སྲིད་སྐྱོང་ལ་ཁ་གཏད་འདྲ་འདྲ་ལྟ་ཅིག་གི་འདྲ་འདྲ་ཅིག་ཡོད་རོ། ཁུངས་ལུང་ཡོད་མ་རེད། ད་ཁོང་ཚོ་ཟུར་ལ་སླེབས་ཀྱི་ཡོད་མ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ཚོ་ཟུར་ལ་སླེབས་ཀྱི་ཡོད་མ་རེད། དེ་ཡིན་ནའི་མིན་ཏེ་ཁོང་ཚོས་ཀྱི་ཨི་གོ་ཨིས་ཊིག་མའིན་ཌི་ཅིག་ཡོད་རོ། ཨ་ནི་མི་གི་པར་སྐད་བླངས་བྱས། འདི་བར་ལ་རྙོག་དྲ་འགྲོ་བའི་སྐབས་ལ་རོ། ཁོ་གི་སྐད་ཆ་ག་རེ་ལབ་ཟེར་ན་རོ། འདི་ག་ས་རང་བཙན་མི་ལ་བྱས། ག་ས་ཐོགས་མེད་བྱས། ང་ཨ་ནི་ལྷག་བསམ་གྱིས་ཕོན་བཏང་རེད། ཊེག་སི་ཌ་རའི་ཝར། ཊེག་སི་ཌ་རའི་ཝར་གྱིས་ང་ལ་པུ་རུབ་ཁོ་རང་ཡོད། ང་ལ་བི་ཌི་ཡོ་ཁོ་རང་སྤྲད་སོང་། ལྷག་བསམ་གྱིས་རང་བཙན་མི་ལ་ཕོན་བཏང་རེད། ཐོགས་མེད་ལ་ཕོན་བཏང་རེད། ད་ང་ཚོ་སྤྱི་ཚོགས་དཀྲུག་དགོས། ད་ཨ་རོགས་ཚོ་ཏག་ཏག་བཟོ་དགོས། ཁོ་གིས་ལབ་རེད་ཟེར། འདི་ཁོ་བི་ཌི་ཡོ་ཁོ་རང་འདུག་བ། བི་ཌི་ཡོ་ཁོ་རང་འདུག་བ། ད་མ་རེད། ངས་ཁྱེད་རང་ཚོ་ལ་ག་རེ་ལབ་དགོས་ཟེར་ན་རོ་བ། མི་མང་གི་རོ་བ། པོ་ལི་ཊི་ཀལ་ཅིག་ག་ས་རྙོག་དྲ་ཡོད་པའི་སྐབས་ལ་རོ་བ། མི་མང་གཟབ་གཟབ་མ་བྱས་པ་རེད་ན་རོ་བ། མི་དེ་གི་དེ་འདྲ་དཀྲུག་དགོས་རེད་ད། ད་ཁོ་སོ་ཤལ་མི་ཌི་ཡ་ནང་ལ་ཧམ་པ་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རོ་བ། ང་ཚོ་ལ་ཁ་གཏད་བཅག་མཁན་ཅིག་གི་མེད་པ་དེ་ལ་རེས་ལབ་མཁན་དེ་ཚོ་ཡོད་རོ། ཁོ་ཚོ་ཁོ་ལ་རྒྱབ་སྐྱོར་བྱས་བྱས་རོ། ཁོ་གི་ག་རེ་ཟེར་ན། ཨ་རོགས་ལ་ཁོ་ཚོ་འདི་ག་ས་ཐོགས་མེད་འདི་ལྷག་བསམ་གྱིས་ཕོན་བཏང་བྱས། ཐོགས་མེད་དང་རང་བཙན་མི་ལ་ཕོན་བཏང་བྱས། ཨ་རོགས་འདི་ཚོ་ཏག་ཏག་བཟོ་དགོས་རེད་ཟེར་ལབ་ནས་ཁོ་གིས་ལབ་སོང་། འདི་དུས་ཊེག་སི་ཌ་རའི་ཝར་ཅིག་འདུག་ཟེར་བ། ཊེག་སི་ཌ་རའི་ཝར་གྱིས་ང་ལ་རི་ཀོར་ཌིང་བྱས་བྱས་སྤྲད་སོང་། ང་ལ་ཡོད་ད། པུ་རུབ་ཡོད་ད་ཟེར་ལབ་ནས་ཁོ་བི་ཌི་ཡོ་ཁོ་ར་ཡོད་རེད་ད། ཁྱེད་རང་ཚོ་ལ་བི་ཌི་ཡོ་སྟོན་སོང་ངས། ངས་འདི་འདྲས་ཧ་གོ་གི་ཡོད་མ་རེད། ད་ཁོ་འདི་འདྲས་ཤེས་ཀྱི་ཡོད་པ་དེ་ག་ཅི་ཟེར་ན་ང་ཁོ་ལྟ་གི་ཁོ་ར་མ་རེད་བ། མི་ཐེབས་ཆག་ཞེ་པོ་ཅིག་ལྟ་གི་ཡོད་མ་རེད་བ། ད་མི་མང་ལ་འཁྲུག་ཐེབས་རེད་བ། ད་ཨ་རོགས་མང་པོ་ཅིག་གིས་ང་ལ་མ་དགའ་ཡའི་རྒྱུ་མཚན་དེ་ཅིག་ག་རེ་ཟེར་ན་ཁོ་གིས་བཟོས་རེད་ད། ག་ཅི་ནི་ཁོ་གིས་བཟོ་དགོས་ཡ་ཆགས་ཀྱི་ཡོད་རེད་ད་ཁོ་གིས། ཁོ་གིས་ག་ཅི་ནི་བཟོ་དགོས་རེད་ཟེར་ན་རེད་བ། ག་ཅི་ནི་སྤྱི་ཚོགས་དེ་འདི་ག་ས་ཌི་བི་ཇན་བཟོ་དགོས་རེད་བ། རྙོག་དྲ་བཟོ་དགོས་རེད་བ། རྙོག་དྲ་བཟོས་ཡོད་དུས་ཁོ་གི་སྐད་ཆ་དེ་རེད་བ། འདི་སྔོན་ལ་བོད་མི་ཚོགས་པ་དང་བོད་མི་ཚོགས་པ་རྙོག་དྲ་རེད་མི་འདུག་དབུས་གཙང་དང་ཁམས་པ་གི་རེད་ཤག་ཟེར་ལབ་དུས་ཁོ་གཅིག་རྙོག་དྲ་གཅིག་བཟོས་ཡོད་རེད་དང་པོ། གཉིས་པ་འདི་ལ་ཨ་ནི་འདི་ག་ས་ལྷག་བསམ་དང་རང་བཙན་མི་ལ་དང་ཐོགས་མེད་ཀྱི་སྐད་ཆ་བཤད་བྱས་ཨ་རོགས་འདི་ཚོ་ཏག་ཏག་བཟོ་ཡ་རེད་ཤག་ཁོ་གིས་སྐད་ཆ་དེ་བཏོན་རེད། བཏོན་དུས་ཨ་རོགས་མང་པོ་ཅིག་ཡོད་རོ། ཨ་རོགས་མང་པོ་ཅིག་ག་རེ་ཟ་ཀླད་པ་གྱོང་པོ་དེ་ཚོ་ཡོད་རོ། དེ་གྲྭ་ལོག་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་ཚོ་ཁོང་ཚོ་ང་རེད་ད། ཏག་ཏག་ས་དཀོན་མཆོག་གསུམ་དཀྲུག་མཁན་རེད་ཟེར། ལྷག་བསམ་དཀྲུག་མཁན་རེད་ཟེར་ཡ་ཟེར་རེད་མེད་དེ་ཞེ་པོ་ཅིག་ལབ། ངའི་སེམས་པ་ལ་ང་རང་སེམས་པ་ལ་ག་རེ་མཐོང་གི་ཡོད་ཟེར་ན་རོ། ཁྱེད་ཚ་ངས་ནི་དཀོན་མཆོག་གསུམ་ཁམས་པ་འདི་ཚོ་མཉམ་དུ་འཆམ་ཐག་ཆོད་ཡོད། ཁྱེད་ཚ་ང་ལ་དེ་འདྲའི་སྡུག་ཅག་བྱེད་དགོས་ཡ་དེ་འདྲའི་ག་ས་འདྲ་མ་འདྲ་ལབ་དགོས་ཡ་ག་རེ་ཡིན་ན་ལབ་དེ་ང་བསམ་བློ་འཁོར་དགོས་རེད་ད། ངས་དེ་ཧ་གོ་གི་ཡོད་མ་རེད་ད། ང་ལ་དེ་འདྲའི་ག་ཅི་ནས་ང་ལ་ངས་སྐད་ཆ་དྲང་པོ་ག་ཚོད་བཤད་སོང་ནས་ང་ལ་མ་དགའ་བའི་རྣམ་འགྱུར་ག་ཅི་ནས་བསྟན་དགོས་ཡོད་ན་ལབ་ཅིག་ངས་ཧ་གོ་གི་ཡོད་མ་རེད་ད། ཡིན་ནའི་ཁོ་གི་བི་ཌི་ཡོ་ནང་ལ་དེ་འདྲ་ཅིག་ལབ་འདུག་བ། དེ་འདྲ་ལབ་དུས་གཞི་ནས་ང་དེ་ག་ས་དེ་དུས་སྐབས་ལ་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དེ་བློ་བཟང་སེང་གེ་གིས་དེ་ག་ས་མ་རེད། དེ་ག་ས་འདི་བྱེད་པའི་སྐབས་ལ་རེད། ག་ས་སྲིད་སྐྱོང་གི་འོས་འདེམས་སྐབས་ལ་རེད། དེ་དུས་ངས་ཁོ་ལ་ལག་པ་ཁོ་ར་འཆང་མེད། ཁོ་སྐྱག་པའི་བུ་རེད་བ། ལག་པ་ཁོ་ར་ངས་རྗེས་རྗེས་ལ་ཧ་གོ་སོང་། དེ་དུས་སྐབས་ལ་ལག་པ་ཁོ་ར་འཆང་མེད། དེ་དུས་སྐབས་ལ་ཨི་ལེག་ཤན་ཁོ་ར་གལ་ཆེན་པོ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ང་རང་ཚོ་དཀོན་མཆོག་ཀེམ་པེན་བྱས་ནས་མི་མང་ལ་གོ་རྟོགས་སྤེལ་ཡ་བྱེད་དུས། ངེད་ཀྱི་དཀོན་མཆོག་ག་ས་དོ་སྣང་འདི་མ་ཤེས་རེད་བ། ཁོ་གཏོར་མ་ཡེ་ཤེས་རེད་བ། ད་ལག་པ་ཁོ་ར་འཆང་མེད། ཁོ་ལ་ཁོ་ཌི་སི་ཊེག་ཤན་ལབ་ཡ་དེ་འདི་རེད་བ། པོ་ལི་ཊིག་སི་ནང་ལ་ཌི་སི་ཊེག་ཤན་ལབ་ཡ་ཅིག་ཡང་མགོ་བཏུ་ཡོད་ཡ་ཅིག་ཡོད་རེད་ད། ལམ་ཁ་གཅིག་ལ་འགྲོ་བའི་སྐབས་ལ་རེད་བ། མི་མང་ཚང་མ་དོ་སྣང་སླེབས་པའི་སྐབས་ལ་རེད་བ། ཨ་ནི་སོ་ཤལ་མི་ཌི་ཡ་དང་མི་ཌི་ཡ་དེ་ཚོ་གི་མགོ་བཏུ་ཡོད་ཅིག་རེད་བ། ཀླད་པ་རེད་བ། འཐོར་བཅུག་གི་རེད། ཀླད་པ་འཐོར་བཅུག་གི་རེད། ད་ཁོ་གི་ལས་ཀ་ད་ག་རང་བྱེད་དགོས་རེད། ཡིན་ནའི་ངས་ཀྱི་ཁོ་ལ་ལག་པ་ཁྱོན་ནས་འཆང་མེད། ངས་ཀྱི་100%་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གལ་ཆེན་པོ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་གལ་ཆེན་པོ་རེད་ད། ཁོང་གིས་འདི་གསུང་གི་འདུག་ངས་ཕོ་ཀ་སི་འདི་ཁོ་རང་སྤྲད་ད། རྗེས་ལ་ང་ཚོ་ཐོབ་ཚར་རོ། ཐོབ་ཚར་ནས་ཨ་ནི་ད་ང་ལ་དུས་ཚོད་ཡོད་རོ། ད་ཡིན་དུས་ཁོ་གིས་འདི་འདྲས་མགོ་བཏུ་ཡོད་འདུག་བ། འདི་འདྲས་ལབ་འདུག་བ། ཨ་རོགས་འདི་ཚོ་ཏག་ཏག་བཟོས། ད་འདི་ཀུན་ད་བགྲོ་གླེང་འགྲོ་བའི་སྐབས་ལ་རོ། བགྲོ་གླེང་འགྲོ་བའི་སྐབས་ལ་ཁོ་གིས་འདི་འདྲས་བཤད་ཡོང་དུས་ཨ་རོགས་མང་པོ་ཅིག་ཁོང་ཁྲོ་ཟ་གི་རོ། མང་པོ་ཅིག་ཁོང་ཁྲོ་ཟ་གི་རོ། རོ། དེ་ཡིན་དུས་རྗེས་ལ་ཨ་ནི་ངས་ཁོ་ལ་ལབ་སོང་། ཁྱོད་ཀྱིས་བི་ཌི་ཡོ་འདི་པུ་རུབ་སྟོན་པར་བྱས་ན་ད་དེ་དུས་སྲིད་སྐྱོང་ཐོབ་ཚར་རོ། རྗེས་ལ་ད་ང་ལ་དུས་ཚོད་རག་ཡོང་དུས་སྲིད་སྐྱོང་ཁྱེད་རང་གིས་ངེད་ཀྱི་འདི་འདྲའི་ཨ་རོགས་འདི་ཚོ་ལ་འདི་འདྲ་ཅིག་བྱས་ཡ་ཡིན་ན་ཁྱེད་རང་གིས་པུ་རུབ་ཡོད་ལབ་སོང་། ད་པུ་རུབ་སྟོན་ཤོག་ཌོ་ལར་100000་སྤྲད་དགོས་ལབ་སོང་། ཌོ་ལར་100000་སྤྲད་དགོས་ལབ་སོང་། ཌོ་ལར་100000་སྤྲད་དགོས་ལབ་དུས་ཁོ་བྱབ་ཆུ་མི་འདུག་ཨ། ཁོ་བྱབ་ཏུ་ཅིག་མི་འདུག་ཨ། ད་མི་ལ་དེ་འདྲས་ཅིག་མ་བིན་བཤད་ཡོང་དུས་ཁོ་གིས་ང་ལ་པུ་རུབ་ཡོད་ད་ལབ་ཡོང་དུས་པུ་རུབ་སྟོན་ཡ་དགོས་རེད་བ་ད། པུ་རུབ་སྟོན་དགོས་རེད་བ། ཌོ་ལར་100000་སྤྲད་དགོས་ཟེར་ལབ། པུ་རུབ་སྟོན་ཡ་མི་འདུག་ཨ། པུ་རུབ་སྟོན་ཡ་མི་འདུག་ད་ལྟའི་ཁོང་ཚོ་ཁོ་ལ་རྒྱབ་སྐྱོར་ག་ཅི་ནས་བྱེད་དགོས་པ་རེད་ཟེར་ལབ་དེ་དྲི་བ་དེ་ཡོད་ད། ད་ངས་ཨེགས་པོ་བྱས་རེད། ཁོ་སྐུ་ཅོ་དམར་རང་སང་སང་སྟོན་རེད། ཁོ་གཏོར་མ་ཡེ་ཤེས་དམར་རང་སང་སང་སྟོན་ཡོད་དེ་མི་འདི། ད་ལྟའི་པུ་རུབ་སྟོན་ཤོག་ཌོ་ལར་100000་སྤྲད་དགོས་ལབ་ཡིན་དུས་རོ། པུ་རུབ་སྟོན་ཡ་མི་འདུག་ཨ། པུ་རུབ་སྟོན་ཡ་མེད་ན་རོ་ཨ། ཨ་རོགས་མང་པོ་ཅིག་གིས་ཨོ་ཁོ་གིས་ང་ཚོ་ལ་རྫུན་མ་བཤད་འདུག་ཨ། ཁྱོད་ག་ཅིག་རྫུན་མ་བཤད། དངོས་གནས་བྱས་ན་ལབ་དགོས་ཡ་བྱེད་དགོས་རོ་ཨ། ང་ཚོས་ཁྱེད་རང་ལ་དེ་ག་ཚོད་ཡིད་ཆེས་བྱས་བྱས་ཁྱེད་རང་རྒྱབ་སྐྱོར་བྱས་ཡིན། ཡིན་ནའི་ཁྱེད་རང་གིས་དུས་སྐབས་ལ་མ་བིན་བཤད་འདུག་ཨ། ལྷག་བསམ་གྱིས་འདི་ལབ་སོང་། ཁྱེད་རང་གི་བི་ཌི་ཡོ་ཁོ་རང་ང་ཚོ་ལྟ་ཡིན་ཟེར་གོ། ཨ་རོགས་དེ་ཚོ་ཏག་ཏག་བཟོས་དགོས་ལབ་སོང་། ཡིན་ནའི་ད་ལྟ་ལྷག་བསམ་གྱིས་བི་ཌི་ཡོ་དེ་སྟོན་དང་། ཌོ་ལར་100000་སྤྲད་ཀྱི་ལབ་ཀྱི་འདུག་ད་ཁྱེད་རང་སྟོན་ཞིག་དང་། དངོས་གནས་བྱས་ན་ཨ་རོགས་དེ་ཚོ་རུ་བ་ཤ་ཚ་གཏིང་ནས་བོད་མི་རིགས་ལ་བརྩེ་བ་ཡོད་མཁན་ཅིག་ཡིན་ན། བོད་མི་རིགས་ལ་བརྩེ་བ་ཡོད་མཁན་ཅིག་ཡིན་ན། ཁྱོད་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱས་ནས་བསྡད་ཡིན། ཁྱོད་རང་གིས་ག་རེ་ལབ་རྒྱུ་དེ་ང་ཚོས་ཡིད་ཆེས་བྱས་ཡིན། ད་ལྷག་བསམ་གྱིས་ཌོ་ལར་100000་སྤྲད་ཀྱི་ལབ་འདུག་ཁྱེད་རང་གིས་སྔོན་མ་བི་ཌི་ཡོ་སྟོན་གྱི་པུ་རུབ་ཡོད་ལབ་ཡིན་པ། ད་སྟོན་དང་། ཌོ་ལར་100000་སྤྲད་ཀྱི་ལབ་འདུག་ཁོ་ཆེ་ལེན་ཇི་བྱེད་ཀྱི་འདུག་ད་སྟོན་དང་། དངོས་གནས་བྱས་ན་ཨ་རོགས་དེ་ཚོ་གིས་འདི་ལབ་དགོས་ཡ་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན། སྟོན་ཡ་ཡོད་མ་རེད། ད་ལྟའི་ཁོ་ལ་རྒྱབ་སྐྱོར་ག་ཅི་ནས་བྱེད་དགོས་རེད་ཟེར་ལབ་དེ་ཀོ་ཤིན་འདི་རེད་ད། Even he made lot of mistake, even he keep lying to our entire Tibetan people, still why some stupid, some བོང་གུ, some སྐྱག་པའི་འབུ are still supporting him? Why? ཀོ་ཤིན་འདི་ལས་གོ་ད། མ་བིན་བྱས་ཁྲམ་པ་བཤད་པ་ད། མི་ཚེ་དགུ་ཚེ་ཚང་མ་བྱས་ནས་རོ། མི་མང་གི་དམར་རང་ས་ལྷག་བསམ་གྱི་དམར་རང་སང་ས་བཏོན་ནས་རོ། ད་ལྟའི་ཁོ་ལ་རྒྱབ་སྐྱོར་ག་ཅི་ནས་བྱེད་དགོས་པ་རེད་ལབ་དེ་ཀོ་ཤིན་འདི་རེད་ད། It's not only about གཏོར་མ་ཡེ་ཤེས། It's about behind གཏོར་མ་ཡེ་ཤེས་ལབ་ཀྱི་རོ། ག་ཅི་ནས་རྒྱབ་སྐྱོར་བྱེད་དགོས་པ་རེད་ལབ་ཀྱི་རོ། ད་འདི་ནང་ལ་རྒྱ་མིའི་སོ་པ་ཡོད་རེད། གཞུང་བསྟེན་འདི་རིགས་གཅིག་ཡོད་རེད། རོ། གཅིག་ག་ས་རིགས་གཅིག་འདི་ག་ས་ཁམས་པའི་ཞེན་ཁོག་བྱེད་མཁན་གཅིག་ཡོད་རེད། དེ་ཚོ་ཚང་མ་དེ་རྙང་མ་སྤྲད་པ་ནང་བཞིན་རོ། བོད་པའི་སྤྱི་ཚོགས་དེ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད་ད། སྐྱག་པའི་འབུ་ཡོད་རེད། རྙང་མ་འབུ་ཡོད་རེད། བོང་ལེབ་ཡོད་རེད། ཨ་ནི་དེ་ག་ས་བྱོལ་སོང་ནང་བཞིན་ཡོད་རེད། བསམ་བློ་ཁྱོན་ནས་བཏང་མ་ཤེས་མཁན། ཨ་ནི་ཁམས་པའི་ཞེན་ཁོག་བྱེད་མཁན་ཅིག་ཡོད་རེད་བ། སློབ་གསར་སངས་རྒྱས་མ་གཞི་མེད་ལབ་ཀྱི་ཡོད་རེད། ང་ཚོ་ཁམས་པ་མ་གཞི་གཞན་པ་ཚང་མ་དེ་ག་ས་མི་མ་རེད་ལབ་མཁན་རིགས་ཅིག་ཡོད་རེད་བ། དེ་ཚོ་ཁོ་ལ་རྒྱབ་སྐྱོར་ད་ལྟ་བྱེད་དགོས་རེད་ད། ད་ལྟ་རྒྱབ་སྐྱོར་བྱེད་དགོས་རེད་ད། ད་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་རོ། རྒྱལ་བ་རིན་པོ་ཆེ་ཁོང་གི་ལེ་གེ་སི་ཅིག་ཡོད་རོ། ཁོང་གིས་ད་ལྟ་བར་དུ་ལམ་སྟོན་གནང་བཞག་རྒྱུ་སྤྱི་ཚོགས་ཅིག་ཡོད་རོ། ད་ལྟ་བར་དུ་ཁྲ་རི་རི་ཚ་རུ་རུ་འཛམ་བུ་གླིང་ནང་ཁོང་ནས་ཁོ་ན་བོད་མི་རིགས་ལ་དུས་ལ་ལམ་སང་དཀོན་མཆོག་གསུམ་ཊི་བེ་ཊན་ལབ་པ་དང་ལམ་སང་འདི་འདྲའི་བྱེད་མཁན་ཅིག་འདུག་ཨ། You are Dalai Lama people ལབ་འདུག་དེ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད། དེ་ཡ་འགོ་ཚུགས་པ་བྱེད་ཡ་ཁྱེད་རང་ཚོ་གི་ཁྱེད་རང་ཚོ་ལ་ངས་རྒྱ་ཆེན་པོ་ཐོག་ནས་ཅིག་བཤད་ཀྱི་ཡོད། ད་བོད་ཆོས་དེ་ཁོ་འདྲ་པོ་དེ་བཏང་བྱས། ད་ཁོ་ལ་ཕེབས་བསུ་འདྲ་པོ་ཞུ་བྱས་ཁོ་ལ་ཞུ་བྱས་བྱེད་དགོས། Why he's nothing. ང་རང་ཐོག་ནས་ད་ཁྱེད་རང་ཚོ་ཡིན་ནའི་ཧ་གོ་རོགས་ད། ཁྱེད་རང་ཚོ་ཡིན་ནའི་ཨ་ནི་དེ་ཨུ་རྒྱན་སྟོབས་རྒྱལ་ལ་ཡི་དེ་ཁོ་རྒྱབ་ཀྱི་རེད་དོ། ཁོ་སྤུན་ཀྱག་རེད་དོ། ད་འདི་ཚོ་གྲངས་ཀྱི་བེག་གྲའུན་ཌི་ད་ཁོང་ཚོ་གི་རྙོག་དྲ་ག་ཚོད་བཟོས་དོ། ཁོང་ཚོ་གི་རྙོག་དྲ་ག་ཚོད་བཟོས་དོ། སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་ག་རེ་བཟོས་དོ། འདི་ཚོ་ཚང་མ་ང་ཚོ་ཧ་གོ་དགོས་རོ། ད་འདི་ག་ས་བྱབ་ཆུང་ཁྱོན་ནས་མགོ་མ་ཚོས་མཁན་འདི་ཚོ་རོ། ཁོ་ལ་རྒྱབ་སྐྱོར་བྱས་དེ་གོ་རེད། ཁོ་ཚོ་དྲང་པོ་མེད་པ་དེ་གསལ་པོ་ཞེ་པོ་ཅིག་སྟོན་གི་འདུག Behind the scene ལ་རོ། འདི་ཚོ་གི་རོ་བོད་པའི་སྤྱི་ཚོགས་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད་ད། ཁོ་རང་ཚོའི་མི་མ་སླེབས་པར་ཞིག་ན། ཁོ་རང་ཚོ་གི་མི་མ་སླེབས་པར་ཞིག་ན་རོ། གཞན་པ་ཚང་མ་གར་བེཇ་རེད། ཚང་མ་གཏོར་བཤིག་བཏང་དགོས་རེད་ལབ་ཅིག་འཆར་གཞི་དེ་བཏིང་དགོས་རེད་ད། འཆར་གཞི་དེ་བཏིང་དགོས་རེད་ད། གསལ་པོ་ཞེ་པོ་ཅིག་རེད། དེ་དངོས་ཡོད་གནས་ཚུལ་ད་དེ། བློ་བཟང་སེང་གེ་ལ་མི་མང་གིས་དགའ་གི་ཡོད་མ་རེད་ཟེར་ན། དགའ་ནས་ད་སྲིད་སྐྱོང་བཀའ་བློན་ཁྲི་པ་བཟོས་རོགས། ཁོང་ཚོ་བྱེད་སྟངས་ད། བློ་བཟང་སེང་གེ་ལ་དགྲ་མཐོང་མཐོང་བྱེད་ཀྱི་འདུག་ལབ་འདུག་ཁོང་ཚོ་གིས། ཁོ་ཚོ་མ་བི་མ་རྐྱང་རེད། དགྲ་མཐོང་མཐོང་བྱེད་པར་ཞིག་ན། བཙན་བྱོལ་ནང་ལ་དབུས་གཙང་མང་ཤོས་རེད། ཁོ་ལ་ཨ་ནི་ཁོ་རང་ལ་བཀའ་བློན་ཁྲི་པ་ག་དུས་བསྐོས་རེད་ནི། ད་ལྟའི་བཀའ་བློན་ཁྲི་པ་བཅས་ལ་ཡང་སྲིད་སྐྱོང་ག་འདྲས་བསྐོས་རེད། ཁམས་པ་གཅིག་པོ་གིས་བསྐོས་བཞག་ཡོད་རེད། མ་རེད་བ་དེ། ཁམས་པ་གཅིག་པོ་གིས་བསྐོས་བཞག་ཡོད་མ་རེད་བ། འོས་བླུགས་པར་བྱས་ན་ཁམས་པ་གཅིག་པོ་གིས་འོས་བླུགས་ནས་ཐོབ་ཀྱི་རེད། ཐོབ་ཀྱི་མ་རེད་བ། དབུས་གཙང་གིས་བླུགས་ཡོད་རེད་བ། མདོ་སྨད་ཀྱི་གླུ་ཡོད་རེད་བ། ང་ཚོ་དེ་བློ་བཟང་སེང་གེ་ལ་དགྲ་གཏོང་གཏོང་བྱེད་པར་བྱས་ན་ཁོ་རང་བཀའ་བློན་ཁྲི་པ་ཆགས་ཡ་ཁོ་རང་ཡོད་མ་རེད། ད་ཁོ་རང་ཚོ་གིས་བློ་བཟང་སེང་གེ་ལ་དགྲ་གཏོང་གཏོང་བྱེད་ཀྱི་འདུག་ལབ་པའི་སྐད་ཆ་དེ་སྟོན་དགོས་རེད་ད། ག་ཅི་ཟེར་ན་ཨ་རོ་ཀླད་པ་ལྗང་ཁུ་དེ་ཚོ་ལ་རེད་བ་ཚ་བ་སྤར་དགོས་རེད་བ། ཁོང་ཚོ་ལ་brainwash བྱེད་དགོས་རེད་བ། བློ་བཟང་སེང་གེ་ང་ཚོ་ལི་ཐང་རེད། བློ་བཟང་སེང་གེ་ང་ཚོ་ཁམས་པ་རེད། ཁོ་རང་ལ་མི་འདས། འདི་ག་ས་དབུས་གཙང་དང་མདོ་སྨད་དེ་ཚོ་གིས་ག་ས་དགྲ་གཏོང་གཏོང་བྱེད་ཀྱི་འདུག་ད་ང་ཚོ་ཁམས་པ་དེ་ཚོ་ལངས་དགོས་རེད་ད། ད་ལངས་ཡག་གི་དུས་ཚོད་རེད་ད་ལབ་དེ་རྙོག་དྲ་དེ་འདྲ་བཟོ་དགོས་རེད་ད། རྙོག་དྲ་དེ་འདྲ་བཟོ་དགོས་རེད་ད། དངོས་གནས་བྱས་ན་བསམ་བློ་རྒྱ་ཆེན་པོ་བཏང་བར་བྱས་ན་རེད་བ། བློ་བཟང་སེང་གེ་ལ་མི་འདས་དགྲ་གཏོང་གཏོང་བྱས་པར་བྱས་ན་བཀའ་བློན་ཁྲི་པ་ག་འདྲ་ཆགས་ཀྱི་རེད། སྲིད་སྐྱོང་ག་འདྲ་ཆགས་ཀྱི་རེད། ཐེངས་མ་གཉིས་ལོ་10བྱས་རེད་བ། ལོ་10། ཨ་ནི་བཙན་བྱོལ་ནང་ལ་majority རེད་བ། དབུས་གཙང་ཡོད་རེད་ད། དབུས་གཙང་ཡོད་རེད་ད་majority། ཁམས་པ་ག་ཚོད་འཕག་འཚག་ལོན་ནས་མ་ལོན་ན་རེད་བ། དབུས་གཙང་ཅིག་རུབ་རུབ་བྱེད་ད། མདོ་སྨད་ཅིག་རུབ་རུབ་བྱེད་ད། ཁམས་པ་མི་ཚེ་ཁོ་རང་ལ་ཐོབ་གི་མ་རེད། ཐོབ་གི་མ་རེད་དེ། དེ་གསལ་པོ་ཞེ་པོ་ཅིག་རེད་བ། ཡིན་ནའི་དབུས་གཙང་མི་དེ་ཚོ་དེ་འདྲ་ཡོད་མ་རེད། དབུས་གཙང་མི་དེ་ཚོ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་ད། དབུས་གཙང་དེ་ཚོ་ད་ལྟ་ག་རེ་ཟ། རང་བཙན་མི་ལགས་ཀྱིས་ལབ་འདུག་བ། ད་ཁོ་རང་གིས་འུ་ཐུག་བྱས་ད་དབུས་གཙང་དེ་ཚོ་ཁོང་ཚོ་རུག་རུག་བཟོ་དགོས་འདུག་ལབ་ཅིག་ཡོད་ར། ཁམས་པ་ནང་བཞིན། དབུས་གཙང་ག་ཅིག་ནི་ང་རང་སེམས་པའི་ནང་ལ་རེད་བ། ག་ཅིག་ནི་ཆགས་དགོས་པ་མ་རེད་ཟེར་ན་རེད་བ། ཏཱ་ལི་བན་ནང་བཞིན་བྱེད་དགོས་པ་མ་རེད། Because དབུས་གཙང་མི་དེ་ཚོ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད། དབུས་གཙང་མི་དེ་ཚོ་རེད་བ། འགྱོད་པ་རྒྱུ་མཚན་བཏགས་བྱས་རེད་བ། ལས་ཀ་བྱེད་ཀྱི་རེད། མདོ་སྨད་དེ་ཚོ་རེད་བ། འགྱོད་པ་རྒྱུ་མཚན་བཏགས་བྱས་རེད་བ། ལག་ལེན་བསྟར་གྱི་རེད། མ་གཞི་ལམ་སང་ཤོག་ལབ་པ་དང་ལམ་སང་ཁྱི་ཧབ་པ་ནང་བཞིན་ཧབ་ཡག་ཅིག་རུག་རུག་ཆགས་ཡག་ཅིག་ཡོད་རེད་བ། འདི་ནམ་ཡང་བྱེད་ཀྱི་མ་རེད། འདི་quality རེད། མདོ་སྨད་ཀྱི་quality རེད། མདོ་སྨད་ཀྱི་རྒྱུ་མཚན་ཤོག་ལབ་པ་དང་ཡོང་གི་མ་རེད། ག་ཅི་ནི་ཤོག་ལབ་དགོས་ཡོད། ཡོང་དགོས་ཡ་རྒྱུ་མཚན་ག་རེ། བརྗོད་གཞི་ག་རེ། སྐད་ཆ་དེ་དྲིས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་དང་བྱེད་དགོས་མི་འདུག་ང་ཀླད་པ་བེད་སྤྱོད་བཏང་གིས། ཁྱེད་རང་སྐད་ཆ་ཡག་པོ་བཤད་ཀྱི་འདུག་བཤད་ཀྱི་མི་འདུག་འདི་ཉན་གིས། མདོ་སྨད་ཀྱིས་འདི་ལབ་ཀྱི་རེད། དབུས་གཙང་གིས་ག་རེ་ལབ་ཀྱི་ཟེར་ན་རེད་བ། ལམ་སང་ཤོག་ལབ་པ་དེ་རྒྱུ་མཚན་ག་རེ། ག་ཅི་ནི་ལབ་དགོས་ཡོད། དང་པོ་ང་ལ་ཀླད་པ་ཡོད། ང་ཀླད་པ་བེད་སྤྱོད་བཏང་གིས། ཁྱེད་རང་ག་རེ་བཤད་ཡིན་པས། དང་པོ་ང་ཉན་གིས། ལམ་སང་ཡོང་དགོས་ཡ་ཆགས་ཀྱི་མི་འདུག་ག་ཅི་ནི་མང་ཆེ་སློབ་སྦྱོང་ཡོང་རྐྱང་རྐྱང་རེད་བ། ད་ཨ་རོ་དེ་ཚོ་ཤོག་ལབ་ཟེར་ན་འོ་རེད། ད་དཀོན་མཆོག་གསུམ་ཡོང་དགོས། ད་མ་ཡོང་ད་རིང་མ་ཡོང་ན་ཆད་པ་ཡིན་ད། ད་རིང་མ་ཡོང་ན་ཆད་པ་ཡིན་ད། ད་རིང་མ་སླེབས་ན་ང་ཚོ་ཁམས་པ་དེ་ཚོ་དཀོན་མཆོག་གསུམ། ཁྱོད་ཁམས་པ་མ་རེད་ད། ཁྱོད་ཁམས་པ་མ་རེད་ད། ད་རིང་མ་སླེབས་ན། ང་ཚོ་ཁམས་པ་དེ་ཚོ་ལ་དཀོན་མཆོག་གསུམ་ལམ་སང་ཡོང་བཞག་དགོས་རེད་ད། ཀླད་པ་ཁྱོན་ནས་བེད་སྤྱོད་བཏང་དགོས་མ་རེད་ད། ཀླད་པ་ཁྱོན་ནས་བེད་སྤྱོད་བཏང་དགོས་མ་རེད་ད། ཀོ་ཤན་དྲི་དགོས་མ་རེད། Why? ག་ཅི་ནས་ཡོང་དགོས་རེད། ང་རྒྱུ་མཚན་ག་ཅི་ནས་ཡོང་དགོས་རེད། ང་ཡོང་གི་མེད། སོ་སོ་རང་དབང་ཡོད་རེད་བ་ཅེས། འོ་དེ་བེད་སྤྱོད་ཁྱོན་བཏང་དགོས་མ་རེད་ད། དེ་དུས་དབུས་གཙང་དང་མདོ་སྨད་ཀྱི་རེད་བ། བློ་བཟང་སེང་གེ་ལ་མ་དགའ་བ་གི་རྣམ་འགྱུར་ཡོད་ན། ཁོ་རང་སྲིད་སྐྱོང་ཆགས་ཡ་ཁོ་རང་ཡོད་མ་རེད། བློ་བཟང་སེང་གེ་གི་ཆབ་ལོག་རེད་ད་ལགས་ལ། ང་ཚོ་གི་རྒྱབ་སྐྱོར་བྱས་བྱས་ཁོ་ཚོ་ལུས་ངག་ཡིད་གསུམ་ཐོག་ནས་རྒྱབ་སྐྱོར་བྱས་བྱས་བྱས་ཁོ་རང་ང་ཚོ་ལ་སྐྱག་པ་སྤྲད་རོགས་ད། ད་ལྟ་སྤྱི་ཚོགས་སྦག་ཤ་བཏང་ཡ་འདི་སུས་བྱས་རེད། བློ་བཟང་སེང་གེ་གི་བརྒྱུད་ནས་ཆགས་ཡོད་རེད་བ་ད། བློ་བཟང་སེང་གེ་དང་མཉམ་དུ་ལ་བཀའ་ཤག་གི། ཁོ་རང་ཚོ་རྒན་གྱི་བཀའ་ཤག་དེ་གི་རྙོག་དྲ་བཟོས་ཡོད་རེད་བ། མེད་པ་དེ་ལ་རེད་ལབ་བྱས་རེད་བ། མེད་པ་དེ་ལ་རེད་ལབ་སོང་ན་རེད་བ། ང་ཚོ་དཀོན་མཆོག་གོ་བ་ང་ཚོ་ལྐུགས་པ་མ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད། གོང་ས་མཆོག་གིས་ང་ཚོ་ལ་སློབ་སྦྱོང་སྤྲད་ཡོད་རེད། གོང་ས་མཆོག་གིས་ང་ཚོ་ལ་ཀླད་པ་སྤྲད་ཡོད་རེད། གོང་ས་མཆོག་གིས་ང་ཚོ་ལ་ག་དུས་ནས་ག་རེ་ཟ། བསམ་བློ་བཏང་ནས་སྐད་ཆ་བཤད་ཡ་ཟེར་ལབ་ནས་ཁོང་གིས་སློབ་གསོ་རྦད་དེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་སློབ་གསོ་བསྐྱོན་ཡོད་རེད། དེ་ཡིན་དུས་ང་ཚོས་འགྱོད་པ་རྒྱུ་མཚན་བཏགས་བྱས་འདི་སྐད་ཆ་བཤད་ཀྱི་རེད་མ་གཞི། ལམ་སང་བློ་བཟང་སེང་གེ་ལ་མ་དགའ་བ་དང་ཨ་ནི་འདི་ག་ས་སྤྱི་ཚོགས་དཀྲུག་ཡ་དེ་འདྲ་ལས་ཀ་ནམ་ཡང་བྱེད་ཀྱི་མ་རེད་བ། ང་ཚོ་མི་མང་དེ་ཚོ་ལྐུགས་པ་མ་རེད་བ། ངས་ཁྱེད་རང་ཚོ་ལ་ག་དུས་ནས་ལབ་ཀྱི་འདུག་དམིགས་བསལ་གྱི་ལི་ཌར་དེ་ཚོ་ལབ་ཀྱི་འདུག་སྔོན་མ་ཁྱེད་རང་ཚོ་ག་ཚོད་མགོ་ཐོག་གཡོ་བ་དེ་གཡོ་ཚར་རེད། ཁྱེད་རང་ཚོ་ཁེ་བཟང་བྱེད་ཤོག་ད་ང་ཚོ་ཇེ་ནེ་རེ་ཤན་འདི་ཚོ་ལྐུགས་པ་མ་རེད་ད། We are mostly well educated by the grace of His Holiness the Dalai Lama. ཨ་ནི་ང་ཚོ་ཁྱེད་རང་ཚོ་འདི་ག་ས་ཆིག་སྟོང་འདི་ག་བོད་པ་བཏང་ཡོང་དུས་ཁྱེད་རང་ཚོ་གིས་མ་བིན་ག་ཚོད་བྱས་པས། མི་སྐྱོ་པོ་ག་ཚོད་བཏང་པས། ལས་བྱེད་ག་ཚོད་བཏང་པས། ཁྱེད་རང་ཚོ་ག་ཚོད་འདི་བྱས་པས་དཀའ་ངལ་བཟོས་ཡིན་པ། འདི་ཅི་ལ་ང་ཚོ་འཐོམ་སང་རོ། ང་ཚོ་ལྷག་བསྡད་ཡོད་ད་རྒྱ་གར་དུ། ད་མི་འདི་ཚོ་བོད་པ་འདི་ཚོ་དངོས་གནས་ཁོ་རང་སོ་སོ་ དཀའ་ལས་བརྒྱབ་བྱས་དངོས་གནས་ཁོ་རང་པེ་ཤག་སྤྲད་ནས་ཨང་འདྲ་དངོས་གནས་བི་ཟ་ཞུ་ནས་ཨང་འདྲ་གང་བྱེད་གང་ལྟར་བྱས་ཏེ་ཕྱི་རྒྱལ་སླེབས་བྱས་ང་ཚོ་འཐོམ་སངས་ཚར་ད། འཐོམ་སངས་ཚར་རེད། སྔོན་མ་ལི་ཌར་འདི་ཚོ་གིས་སོ་སོ་བོད་ཡིག་སྦྱང་དགོས་འདུག་ཀལ་ཅར་བདག་པོ་རྒྱག་དགོས་འདུག་ལབ་ཀྱི་རེད་དེ། ཁོ་རང་ཚོ་ཕྲུ་གུ་དབྱིན་ཇི་སློབ་གྲྭ་བཏང་བསྡད་ཡོད་རེད། ད་ང་ཚོ་བོད་པ་མང་ཆེ་འདི་དུས་སྐྱོ་པོ་རེད་བ། བོད་གཞུང་སློབ་གྲྭ་མ་བཏང་རང་བཏང་རེད་བ། བོད་གཞུང་སློབ་གྲྭ་མ་བཏང་རང་བཏང་རེད་བ། དེ་དུས་སྐབས་ལ་ཁོང་ཚོ་ཕྲུ་གུ་བོད་གཞུང་སློབ་གྲྭ་ཁོ་རང་ལ་བཞག་བྱས། བོད་གཞུང་སློབ་གྲྭ་ཡར་རྒྱས་བཏང་བ་རེད་ཟེར་ན་ད་ལྟ་བོད་གཞུང་སློབ་གྲྭ་དེ་རེད་བ། ད་ལྟ་རེད་བ། བཅུ་དེ་ག་ས་བསྡུ་གསོག་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད་ད། ད་ལྟ་བསྡུ་གསོག་རྒྱག་དགོས་ཡ་ག་འདྲས་ཆགས་ཟེར་ན་ང་ཚོ་ལི་ཌར་འདི་ཚོ་མ་བྱུང་ཡོད་རེད་ད། ལི་ཌར་འདི་ཚོ་ཁོ་རང་ཚོ་ཕྲུ་གུ་དབྱིན་ཇི་སློབ་གྲྭ་ལ་བཏང་། ང་ཚོ་འདི་མི་སྐྱོ་པོ་འདི་ཚོ་ཚང་མ་བོད་གཞུང་སློབ་གྲྭ་མ་བཏང་རང་བཏང་རེད་ད། ད་མི་སྐྱོ་པོ་འདི་ཚོ་སྔོན་མ་ནང་བཞིན་མ་རེད་ད། ཁོང་ཚོ་ཕྱི་རྒྱལ་ཁག་ལ་འགྲོ་བྱས་དཀའ་ལས་རྒྱབ་བྱས་ཁོང་ཚོ་སྔོན་མ་ནས་དཀའ་ལས་རྒྱབ་མཁན་རེད་བ། ས་ལས་རྡོ་ལས་བྱེད་མཁན་འདི་ཚོ་རེད་བ། ཁ་ཤས་ཁོང་ཚོ་སུམ་ཞིང་ཁ་རྨོ་དགོས་རེད། ཁ་ཤས་ལུ་དྷི་ཡ་ན་སུ་ཊར་ཚོང་རྒྱག་བྱས་ཁོང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་ཚར་ཡོད་རེད་བ། ད་ཕྱི་རྒྱལ་སླེབས་དུས་ཁོང་ཚོ་ཤི་མེད་རོ་མེད་དཀའ་ལས་བརྒྱབ་བྱས་པེ་ཤག་ལེམ་ད་བཟོ་དགོས་རེད་ད། ཨ་ནི་ཕྲུ་གུ་དེ་ཚོ་བོད་གཞུང་སློབ་གྲྭ་བཏང་གི་མ་རེད་བ། སློབ་གྲྭ་ཁོང་ཚོ་སོ་སོ་ཕྲུ་གུ་དེ་ཁོང་ཚོ་སུམ་ཡ་ནི་ཡ་བཏང་དགོས་བསམ་གི་རེད་བ་ཡ། ཤི་མེད་རོ་མེད་སོ་སོ་ཕྲུ་གུ་ཕར་བཞག་བྱས་ཁོང་ཚོ་དཀའ་ལས་ཤི་མེད་རོ་མེད་བརྒྱབ་བྱས་རེད་བ། ཕྲུ་གུ་ཁྲག་ཁྲག་བཟོ་དགོས་རེད། ནང་ཁྲག་ཁྲག་བཟོ་དགོས་རེད། ད་ཅང་རྙེད་ཚར་རེད་བ། དེ་ཡོད་དུས་ངས་གོ་རྟོགས་ཡོད་ཡོད་མ་རེད་ཟེར་དགོས་རེད་ད། ད་དེང་སང་བོད་པ་མི་དེ་ཚོ་ལ། གོ་རྟོགས་ཡོད་ཡ་ཡོད་མ་རེད་ད། ད་ཕྱོགས་ཞེན་བྱས་པར་བྱས་ན་ང་ཚོ་ལངས་ཡོང་གི་རེད་ད། དང་པོ་ང་དཀའ་ལས་དཔེ་རྒྱག་ཡོད་རེད་བ། དེ་བཤད་བཤད་ངེད་ཀྱི་བཤད་བཤད་ངེད་ཀྱི་ད་མི་མང་དེ་ཚོ་ལངས་ཡོང་འདུག་ད་མི་མང་དེ་ཚོ་ཁ་སང་བོད་མི་ཚོགས་པ་ལ་རྒྱབ་སྐྱོར་ག་འདྲས་འདུག་ད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ངེད་ཀྱི་ངོས་ནས་ནམ་ཞག་རྒྱུན་དུ་དཀོན་མཆོག་སྔོན་མ་སྔོན་མ་གྲོགས་པོ་དེ་ཚོ་སྔོན་མ་སྔོན་མ་ཁྱོན་ནས་སྤྱི་ཚོགས་ལ་ཐོན་གི་མ་རེད། ད་དེ་ཚོ་ཡོན་ཆད་ཐོན་གི་འདུག་ད། སྔོན་མ་ཁྱོན་ནས་ཐོན་གི་ཡོད་མ་རེད་ད། ད་ད་ལྟ་ཡིན་ནའི་ཁ་སང་ཁྱེད་ཚ་དཀོན་མཆོག་ཁྱོད་གང་ཚེ་སླེབས་པས་ལབ་ཡིན་དུས་རོ། ཁྱོད་བི་ཌི་ཡོ་མཐོང་སོང་ས། དཀོན་མཆོག་གསུམ་ང་ཚོ་དྲང་བདེན་ལ་རྒྱབ་སྐྱོར་མ་བྱས་ན་དཔེ་ས་སར་ད་ཟེར་ལབ་ཀྱི་རོ། སྤྱི་ཚོགས་རྩ་མེད་འགྲོ་སར་ད་ཟེར་ལབ་ཀྱི་རོ། ད་མ་ཡོང་རང་ཡོང་ཐེབས་སོང་ལབ་ཀྱི་རོ། འདི་འདྲའི་གནམ་གཤིས་གྲང་པོ་ལ་ཤི་ནང་ལ་བསྡད་ཡ་ཡིན་ས། དཀོན་མཆོག་རྒྱབ་སྐྱོར་མ་བྱས་ན་འདི་ཨོ་ཝར་ཨོ་ཝར་བྱེད་ཀྱི་འདུག་ཟེར་ད། བོད་པའི་མི་གིས་བོད་པའི་མི་ལ་ཐུབ་ཚོད་བཏང་གི་འདུག་བོད་པའི་མི་གིས་བོད་པའི་མི་ལ་རྒྱ་ནག་གུང་ཁྲན་གྱིས་བྱས་པ་ནང་བཞིན་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ད་མ་ཐོན་ན་འགྲིག་གི་མི་འདུག་ད་ལྟ་ཁ་ཤས་ཡང་ལས་ཀ་ནས་ད་ལྟ་རང་སླེབས་ཡོད། ད་མི་མང་འུ་ཐུག་གོ་ད་ཨོ་ཁེ་ད་ཡིན་འགྲོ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 ་འགྲིག་འགྲོ་གི་རེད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 ་ལབ་བྱས་བཞག་གོ་རེད་བ། ད་འདི་ཚོ་པར་རྒྱལ་ལངས་བྱས་དཀོན་མཆོག་མ་བིན་སྒང་ལ་མ་བིན་བཤད་མ་བིན་སྒང་ལ་མ་བིན་བཤད་མ་བིན་སྒང་ལ་མ་བིན་བཤད་ཨ་ནི་རྫིག་རྫིག་གོ་རྫིག་རྫིག་གོ་བྱས་ཞེ་པོ་ཅིག་ད་མི་མང་ལ་བཀག་ཐུབ་གི་མ་རེད་ད། ད་མི་མང་དེ་ཚོ་we are like you know fed up now དཀོན་མཆོག་གསུམ། བོད་པའི་མི་གིས་དཀོན་མཆོག་གསུམ་འདི་འདི་ང་རང་ཚོ་དེ་བོད་པའི་མི་གིས་མ་བིན་བྱས་བྱས་བོད་པའི་མི་གིས་མ་བིན་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་པར་བྱས་ན་ད་ལྟའི་ང་ཚོ་དྲང་པོ་བྱེད་མཁན་དེ་ཚོ་ལ་མ་བིན་བྱེད་ཀྱི་འདུག་ཟེར་ལབ་པར་བྱས་ན་རེད་བ། ཨ་ནི་ང་ཚོ་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་ག་འདྲ་ཆགས་པ་རེད་ད། ང་ཚོ་རྒྱ་ནག་གུང་ཁྲན་མཉམ་དུ་ག་འདྲས་ཁ་གཏད་ཆགས་པ་རེད་ད། ང་ཚོ་རྒྱ་ནག་གུང་ཁྲན་འཛམ་བུ་གླིང་ནང་ནས་སྟོབས་ཆེ་ཤོས་ཅིག་ཆགས་པ་རེད་ད། རྒྱ་ནག་གུང་ཁྲན་ལ་རྒྱལ་བ་རིན་པོ་ཆེ་ལ་ག་ཅིན་ཞེད་དགོས་པ་རེད། གོང་ས་མཆོག་མདུན་ལ་ག་ཅིན་ཡོང་ཕོད་ཀྱི་ཡོད་མ་རེད་ཞི་ཅིན་ཕིང་། ག་ཅིན་ཡོང་ཕོད་ཀྱི་ཡོད་མ་རེད་ཟེར་ན་རོ། Only thing is དྲང་བདེན་ཡོད་ད། ང་ཚོ་ལག་ཆ་ནི་མེད་པ། དཔལ་འབྱོར་ནི་མེད་པ། འདི་དམག་གི་དཀོན་མཆོག་གསུམ་དཔེ་དང་། འདི་ལག་ཆ་དང་དཔེ་དང་ནིའུ་ཀི་ལི་ཡར་བོམ་ནི་མེད་པ། ང་ཚོ་ལ་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ག་ཅི་ནི་བྱེད་དགོས་རེད་ཟེར་ན་རོ། His Holiness དྲང་བདེན་མ་ཞིག་ཡོད་མ་རེད་ད། དངོས་གནས་བྱེད་དགོས་རེད་བ། ད་འདི་ཀོ་མུ་ནིསི་རི་ཇིམ་ཅིག་ཡོད་རེད་བ། རྒྱ་ནག་གུང་ཁྲན་མི་མང་མ་རེད། ཀོ་མུ་ནིསི་ཆའི་ནིས་དེ་ཡོད་རེད། ཆའི་ན་ཅིག་འདི་ནང་ལ་ཡོད་རྒྱུ་ཅིག་ཁོར་ཡུག་ནང་ལ་ཞི་ཅིན་ཕིང་དང་ཞི་ཅིན་ཕིང་གེང་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མདུན་ལ་བཅར་ཁོ་ན་ཐུབ་ཀྱི་མ་རེད། ག་ཅི་ཟེར་ན་དྲང་བདེན་ཁོ་ན་གི་ཁོ་ཚོ་མ་བིན་རེད་བ། དེ་དུས་ང་ཚོ་བོད་པའི་སྤྱི་ཚོགས་ང་ཚོ་དྲང་བདེན་གྱི་སྐད་ཆ་བཤད་དགོས་རེད། རྒྱ་ནག་གུང་ཁྲན་མཉམ་དུ། རྒྱ་ནག་གུང་ཁྲན་ལ་དེ་ག་ས་དྲང་བདེན་ཐོག་ནས་ང་ཚོ་འཐབ་རྩོད་བྱས་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནས་འགོ་ཚུགས་དགོས་རེད་བ། བོད་པའི་སྤྱི་ཚོགས་ནས་འགོ་ཚུགས་དགོས་རེད་བ། བོད་པའི་སྤྱི་ཚོགས་དེ་དཀོན་མཆོག་ཁོ་རང་དྲང་བདེན་ཁྱོན་ནས་དྲང་བདེན་དེ་ལ་རྒྱབ་སྐྱོར་མ་བྱས་པ་བྱས་ཕར་བཞག་བྱས་ཨ་ནི་རྒྱ་ནག་གུང་ཁྲན་ལ་དྲང་བདེན་ཡིན་དྲང་བདེན་ཡིན་ལབ་སོང་ན་རེད་བ། ང་ཚོ་ག་འདྲ་བྱེད་ཀྱིན་པས། ཁྱོད་རང་སྤྱི་ཚོགས་ཁོ་རང་འདི་འདྲས་འདུག་བ། དང་པོ་ང་ཚོ་ལ་ཁ་གཏད་ཆགས་པ་ཡོད། ཁྱེད་རང་སྤྱི་ཚོགས་ཁོ་རང་འདི་འདྲས་འདུག་བ། ལབ་དགོས་རོ། ལབ་ཀྱི་རེད་བ། དེ་ཡིན་དུས་ང་ཚོ་མི་མང་དེ་ཚོ་ད་ལངས་ཀྱི་འདུག་མི་མང་དེ་ཚོ་ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་གནང་ལབ་དགོས་ད། ད་ཁྱེད་རང་ཚོ་དངོས་གནས་ཁོ་ན་ད་ལངས་དགོས། This is too much ཡ་དཀོན་མཆོག་གསུམ་ཨ། ད་མང་དྲགས་སོང་། དཀོན་མཆོག་གསུམ། རྫིག་རྫིག་འདྲ་པོ་ཅིག་བཀོད་བྱེད་རོགས། ནོར་བུ་ལྷ་མོ་ལ་ལག་པ་འཆང་ན་འགྲིག་གི་མེད་ད་ཟེར་ལབ་ཅིག་ལག་པ་འཆང་ཡས་ཡོད་མ་རེད། ད་དེ་འདྲའི་རྫིག་རྫིག་འདྲ་པོ་བཀོད་བྱེད་རོགས། ང་ཚོའི་རྦད་དེ་ཁོ་རང་མི་ནང་བཞིན་གྲལ་ལ་བརྩི་གི་མི་འདུག་ཨ། དེ་ཚོ་རྫིག་རྫིག་འདྲ་པོ་བཀོད་བྱས་གཅིག་གི་ཧ་ལམ་མ་སོང་ན་བསད་ཀྱི་ཡིན་མདོག་མདོག་ཅིག་བྱས་བྱས་རོགས། ང་ཚོ་ཞེད་ཀྱི་རེད་བསམ་བྱས་རོགས། འདི་ནམ་ཡང་ཞེད་ཀྱི་མ་རེད་ད། དེ་དཀོན་མཆོག་གསུམ་དེ། ཆོས་སྤང་གི་ལས་ཀ་དེ་གོ་འགྲིག་གི་རེད། དེ་ཇག་པ་གི་ལས་ཀ་བྱེད་ཡ་ད། དེ་འདི་ཚོ་བཙོན་ཁང་ནང་བླུག་དགོས་རེད་ད། བཙོན་ཁང་ནང་བླུག་རྐྱང་བྱེད་དགོས་རེད་ད། དེ་ཡིན་དུས་གཏོར་མ་ཡེ་ཤེས་འདྲ་པོ་བེད་སྤྱོད་བཏང་དགོས་རེད་ད་དེ་ཚོ་གི། གཏོར་མ་ཡེ་ཤེས་དེ་ཚོ་བེད་སྤྱོད་བཏང་བྱས་ཁོ་ལ་གཅིག་གི་སྡིངས་ཆ་འདྲ་པོ་ཅིག་སྤྲད་བྱས་རོགས། ཧ་ལམ་མ་སོང་ན་ཁོ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་མཁན་ཅིག་ཡོད་རོགས། ཞེ་པོ་ཅིག་ཡིན། ཁོ་ཇག་ཐུག་ཅིག་ཡོད་མ་རེད་ད་ཁོ། གྲྭ་པ་ཁུངས་མ་འཁྱོལ། སློབ་སྦྱོང་ཡོད་མ་རེད། ག་སྐད་ཆ་བཤད་སྟངས་མི་འདུག་མི་མ་བིན་བཤད་བསྡད་ཀྱི་འདུག་བཤད་བསྡད་ཀྱི་འདུག་ཁོ་ལ་འདི་སྤྱི་ཚོགས་ཀྱི་ཉམས་མྱོང་འདི་ག་ཡི་གོ་ཡོད་མ་རེད། ང་དེ་དཀོན་མཆོག་གསུམ་དཔེ་ད་ས་མཚམས་དཀྱིལ་ལ་མེ་མདའ་འཁྱེར་བྱས་དཀོན་མཆོག་གནམ་མཆོང་རྒྱབ། དཀོན་མཆོག་གསུམ་གངས་རི་དཀྱིལ་ལ་འགྲོ་ཡོང་དུས་རུ་བ་ཁོ་དེ་གྲྭ་ཆས་གོན་བྱས་རུ་བ་གཏོར་མ་ཟ་བསྡད་ཀྱི་ཡོད་རེད་ད་ཁོ། ཁོ་ང་ཚོ་ང་ལ་ག་འདྲས་ཁ་གཏད་བཅག་ཐུབ་ཀྱི་རེད། ང་བོད་མི་རིགས་ཀྱི་བསམ་བློ་བཏང་མཁན་མི་ཅིག་རེད། བོད་མི་རིགས་ཀྱི་དེ་ག་ས་དེ་ཁ་ནས་གཅིག་པོ་མ་ཡིན་པ་དཀོན་མཆོག་ལུས་ངག་ཡིད་གསུམ་ནས་ཞབས་ཕྱི་ཞུ་ཚར་རྒྱུ་མི་ཅིག་རེད། ང་ཚོའི་སྐད་ཆ་དེ་འདི་ག་ས་འདི་མ་རེད་བ། སྒེར་གྱི་ཁེ་ཕན་རག་ཡ་ཆེད་དུ་བཤད་ཀྱི་ཡོད་མ་རེད་བ། སྒེར་གྱི་ཁེ་ཕན་རག་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་མ་རེད། བོད་མི་རིགས་ཁོ་རང་ཁོང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་སེམས་ག་རེ་བཞེས་ཀྱི་ཡོད་རེད། ཁོང་གི་སྐུ་ལས་བསྐྱོན་སྟངས་ཀྱི་ཅིག་ག་ས་དམིགས་ཡུལ་ཅིག་ག་རེད། ཁོང་གི་ག་ཅི་ནས་ཁོང་གི་ལེ་གེ་སི་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་དཔེ་ལས་འཁྲབ་ནི་མ་རེད་བ། རྨོངས་དད་ཐོག་ནས་མ་རེད་བ། ང་ཚོ་འགྱོད་པ་རྒྱུ་མཚན་དྲངས་བྱས་བསམ་བློ་བཏང་བྱས། ལུས་ངག་ཡིད་གསུམ་ཐོག་ནས་དཀོན་མཆོག་གསུམ་ཉམས་མྱོང་བསགས་བྱས་གོང་ས་མཆོག་གི་ལམ་འདི་ལ་ང་ཚོ་མ་འགྲོ་བར་བྱས་ན་དཔེ་མ་སྲིད་དཀོན་མཆོག་གསུམ་ང་ཚོ་ང་རང་ཚོ་ལ་གྱོང་རག་ས་རེད་ལབ་ཅིག་ཧ་གོ་བྱས། འདི་དཀོན་མཆོག་གསུམ་མི་མང་ལ་གོ་རྟོགས་སྤེལ་དགོས་རེད་མ་གཞི། འདི་མ་རེད་བ། གཏོར་མ་ཡེ་ཤེས་ནང་བཞིན་གཅིག་གྱུར་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོད་མི་འདས། དེ་ཚོ་མ་རེད། ངས་རྒྱབ་སྐྱོར་བྱེད་མཁན་ང་ལས་སློབ་སྦྱོང་ཡག་ག་རྐྱང་རྐྱང་ཡོད་རེད། ང་ལས་དཀོན་མཆོག་ཉམས་མྱོང་ཆེ་རྐྱང་རྐྱང་ཡོད་རེད། ང་རང་ཡིན་ནའི་སེམས་ཤུགས་འཕར་ཡག་དེ་རེད་བ། ང་རང་ཁ་བདེ་པོ་ཞེ་པོ་ཅིག་ཞེ་པོ་ཅིག་སློབ་སྦྱོང་ཞེ་པོ་ཅིག་ཡོད་ནས་སྐད་ཆ་དེ་བཤད་དགོས་པ་མ་རེད་ད། ངས་དཀོན་མཆོག་གསུམ་མི་མང་སེམས་ཤུགས་ཡོད་མཁན་མི་མང་དེ་ཚོ་ངས་མཐོང་བསྡད་དགོས་རེད་ད་རྟག་པར་ཞིག་ཁོང་ཚོ་གི་བསམ་བློ་ག་རེ་བཏང་འདུག་ཁོང་ཚོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཁོང་ཚོ་གི་ཀུན་སློང་ག་རེ་བྱེད་ཀྱི་འདུག་ཁོང་ཚོ་གི་བོད་མི་རིགས་ལ་ཤ་ཚ་ག་ཚོད་འདུག་ངས་དཀོན་མཆོག་གསུམ་ཁ་ནས་སྐད་ཆ་བཤད་དགོས་མ་རེད། ཁོང་ཚོ་འགྲམ་ལ་བསྡད་བྱས་རུ་བ་ངས་སྐད་ཆ་ཉན་དགོས་པ་རེད། ཁོང་ཚོ་གི་མིའི་བསམ་བློ་བཏང་སྟངས་ག་འདྲས་འདུག་ག་རེ་འདུག་ཨ་ཙི་ད་འདི་ཚོ་མི་འདི་ཚོ་དངོས་གནས་ཁོ་རང་ཚོ་དངོས་གནས་ཁོ་རང་ཚོས་ང་སེམས་ཤུགས་སྤར་དགོས་པ་རེད་ད། བོད་པའི་སྤྱི་ཚོགས་ནང་ལ་སེམས་ཤུགས་ཡོད་མཁན་མི་ཁྲི་ཕྲག་མང་པོ་ཡོད་རེད་བ། དེ་ཚོའི་བཀའ་དྲིན་གྱིས་ད་ལྟ་ཚ་རུ་རུ་ཆགས་ཡ་ཅིག་ཡོད་རེད་བ། ད་གཏོར་མ་ཡེ་ཤེས་འདྲ་པོ་དེ་ཚོ་བེད་སྤྱོད་བཏང་བྱས་རེད་བ། འདི་དེ་ནོར་བུ་ལྷ་མོ་གེང་དེ་ཚོ་བེད་སྤྱོད་བཏང་བྱས། སྐྱེ་དམན་རྒྱག་ལུགས་དེ་ཚོ་ཅིག་ཡོད་རེད། དེ་ཚོ་བེད་སྤྱོད་བཏང་བྱས། བུད་མེད་ཚོགས་པ་ཅིག་ཡོད་རེད། ཧ་ལམ་མ་སོང་ན་བུད་མེད་ཚོགས་པ་དེ་གཉིས་བཟོས་པར་བྱས་ན་རེད་བ། ང་ཚོ་ག་འདྲས་ཁས་ལེན་གྱིན་པས། དེ་གཞོན་ནུ་ནང་ལ་ཅིག་ག་རེ་ཟ་དེ་བོད་རང་བཙན་དགོས་ཡོད་ཟེར་མཁན་དེ་ཀླུ་འདྲ་པོ་དེ་ཚོ་ཡོད་རེད། དེ་ཚོ་སྔོན་མ་གཞོན་ནུ་གི་རྙོག་དྲ་ཡོད་པའི་སྐབས་ལ། དབུ་མའི་ལམ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་དེ་ནས་དོན་རྒྱུགས་ཟེར་ལབ་རེད། ང་ཚོ་དོན་འགྲོ་རེད། གཞོན་ནུ་དེ་ཡང་བསྐྱར་གཞོན་ནུ་གསར་པ་བཟོས་དེ་འདྲ་བྱས་ཡོད་མ་རེད། ད་ལྟ་ཁོ་རང་ཚོ་མི། ད་ལྟ་དེ་ནོར་བུ་ལྷ་མོ་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་བསོད་ནམས་དབང་འདུས་ཇོ་ཀར་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ད། ཡེ་ཤེས་མཁའ་འགྲོ་དེ་ཚོ་གཞས་བཏང་མཁན་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ད། མོ་ད་དཀོན་མཆོག་གསུམ་དཔེ་ད་TCP་ལ་དཀོན་མཆོག་གསུམ་དཔེ་ད་DNA་སྔོག་པར་བྱས་ནས་རེད་བ། ཁོང་ནམ་ཞག་རྒྱུན་དུ་feminist་ད་ཞེ་པོ་ཅིག་བུད་མེད་ཚོགས་པ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་ད་མོ་དཀོན་མཆོག་གསུམ་ཕ་གིར་གཞས་བཏང་ག་འགྲོ་དེ་འདྲ་བྱས་ཞབས་འདྲེན་རེད་བ་ད། ཞབས་འདྲེན་རེད་བ་དེ་ཚོ་དཀོན་མཆོག་གསུམ། དཔེ་ད་ཆུང་ཆུང་ཁོ་རང་ནས་དཔེ་ད་ཁོ་རང་ཁྲག་དང་རྣག་དང་ཚང་མ་དཀོན་མཆོག་དཀོར་ཟ་ནས་སླེབས་ཀྱི་ཡོད་རེད་དེ་ཚོ། ད་ལྟ་དབྱིན་ཇི་གི་ཏིས་རྒྱག་བྱེད་ཀྱི་འདུག་དཀོར་ཟ་ནས་དབྱིན་ཇི་གི་རྒྱག་རྒྱུ་ཆགས་རེད་མ་གཞི། དེ་ང་རང་ཚོ་དེ་བུད་མེད་ཚོགས་པ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་སྐྱེ་དམན་ཁ་ཤས་ཀྱི་གདོང་ལ་བལྟས་ནས་རྒྱབ་སྐྱོར་བྱེད་དགོས་མ་རེད། ང་ཚོ་འགྱོད་པ་རྒྱུ་མཚན་བཏགས་བྱས་དངོས་གནས་འགྱོད་པ་རྒྱུ་མཚན་བཏགས་བྱས་ང་རང་ཚོ་ཁུངས་ལུང་དྲངས་བྱས་དངོས་ཡོད་གནས་ཚུལ་ལ་གཞི་ལ་བཞག་བྱས་སྐད་ཆ་དེ་བཤད་དགོས་རེད་ང་ཚོ། ང་ཚོ་དེ་ཁུངས་ལུང་དྲངས་བྱས་དཀོན་མཆོག་གསུམ་དེ་བསམ་ཤེས་ཡོད་མཁན་ཅིག་དཀོན་མཆོག་གསུམ་ཅིག་དཀོན་མཆོག་འགྱོད་པ་རྒྱུ་མཚན་འགོ་ཚུགས་བྱས་ དྲང་བདེན་ཐོག་ལ་རྒྱབ་སྐྱོར་བྱེད་དགོས་རེད་མ་གཞི་ད་ག་སེ་དཀོན་མཆོག་གསུམ་ཨ་ཅིག་ག་ས་ཨོ་བུད་མེད་ཚོགས་པ་ལ་འདི་ངོ་ཤེས་མཁན་ཅིག་འདུག་ལབ་བྱས་འདི་འདྲས་རྒྱབ་སྐྱོར་བྱེད་རྒྱུ་མ་རེད་བ། འདི་མ་རེད་ང་རང་ཚོ། དེ་ཡིན་དུས་ང་རང་ཚོ་དངོས་གནས་ཁོ་རང་མི་མང་ཚོ་རེད་བ། ད་དངོས་གནས་བསམ་བློ་བཏང་ཡག་གི་དུས་ཚོད་རེད་ཤག་ད་ང་རང་ཚོ་མགོ་སྒུར་ཡག་གི་མ་རེད། ང་ཚོ་འཛིང་དགོས་མ་རེད། སྐྲ་འཐེན་དགོས་མ་རེད། ཐུག་ཤག་རྒྱག་དགོས་མ་རེད། ང་ཚོ་དྲང་བདེན་ལམ་ལ་མི་འདས་འགྲོ་རྐྱང་བྱེད་དགོས་རེད། ད་དྲང་བདེན་ལམ་ལ་མ་འགྲོ་བར་བྱེད་ན་རེད་བ། ང་ཚོ་རྩ་དོན་ཁོ་རང་བརླག་གི་རེད་ད། ང་སེམས་ཁྲལ་ག་རེ་འདུག་ཟེར་ན་རེད་བ། ང་ཚོ་དང་པོ་འདི་རྩ་དོན་རེད་ད། ཉི་མ་གཅིག་བོད་ལ་ལོག་འགྲོ་ཡ་ཡིན། བོད་འདི་རྒྱ་ནག་གུང་ཁྲན་གྱི་མ་རེད། ཨ་ནི་ཐབས་ཤེས་འདི་ག་རེ་ཟེར་ན་དབུ་མའི་ལམ་ཐོག་ནས་ཐབས་ཤེས་བྱས་བྱས་རེད་བ། བོད་ལ་ལོག་འགྲོ་ཡ་ཡིན། མི་ཐོག་འདི་ནང་ལ། རྒྱ་ནག་གུང་ཁྲན་ག་ཚོད་འདི་ག་ས་སྟོབས་ཆེན་པོ་ཡིན་ན་ཡིན། ང་ཚོ་ནང་པའི་ཆོས་བྱེད་མཁན་མི་ཅིག་རེད། ང་ཚོ་མི་རྟག་པ་སྒོམ་མཁན་ཅིག་རེད། ང་རང་ཚོ་everything is impermanent ལབ་མཁན་གྲངས་རེད། ང་ཚོ་རེད་བ་ད་རིང་ཡར་འགྲོ་སོང་ན་མར་ཅིག་ཟག་འགྲོ་གི་ད། འདི་ཡིན་དུས་ང་ཚོ་མུ་མཐུད་ནས་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་བཟོས། བོད་མི་རིགས་ཀྱི་རིག་གཞུང་། Culture། ཐུན་མོང་མ་ཡིན་པའི་རིག་གཞུང་འདི་བདག་པོ་རྒྱབ་བྱས་རེད་བ། རྡོག་རྩ་གཅིག་སྒྲིལ་ཁྲ་རེ་བཟོས་བྱས། བདག་པོ་རྒྱབ་བྱས་མི་སྟོང་ཕྲག་མང་པོ། ལོ་སྟོང་ཕྲག་མང་པོ་ལྷག་སོང་ནས་རེད་བ། བོད་མི་རིགས་འདི་བརླག་ཡ་མེད་ཡུལ་ཅིག་དེ་འདྲས་ཀྱི་ང་ཚོ་གི་ལུས་ངག་ཡིད་གསུམ་དེ་ད་རང་ཤོད་ཀྱི་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་ག་ས་ཕ་གི་རྡོ་རྗེ་གདན་ལ་ག་རེ་གསུངས་འདུག་ང་བྱང་ཆུབ་སེམས་སྒོམ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ཡིན་ནའི་ད་ག་རང་དཔེ་ཏོ་དམ་བཅའ་བཞག་དམ་བཅའ་ཕུལ་བྱས། དངོས་གནས་ཁོ་རང་དཔེ་ཏོ་མུ་མཐུད་ནས་ད་ག་རང་བྱས་ཤོག་ལབ་དུས། འདི་ག་ས་བྱང་ཆུབ་སེམས་ལབ་དུས་དྲང་བདེན་མེད་པར་བྱས་ན་བྱང་ཆུབ་སེམས་ག་འདྲས་ཆགས་ཀྱི་རེད་ད། གྲྭ་ཚང་ནང་ལ་ང་རང་ཚོ་ད་ལྟ་དོགས་པ་ཟ་ཡ་མང་པོ་འདུག་ད་གྲྭ་ཚང་ནང་ལ་དེ་འདི་སྤྱི་འཐུས་ཀླུ་འདྲ་པོ་དེ་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་ལ་ཡང་སྐྱོར་བཀོད། དེ་འདྲས་བྱས་ཡོང་དུས་རོ། དེང་སང་གྲྭ་ཚང་ནང་ལ་ཁོ་ཚོ་དོགས་པ་ཞེ་པོ་ཅིག་ཟ་གི་འདུག་ད་གྲྭ་པ་དེ་ཚོ་ང་ཚོའི་ངོས་ནས་རྦད་དེ་གར་ས་སྒོ་ང་ནང་གི་གསེར་རི་ཨ་ཡོ་ནང་གི་ད་ཡོ་ང་ཚོ་བོད་པའི་གི་ཡོད་ནི་མེད་ནི་ངོམ་ས་དེ་གྲྭ་ཚང་ཁག་ཆགས་དགོས་རེད་ད། ད་གྲྭ་ཚང་ཁག་ནས་ཅིག་ཁོང་ཚོས་སྤྱི་འཐུས་ཀླུ་འདྲ་པོ་དེ་ཚོ་ལ་ཨ་ནི་འོས་བླུགས། ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད། དབུ་མའི་ལམ་ལ་འདི་ག་ས་ཐུག་ཤག་རྒྱག་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་སོང་ན་ང་ཚོ་ཡིན་ནའི་ཁོང་ཚོ་སུ་མ་བློ་ཕམ་གི་འདུག་ཁྲག་གི་མིག་ཆུ་ཐོན་གི་འདུག་ང་ཚོ་འདི་ནང་པའི་ཆོས་ལ་དད་པ་ཡོད་མཁན་མི་ཅིག་རེད་ང་ཚོ། ཕ་ཐོག་བུ་ཐོག་ནས་རེད་བ། བོད་པ་མང་པོ་ཞིག་གཞོན་སྐྱེས་ཡིན་ནའི་ཀུན་སྤྱོད་གྲྭ་ཚང་ནས་འདི་འདྲས་བྱས་པ་ཞིག་ན་གཞོན་སྐྱེས་འདི་ཚོ་ལ་ང་ཚོ་མིག་རྟགས་ག་འདྲས་སྤྲད་དགོས་རེད། ང་ཚོ་གི་བསླབ་བྱ་ག་འདྲས་སྐྱེལ་དགོས་རེད། གྲྭ་པ་འདི་ཚོ་འདི་ཆབ་སྲིད་ནང་ལ་འཛུལ་བྱས་རེད་བ། འདི་ཆབ་སྲིད་སྡུག་ཅག་འདི་འདྲས་ཅིག་བཙལ་བ་ཞིག་ན། ང་ཚོས་གཞོན་སྐྱེས་འདི་ཚོ་ལ་རེད་བ། གྲྭ་ཚང་ལ་གལ་ཆེན་པོར་ལྟ། གྲྭ་པ་ལ་འདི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 ་རེད་ལ་ལ་ཅིག་ཡོད་རེད་བ། ང་རང་ཚོ་བོད་པའི་གི་གྲྭ་པ་འདི་ཚོ་སྤུས་དག་པོ་ཡོད་རེད་ད། འདི་འདྲས་ག་འདྲས་ལབ་དགོས་རེད་ད། ད་ཀོ་ཤན་མཱག་ཅིག་སླེབས་ཀྱི་འདུག་ཨ་ད། དེ་ཡིན་དུས་བློ་ཕམ་པོ་ཞེ་པོ་ཅིག་འདུག་ཨ་ད། དངོས་གནས་དྲང་གནས་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཚར་འདུག་ཨ་ད། གྲྭ་ཚང་ཁག་ཏུ་བ་ནས་ཅིག་ག་ས་ཆབ་སྲིད་ཀྱི་ཅིག་ག་ས་ཞེན་ཁོག་འདྲ་པོ་ཅིག་བྱས། ཁམས་པའི་གི་ཞེན་ཁོག་འདྲ་པོ་བྱས་སོང་ན་རེད་བ། ཨ་ནི་ང་རང་ཚོ་བཅོམ་ལྡན་འདས་ཀྱི་ཆོས་འདི་ག་པར་འགྲོ་གི་ཡོད་རེད་ད། ག་པར་འགྲོ་གི་ཡོད་རེད་ད། དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་བ་ད། ད་གོང་ས་མཆོག་གིས་ད་བྱང་ཆུབ་སེམས་ཀྱི་དེ་ཅིག་གི་ཐོག་ལ་ཡང་སེ་ཡང་སེ་གསུང་གི་ཡོད་རེད། ང་ཚོ་མི་སྐྱ་རེད་ང་ཚོ། ང་ཚོ་མི་སྐྱ་ཡིན་ནའི་རེད་བ། དཀོན་མཆོག་གསུམ། བྱང་ཆུབ་སེམས་སྒོམ་ཡག་གི་ཅིག་ང་ལ་སྡུག་ཅག་དེ་འདི་ལབ་ཀྱི་ཡོད་རེད་དེ། ངས་ཕར་སྡུག་ཅག་ཁྱོན་ནས་ལབ་ཀྱི་ཡོད་མ་རེད་ད། དེ་རྣམ་རྒྱལ་ཆོས་དབྱངས་ལབ་མཁན་དེ་འདི་ག་ས་དེ་ནོར་བུ་ལྷ་མོ་གི་གེང་དེ་སྐྱེ་དམན་རྒྱག་ལུགས་དེ་ཁ་སང་ང་དེ་ཆོས་སྐྱིད་ཀྱི་ག་ས་ལའིབ་བྱས་ཡོང་དུས་མོ་མདུན་ལ་སླེབས་བྱས་ང་ལ་རྫིག་རྫིག་གང་འདྲ་དགོས་ཀྱི་འདུག་ཞེས་སྐྱེ་དམན་འདྲ་པོ་དེ་ང་ལ་རྫིག་རྫིག་དགོས་སོང་ན་ངས་བཞག་གི་རེད། རྫིག་རྫིག་དགོས་ཀྱི་འདུག་ཨ། ལའིབ་བྱེད་དུས་མཐོང་སོང་ཨ་ཁྱེད་རང་ཚོ། སྐྱེ་དམན་དེ་ཚོ་ད་དཀོན་མཆོག་གསུམ། ང་ཚོས་དཀོན་མཆོག་གསུམ་ཁོང་ཁྲོ་ཟ་ཡ་ཡོད་རོ། ང་རྒྱལ་ཡོད་རོ། ཡིན་ནའི་ངས་ག་གོ་བྱས་མ་སོང་། བྱས་མ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རོ། ང་ཚོས་བསམ་བློ་བཏང་ཤེས་དགོས་རེད་ད། སྐྱེ་དམན་དེ་ཚོ་ལ་ངོ་ཚ་ཡ་མི་འདུག་ཨ། སྐྱེ་དམན་དེ་ཚོ་ལ་ངོ་ཚ་ཡ་མི་འདུག་ཨ། དེ་འདྲའི་དོན་ནི་མི་དཀྱིལ་དོན་བྱེད་རོ། མ་གཞི་ཁོ་ར་ནི་སྔོན་མ་ནས་རྒྱ་འདྲེ་རྒྱག་མཁན་རེད་ས་ཆུང་ཆུང་ཁོ་ར་ནི། ད་དེ་ཚོ་ད་ལྟ་སྤྱོད་པ་ལོག་ཅིག་ག་འདྲ་བྱེད་ཀྱི་འདུག་ད་དེ་ཚོ་བུད་མེད་ཚོགས་པ་ལ་འཛུལ་དགོས་ར་མྱོང་ཡོད་མ་རེད་ད། ལས་ཀ་སྐོར་བྱས་མྱོང་ཡོད་མ་རེད། དེ་ཚོ་ད་ག་སེ་ཅིག་ཡོད་རེད་བ། དེ་ཡིན་དུས་ངེད་ཀྱི་གཏོར་མ་ཡེ་ཤེས་ཀྱིས། He is nothing, he is a garbage, he is a སྐྱག་པའི་འབུ། ད་ག་འདི་ངུ་ཤ་རྒྱག་གི་འདུག་ད། ངུ་བྱས་ད་མི་མང་ལ་ཅིག་ས་ emotional blackmail ལ་ད་ཁོ་ཞེ་པོ་ཅིག་སེམས་ཤུགས་ཡིན་འདི་ད། དེ་བི་ཌི་ཡོ་དེ་ཡར་མར་བཀྲམ་རོགས་བྱེད་ད། ང་ནི་བི་ཌི་ཡོ་དེ་མཐོང་བ་ད་རོ། ང་ལ་བཏང་ཡོང་གི་འདུག་ང་ནི་དེ་འདྲའི་གྱོང་མོ་ཤོག་དཀོན་མཆོག་གསུམ་ཨ། དཀོན་མཆོག་ཅིག་ཡོད་ར་ཨ། དགའ་དགོས་ཡ། ང་ཚོ་ཡིན་ནའི་སྤོབས་པ་སྐྱེ་ཅིག་རོ། དཀོན་མཆོག་གསུམ་ནོར་འཁྲུལ་བྱེད་དགོས་མ་རོ་ཨ། ནོར་འཁྲུལ་བྱེད་དགོས་མ་རོ། མི་མདུན་ལ་སླེབས་བྱེད་རོ། སྤོབས་པ་ཐོག་ནས་དཀོན་མཆོག་གསུམ་ཨ། རྒྱ་གར་སྐད་ལ་མ་སོང་ན་སི་ན་ཏན་གྱི་ཨ། གོ་བ་འགྲོ་བར་བྱེད་ནས་རོ། སྤོབས་པ་ཐོག་ནས་འགྲོ་གི་ཡོད་ཨ། སུ་མདུན་ལ་སླེབས་སོང་ནས་ང་ལ་སྐྱོན་བཙུགས་པ་སླེབས་སོང་ན་རོ། ཁོ་དྲི་བ་ལྔ་ཡོད་ན་རོ། ང་ལ་ལན་500 ལན་500ཡོད་ཟེར་ལབ་ནས་ང་ཞུ་བ་ཡིན། I'm so proud of myself that at least, at least, at least ང་མི་མང་ལ་མགོ་སྐོར་གཡོག་གི་མེད། མ་བིན་བཤད་ཀྱི་མེད། ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་ཀྱི་ཡོད། གཞན་པ་འདུག་བ་འགྲོ་བྱེད་ཁེ་ན་ཌ་འགྲོ་བྱེད་རོ། ངས་རྙོག་དྲ་བཙོང་དེ་འདྲ་བྱེད་ཀྱི་མི་འདུག་ཨ། འགྲོ་གི་མི་འདུག་ང་། ང་ག་ཅི་ཟེར་ན་རྡོག་རྩ་གཅིག་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། ས་གནས་ཀྱི་མི་མང་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། ཕ་གིར་ཕར་འགྲོ་བྱེད་དཀོན་མཆོག་གསུམ་ཨ། འདི་ག་ས་ཊོ་རོན་ཊོ་ལ་འགྲོ་བྱེད་ངེད་ཀྱི་ཌ་མ་འདྲ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ། མི་ནི་སོ་ཊ་ལ་འགྲོ་བྱེད། འདི་སུའུ་ཙེར་ལན་ལ་འགྲོ་བྱེད་རྙོག་དྲ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཨ། ག་ཅི་ཟེར་ནིའུ་ཡོག་ང་ནིའུ་ཡོག་ལ་ང་ལོ་18བསྡད་ཚར་བ། ནིའུ་ཡོག་གི་ངས་18ནང་ལ་ལོ་15ལ་ཞབས་ཕྱི་ཞུ་ཚར་ད། ཞབས་ཕྱི་ཞུ་ཚར་ད། དེ་ཡིན་དུས་ནིའུ་ཡོག་གི་མི་མང་དེ་ངས་རྦད་རྦད་ཁོ་གྲངས་ཀ་བརྒྱབ་པ་ནང་བཞིན་ངས་ཧ་གོ་གི་རེད་ད། རེ་རེ་བྱས་ནས་མི་འདི་ཚོ་སུ་སུ་རེད་ད། བྱེད་སྟངས་སུ་སུ་རེད་ད། མི་འདི་ཚོ་བསམ་བློ་ག་རེ་བཏང་གི་འདུག་ལབ་ཅིག་ངས་ཡག་པོ་ཞུ་འགོ་ཚུགས་དགོས་རེད། ཅི་ནིའུ་ཡོག་ལ་ངས་ཞབས་ཕྱི་ནིའུ་ཡོག་གི་མི་མང་ཚོ་ལ་ངས་ཞབས་ཕྱི་མང་པོ་ཞུ་ཚར་ད། ད་ཅིག་ད་ལྟའི་ཞབས་ཕྱི་ཞུས་ནས་ད་ལྟ་དེ་ལུས་འདི་ཚོ་གིས་ང་དཀྲོག་གཏམ་རྒྱག་མཁན་རེད་ལབ་སོང་ན་ང་ཁས་ག་འདྲས་ལེན་དགོས་ད། འདི་ཚོས་དང་པོ་སྤྱི་ཚོགས་ལ་ཞབས་ཕྱི་གཅིག་ཀྱང་ཞུས་མྱོང་ཡོད་མ་རེད། གཉིས་པ་དེ་ལ་ཞུ་མཁན་འདི་ལ་ཨ་ནི་དཀྲོག་གཏམ་རྒྱག་མཁན་རེད་ལབ་སོང་ན་རོ། འདི་ཚོ་ལ་ང་འདི་ག་ས་ག་འདྲས་ཁས་ལེན་དགོས་ད། དེ་ཡིན་དུས་རོ་དེ་ག་ས། ངེད་ཀྱི་མི་མང་ཚོ་ལ་ག་རེ་ལབ་དགོས་ཟེར་ན་རོ། གཏོར་མ་ཡེ་ཤེས་གད་མོ་ཤོར་གི་འདུག་བ། ཀུ་ཅོ་བི་ཌི་ཡོ་དེ་བཀྲམ་རོགས་བྱེད་ད་བསམ་བློ་བཏང་ད་ཀུ་ཅོ་ག་ཅི་ནས་ངུ་དགོས་རེད། ད་ཞེ་པོ་ཅིག་གི་སེམས་ཤུགས་ཡོད་དང་དང་། ཀུ་ཅོ་དེ་མི་འདི་ཚོ་དྲངས་ཏེ་ངུ་བསྡད་གི་ད། Here's the thing. ངས་ཁྱེད་རང་ཚོ་ལ་རོ། ང་ག་ཅི་ནས་དྲང་པོ་བྱེད་དགོས་ཡོད་ལབ་དེ་ད་ངས་ཁྱེད་རང་ཚོ་ལ་ངས་ལན་དེ་རྒྱབ་དགོས། ང་དྲང་པོ་ག་ཅི་ནས་བྱེད་དགོས་ཡོད་ལབ་སོང་ན་རོ། ངས་དྲང་པོ་མ་བྱེད་པར་བྱས་ན་རོ། ནང་ལོགས་ལ་ང་ལ་གིལ་ཅིག་བསྡད་ཀྱི་རེད་ད། ངས་པེ་ཤག་ཐོག་ལ་བྱས་པར་བྱས་ན། མིང་ཆེད་དུ་བྱས་པར་བྱས་ན་རོ། མི་མང་ལ་མགོ་སྐོར་གཡོག་ཐུབ་ཀྱི་རེད། མི་མང་ལ་མགོ་སྐོར་གཡོག་ཐུབ་ཀྱི་རེད། ཁྱེད་རང་ཚོ་ལ་སེམས་ཤུགས་རྫུན་མ་འདྲ་པོ་ཅིག་ལབ་བྱས་མགོ་སྐོར་གཡོག་ཐུབ་ཀྱི་རེད། ང་རང་ང་རང་ལ་མགོ་སྐོར་གཡོག་ཐུབ་ཀྱི་མ་རེད། ང་རང་ང་རང་མགོ་སྐོར་གཡོག་ཐུབ་ཀྱི་མ་རེད། ང་རང་ལ་གིལ་ཊི་ཕིལ་བྱེད་ཀྱི་རེད་ད། སེམས་པ་གཏིང་ནས་མི་འདས་ངས་ང་རང་ང་རང་ཤེལ་སྒོ་གདོང་ལྟ་ཡོང་དུས་རོ། ཨོ། མི་མང་ད་ཧ་གོ་ཡོད་མ་རེད་དེ་ནས་ངེད་ཀྱིས་ཁོང་ཚོ་ལ་མགོ་སྐོར་གཡོག་གི་ཡོད་ད་ཟེར་ལབ་ཀྱི་བསམ་བློ་ནང་ལ་འཁོར་གི་རེད་དེ། འོ་དེ་ཞེད་སྣང་ཚ་ཤོས་རེད་ད་དེ། དེ་ག་ས་འདི་ནས་བྲོས་ས་ཡོད་མ་རེད་ད། ཁྱེད་རང་ཚོ་མགོ་སྐོར་གཡོག་སོང་ན་རོ། ཁྱེད་རང་ཚོ་ནི་བྲོས་ས་ཡོད་རེད་ད། ཡར་མར་བྱས་བྱས་རོ། མགོ་སྐོར་གཡོག་ཐུབ་ཀྱི་རེད། ང་ཤོག་གོ་ང་རང་གདོང་ཤོག་གོ་ལ་ལྟ་དགོས་རོ། ལྟ་དགོས་རོ། ང་རང་ང་རང་ལ་མགོ་སྐོར་ག་ས་བཏང་ཐུབ་མ་རེད། དེ་འདི་གིལ་ཊི་ལབ་དེ་དེ་གི་རེད། དེ་ཡིན་དུས་ཡང་འདི་གཏོར་མ་ཡེ་ཤེས་དུ་ངུ་གི་ཡོད་རེད་ད། ངུ་ཤ་རྒྱབ་གི་འདུག་ད། ངུ་ཤ་རྒྱབ་གི་འདུག་ད། ཁོ་ལ་གིལ་ཊི་ཡོད་རེད་ད། གིལ་ཊི་ཞེ་པོ་ཅིག་ཡོད་རེད་ད། ག་ཅི་ཟེར་ན་ཁོ་སྤྱི་ཚོགས་ཡ་ཡི་གཏོར་སོང་ད། སྤྱི་ཚོགས་ཡ་ཡི་གཏོར་སོང་ཁོ། ད་ཁོ་རྦད་ཁོ་རང་གཉིད་ཁུག་ཡ་མེད་རྒྱུ་ཆགས་ཀྱི་ཡོད་རེད་ད་ཁོ། ལྷག་བསམ་རུ་བ་གཉིད་སྐྱིད་པོ་ཁུག་གི་ཡོད་རེད། ཆུ་ཚོད་7་8ཅིག་ཡོད་རེད་བ། ག་ཅི་ནས་མི་གི་འདུག་དེ་ག་ས་ཚང་ད་དེ་ཨ་རོགས་དེ་ཚོ་གི་སྡུག་རུས་ཡིན་ཟེར་ལབ་གི་རེད། དེ་ཚོ་སློབ་སྦྱོང་ཡོད་མ་རེད་ད། སློབ་སྦྱོང་ཡོད་མ་རེད། བྱབ་ཏུ་ཅིག་ཡོད་མ་རེད་ད། དེ་ཚོ་ཁུངས་ལུང་ཁྱོན་ནས་སྤྱི་ཚོགས་ལ་ནི་ཞབས་ཕྱི་ཞུ་མྱོང་ཡོད་མ་རེད་བ། དེ་ཚོ་དྲང་དེ་ཚོ་ང་ག་རེ་བྱེད་དགོས་ཟེར་ན་ང་ལ་སྡུག་ཅག་ལབ་སོང་ནས་འགྲོ་བ་སྙིང་རྗེ་སྒོམ་དགོས། ག་ཅི་ཟེར་ཀླད་པ་ཁོ་ར་མི་འདུག་ཨ་ཡ། ད་བསམ་ཤེས་ཡོད་མཁན་ཅིག་གིས་ལབ་སོང་ན་ངས་ཁ་གཏད་འདྲ་འདྲ་བྱེད་ཀྱི་རེད་བ། འདི་ཚོ་ཀླད་པ་ཡོད་མ་རེད། སྙིང་རྗེ་ད་ཅིག་ཡོད་རེད་བ། ཨ་ནི་བླ་དར་བྱས་ཨ་ནི་ཁོང་ཁྲོ་ཟ་བྱས་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོང་ཁྲོ་ཟ་བྱས་འཛིང་གི་ཡིན་པས། སྐྱོ་བྱེད་ཀྱི་དང་གཡས་བྱེད་ཀྱི་དང་བཤད་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ལ་སྙིང་རྗེ་སྒོམ་ཡ་མེད་ཞིག་མི་འདུག་ཨ་ད། བྱང་ཆུབ་སེམས་འདི་རེད་བ་ད། མ་ཤེས་མཁན་ཅིག་ལ་ཤེས་ཡ་ཡོད་རྒྱུ་བཟོ་ཡ་འདི་ང་ཚོ་ལས་འགན་རེད་ད། ང་ཤེས་ཀྱི་ཡོད། ང་ག་དུས་སྤྱི་ཚོགས་མང་པོ་ཞབས་ཕྱི་ཞུ་ཚར་རེད་བ། ང་ཤེས་ཀྱི་ཡོད། འདི་ག་ས་དོན་དག་དེ་རྟོགས་ཐུབ་ཀྱི་ཡོད། ཉམས་མྱོང་བསགས་ཐུབ། ཉམས་མྱོང་བསགས་ཚར་རོ། ད་ངས་ཀྱིས་ཁྱེད་རང་ཚོ་ལ་སྐྱུག་ཡོང་གི་འདུག་ང་རང་ག་རེ་ཤེས་རྒྱུ་དེ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་སེམས་པ་རྣམ་དག་ཐོག་ནས་དངོས་གནས་ཁོ་རང་གསལ་བཤད་བྱེད་ཡ་འགྲོ་ད་ལུས་ངག་ཡིད་གསུམ་ཐོག་ནས་མི་གིས་ག་རེ་ལབ་ན་ལབ། I don't give a shit ལབ་བྱས་ཁྱེད་རང་ཚོ་ལ་བཤད་ཀྱི་འདུག་དེ་ནང་པའི་ཆོས་ཀྱི་འདིར་ད་ཨ་ཝེར་ནེ་སི་སྤྲད་དགོས་རེད་ད། སོ་སོ་ཤེས་རྒྱུ་དེ་སོ་སོའི་གི་ཀླད་པ་ནང་ལ་བཞག་མ་བསྡད་པའི་ཆེད་སྐྱུག་དགོས་རེད་ད། སྤྱི་ཚོགས་ཡར་རྒྱས་བཏང་ཡ་ཆེད་དུ། ཕྱི་གསལ་ནང་གསལ། ཨ་ནི་འགྲོ་སོང་ཁྱོན་ནས་བཏང་མ་དགོས་ཐོག་ནས་ཁྱེད་རང་ཚོ། ང་རང་གི་འགྲོ་སོང་འགྲོ་གི་ཡོད་རེད། ང་རང་གི་དུས་ཚོད་འགྲོ་གི་ཡོད་རེད། ངེད་ཀྱི་འགན་འཁྱེར་གྱི་ཡོད་རེད་ད། ངས་ལས་ཀ་མང་པོ་ཤུགས་ཀྱིས་ལི་ཌར་གྱི་ལས་ཀ་བྱེད་ཡ་དེ་ངས་བྱེད་ཀྱི་ཡོད་རེད་ད། ཁ་ཤས་ལི་ཌར་འདི་ཚོ་རུ་བ་བླུས་འགྲོ་བ་འདུག་སོ་སོ་དོན་དག་རྐྱང་རྐྱང་ད་ང་ཚོ་སྤྱི་འཐུས་ག་རེ་བྱེད་ཀྱི་འདུག་ད། ག་རེ་བྱེད་ཀྱི་འདུག་ད། སྔོན་མ་གི་སྤྱི་འཐུས་འདི་ཚོ་རྙོག་དྲ་འདི་འདྲ་ཡོད་པའི་སྐབས་ལ་ཁོ་རང་ཚོ་འཛུལ་བྱས། མི་བ་མི་བྱེད་ཡ་དེ་གལ་ཆེན་པོ་རེད་བ། ནང་གི་ག་ས་སྤུ་གུ་གཉིས་དེ་འཛིང་གི་ཡོད་ན། མི་རྒན་པ་སླེབས་སོང་ན་རུ་བ་སླེབས་བྱས་རུ་བ། ཨོའི་མ་བྱེད་ཡ། བ་མི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། བ་མི་བྱེད་དགོས་མ་རེད་ད་སྤྱི་འཐུས་དེ་ཚོ། དངོས་གྲུབ་ཚེ་རིང་ལགས་དེ་ཚོ་སྔོན་མ་དོན་གཅོད་དེ་ཚོ་ད་ལྟ་ཀྱག་ཀྱག་བྱེད་མཁན་འདྲ་བོ། ནིའུ་ཡོག་ཁོ་རང་སྒོ་རྒྱབ་དགོས་རེད། ནིའུ་ཡོག་ཁོ་རང་ཅིག་ག་ས་མེ་ཡར་གྱི་རུ་བ། སུ་གཅིག་ཟ་ཁང་ནང་ལ་མི་10ལ་འཛུལ་ཆོག་གི་མེད་ཟེར་ལབ་དགོས་རེད། དངོས་གྲུབ་ཚེ་རིང་ལགས་ཀྱིས་དཀོན་མཆོག་གསུམ་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་བྱས་སྤྱི་མཐུན་ཚོགས་པ་བེད་སྤྱོད་བཏང་བྱས་རུ་བ་མི་སྟོང་ཕྲག་མང་པོ་བསྐོང་བཞག་དགོས་རེད། བྱེད་སྟངས་འགྲིག་ཡོད་མ་རེད། ད་འདི་ཚོ་ཕྱོགས་ཞེན་བྱས་བྱས་འགྲོ་བསྡད་དགོས་རེད་བ། འདི་བྱས་ནས་སྤྱི་ཚོགས་དེ་འཁྲུག་དགོས་རེད་ད། སྤྱི་ཚོགས་དེ་འཁྲུག་དགོས་རེད། དེ་འདི་གཏོར་མ་ཡེ་ཤེས་ཀྱིས་མིག་ཆུ་བཏང་ནས་ཅིག་བྱེད་དགོས། ངུ་ཤ་རྒྱག་ཡ་ཅིག་ཡོད་རེད་བ། ལྷག་བསམ་ངུ་ཤ་རྒྱག་གི་མ་རེད་ད། ལྷག་བསམ་སྤོབས་པ་ཐོག་ནས་རེད་བ། ཁྱེད་རང་ཚོ་མདུན་ལ་ཁ་ཐུག་གོ་དེ་བཤད་ཀྱི་རེད། ལྷག་བསམ་ངུ་ཤ་རྒྱག་གི་མ་རེད། ལྷག་བསམ་རེད་བ་སྤོབས་པ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ། དྲང་བདེན་ལམ་ལ་འགྲོ་མཁན། ཅིག་ག་ཚོད་མི་མང་ལ་ག་ས་ལམ་ཁ་སྡུག་ཅག་འགྲོ་གི་འདུག་ན་རེད་བ། ལམ་ཁ་སྡུག་ཅག་ལ་མ་འགྲོ། ལམ་ཁ་ཡག་ག་འདི་རེད་ཟེར་ལབ་དུས་སྟོན་ཐུབ་མཁན། གད་མོ་ཤོར་ནས་སྐད་ཆ་བཤད་ཀྱི་རེད་མ་གཞི་མི་འདས་ཨ། མིག་ཆུ་བཏང་བྱས་བྱེད་ཡ་ཅིག་ཡོད་རེད་བ། མིག་ཆུ་བཏང་བྱས་བྱེད་ཡ་ཅིག་ཡོད་རེད་བ། དེ་བྱབ་ཆུང་གི་ལས་ཀ་རེད་དེ། ད་གཏོར་མ་ཡེ་ཤེས་དེ་ཚོ་ད་ཟམ་གདོང་རིན་པོ་ཆེ་ལ་ག་ཚོད་ཁ་བཏང་འདུག་འདི་ཟམ་གདོང་རིན་པོ་ཆེ་ལ་ག་འདི་ཁ་བཏང་འདུག་ཟམ་གདོང་རིན་པོ་ཆེ་ཁོང་དཀོན་མཆོག་གསུམ། ང་ནི་དཀོན་མཆོག་ཐེངས་མ་གཅིག་ཨིན་ཊར་བིའུ་བྱས་ཀྱི་གོ་སྐབས་རག་སོང་། དེ་ནས་ངེད་ཀྱི་ལའིཕ་ཁོ་རང་ཅེན་ཇི་ཆགས་སོང་། དཀོན་མཆོག་གསུམ་ཡིན་ད་ཡིན། དེ་ནས་ངེད་ཀྱི་ལའིཕ་ཁོ་རང་ཅེན་ཇི་ཆགས་སོང་། ངེད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རྦད་དེ་བྱིན་རླབས་ཁོ་རང་གི། རྦད་ཁོ་རང་དཀོན་མཆོག་གསུམ་རྦད་དེ། འདི་འགྲོ་ས་དེ་ལ་ཕར་འགྲོ་ཡ་ཆགས་སོང་། རྦད་དེ་ཁོང་གི་འོད་ཟེར་དེ། ཁོང་གི་ཐུགས་བསམ་བཞེས་སྟངས་ཀྱི། ཁོང་གི་བྱིན་རླབས་དེ། འདི་ད་ལྟ་དགའ་ལྡན་ཁྲི་པ། དགའ་ལྡན་ཁྲི་པ་སྐུ་ཞིང་ལ་ཕེབས་སོང་། ཁོང་ལ་ཡི་ད་ངའི་གྲོགས་པོ་ཡག་པོ་ཅིག་གིས་ང་ལ་འདི་འདྲའི་ཅིག་གོ་སྐབས་རག་སོང་། དགའ་ལྡན་ཁྲི་པར་ད། ད་དགའ་ལྡན་ཁྲི་པ་ལ་དུས་དཀོན་མཆོག་གསུམ་སློབ་སྦྱོང་ཁོ་རང་ཐོན་སྐྱོར་བ། གཤེགས་སོང་བ། ཁོང་གིས་ང་ལ་ད་ག་རང་གསུངས་སོང་། ཁྱེད་རང་ཚོ་ལས་ཀ་དེ་དཔེ་གལ། ཁྱེད་རང་ལས་ཀ་དཔེ་གལ་ཆེན་པོ་རེད་ད། མུ་མཐུད་ནས་བྱས་ཤོག་གསུངས། ཁོང་རྣམ་པ་ཚོ་དངོས་གནས་ཁོ་རང་ཆོས་ཀྱི་དངོས་གནས་ཁོ་རང་གཏིང་ཟབ་པོ་ཐོག་ནས་དངོས་གནས་སློབ་སྦྱོང་འགོ་ཚུགས་ཡིན། ཁོང་རྣམ་པ་ཚོ་གིས་ཁྱེད་རང་གི་ལས་ཀ་དེ་གལ་ཆེན་པོ་རེད་ད། དྲང་པོ་བཤད་ཤོག་གསུངས་ཡོང་དུས་བ། ད་འདི་ལས་ལྷག་ག་རེ་དགོས་རེད་ད་ང་ལ། འདི་ལས་ལྷག་ག་རེ་དགོས་རེད་ད། བྱིན་རླབས་འདི་འདི། གོང་ས་མཆོག་གིས་ད་གསུངས་ཡོད་རེད་ད། ཁྱེད་རང་ཚོ་ངས་ཡང་སེ་ཡང་སེ་ལབ་སོང་། འདི་ལས་ལྷག་བྱིན་རླབས་ག་རེ་དགོས་རེད་ད། དེ་འདྲའི་རྩ་ཆེན་པོ་རྣམ་པ་ཚོ་གིས་རེད་བ། རེ་ཀོག་ནའི་ཛི་བྱས་བྱས་རེད་བ། ལམ་ཁ་ཅིག་སྟོན་ཡོང་དུས་རེད་བ། འདི་ལམ་ལ་འགྲོ་བཞག་བཞག་རེད་མ་གཞི། བསམ་བློ་གཉིས་པ་བཏང་གི་ཁོ་ར་མེད། བསམ་བློ་གཉིས་པ་ཅིག་ཡོད་ར་བཏང་གི་ཁོ་ར་མེད། འདི་ཡིན་དུས་རེད་བ། མི་མང་ཚོ་ལ་ངས་གོ་རྟོགས་སྤེལ་དགོས་པ་རེད། འགྲོ་སོང་དུས་ཚོད་ཉུང་ཉུང་ཅིག་ལ་མི་བསྡད། ད་ལས་ཀ་ཅིག་ལོ་10ལ་ཚར་གི་ཡོད་ན་རེད་བ། ལོ་3ལ་ག་འདྲས་བཟོ་དགོས་དང་། ལོ་3ལ་གོ་རྟོགས་སྤེལ་ཡ་ལ་ག་འདྲས། མི་མང་ལ་ཅང་ཉན་ཡ་ག་འདྲས་བཟོ་དགོས་དང་བསམ་བློ་འདི་བཏང་དགོས་དང་། ལོ་7སེབ་བྱས་ཊྲའི་བྱེད་དགོས་དང་། ཤི་ང་ཚོ་དགེ་ལས་གཉེན་པོ་ཞེ་པོ་ཅིག་བྱས་ག་ལེ་ག་ལེ་བོད་པའི་གི་སྤྱི་ཚོགས་དེ་དཀོན་མཆོག་གསུམ་པ་དང་རུས་པའི་ནང་བཞིན་ག་ལེ་ཆོ་མེད། བསམ་བློ་གཅིག་བཏང་ན་དེ་ཡག་པོ་རེད་དེ། བསམ་བློ་གཅིག་བཏང་ནས་རྗེས་ལུས་ཐེབས་དགོས་རེད་ད། ད་ང་ཚོ་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་གི་ཡོད་རེད། སོ་ཤལ་མི་ཌི་ཡ་དེ་དངོས་གནས་ཁོ་རང་པ་ཝར་ཕུལ་ཞེ་པོ་ཅིག་རེད་ཨ། དེ་ཡིན་དུས་ང་ཚོ་འདི་ལོ་10ལ་ཡར་རྒྱས་འགྲོ་ཡ་དེ་ལོ་3ལ་ཡར་རྒྱས་གང་འདྲས་བཏང་དགོས་འདུག་ལབ་ཅིག་བསམ་བློ་འདི་བཏང་བྱས་ངས་སྐད་ཆ་བཤད་དགོས་ད་དེ། ཁ་ཐུག་ཁ་ཐུག་བཤད་དགོས་རེད་ད། ཤི་ང་སྐད་ཆ་སྙན་པོ་ང་ཡི་བཤད་ཐུབ་དགོས་རེད། སྐད་ཆ་སྙན་པོ་བཤད་བྱས་ང་རང་ང་རང་ཡི་ལམ་ཁ་འདྲ་བོ་བཟོས། ང་རང་ང་རང་ཡི་གི་འགྲོ་སྟངས་འགྲོ་ལུགས་དེ་བཟོས། ཨ་ནི་ཕ་ཕྱོགས་དེ་ལ་ཡི་ཕན་ཐོགས་ བཤད་ན་བཤད་ཡ་ཡོད་རེད་བ། ངས་ང་གལ་ཆེན་པོ་མ་རེད་ལབ་དགོས་རེད་ད། ཁ་ཐུག་བཤད་སོང་ན་ང་འདི་བརླག་འགྲོ་གི་རེད་བ། ཁ་ཐུག་བཤད་སོང་ན་ང་ལ་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། ངེད་ཀྱིས་ལས་ཀ་ག་རེ་རྩོམ་སོང་ནའི་རྒྱབ་སྐྱོར་བྱེད་མཁན་རག་གི་མ། ཁ་ཐུག་བཤད་སོང་ན། ཡིན་ནའི་ང་གལ་ཆེན་པོ་མ་རེད་ལབ་དགོས་རེད་ད། This is ལྷག་བསམ་གལ་ཆེན་པོ་མ་རེད། ལྷག་བསམ་ལས་གལ་ཆེན་པོ་དེ་བོད་མི་རིགས་གལ་ཆེན་པོ་རེད། བོད་རྩ་དོན་དེ་གལ་ཆེན་པོ་རེད། བོད་རིག་གཞུང་དེ་གལ་ཆེན་པོ་རེད། འདི་གལ་ཆེན་པོ་བཟོ་ཡ་འདི་ལ་དང་པོ་དེ་དྲང་བདེན་དེ་དགོས་འདུག Right information དེ་དགོས་འདུག་ལབ་བྱས་ངས་བསམ་བློ་དེ་བཏང་དགོས་རེད། Right information། དྲང་བདེན་དེ་མེད་པར་བྱས་ན་ཚར་ཤག་ལབ་ཀྱི་ཡོད་རེད་བ། ད་ངས་གསལ་པོ་ཞེ་པོ་ཅིག་འགོ་ཚུགས་རེད་ད། དེ་ཡིན་དུས་ངས་རྦད་དེ་གྲོགས་པོ་ག་ཚོད་འཕྲོད་རེད་ད། ང་ལ་གྲོགས་པོ་བློས་ཁམས་པ་རིགས་འདི་ཚོ་ང་ལ་དགའ་གི་མ་རེད་ད། ཁམས་པ་ནང་ལ་ངའི་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད། ཁ་ཤས་མིག་ལོག་ལྟ་གི་འདུག་ད། མིག་ལོག་ལྟ་ནས་ལྟ་མི་འདི། ངས་ནི་ཁོ་ཚོ་ལ་སྡུག་ཅག་བྱས་མེད་རེད་བ། ད་ཁོ་ཚོ་ཞེན་ཁོག་ཚ་དྲགས་རེད་བ། ད་ཁོ་ཚོ་ལ་དངོས་གནས་བྱས་ན་ལམ་སྟོན་དགོས་རེད་ད། ཁམས་པའི་ནང་ལ་ང་གྲོགས་པོ་མང་པོ་ཅིག་ཡོད། རྡོ་རྗེ་གླིང་ནང་ནས་ཡོད་རེད་ད། ཁ་ཤས་ང་ལ་མིག་ལོག་ལྟ་གི་འདུག་ཁ་སང་ང་མཐོང་སོང་། མིག་ལོག་ལྟ་གི་འདུག་རེད་བ། I don't give a shit མི་འདི་ཨ། Like, I don't give a shit མི་འདི། ང་ནི་དྲང་པོ་བྱེད་ཀྱི་ཡོད། ཁྱོད་ཁམས་པ་ལ་ཕོག་ཁམས་པ་གི་ཞེན་ཁོག་བྱས་པ་རེད། ཁྱེད་རང་སྡུག་གྱོང་རེད། That means your conscious mind is so limited, right? I'm trying to educate you. That's it. རོ། འདི་ལས་བསམ་བློ་རྒྱ་ཆེན་པོ་བཏང་ལབ་དགོས་རེད། This is not only about ཁམས་པ། This is about དབུས་གཙང་། Like, this is about, like, you know, མདོ་སྨད། This is about, like, you know, who sacrificed their whole, sacrificed their life for the sake of our freedom. རོ། འདི་གཅིག་པུ་མ་རེད། It's about humanity. འདི་ལས་ཆེ་ཆེ། It's about the global འདི་ག་ས་བསམ་བློ་རྒྱ་ཆེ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 ་བཏང་ཡ་ཡོད་རེད་བ། ཁམས་པ་གཅིག་པུ་ཡིན་ལབ་ནས་ཞེན་ཁོག་བྱས་པར་བྱས་ན་རེད་བ། ཁྱོད་བསམ་བློ་བཏང་སྟངས་དེ་བུ་སུ་དོག་པོ་ཆགས་ཞེ་པོ་ཆགས་པ་རེད། དྲང་པོ་དེ་དགའ་གི་མ་རེད། It's okay, I understand that, but try to, like, you know, learn how to listen. མི་འདི་but the truthful thing མི་འདི་ག་འདྲས་ཉན་དགོས་རེད། དྲང་བདེན་དེ་ག་འདྲས་དཔེ་ན་གི་རེད། དཀོན་མཆོག་གསུམ། ཨམ་ཅོག་ཚ་གི་རེད། དྲང་བདེན་དེ་ཉན་ལ་རེད་བ། ཁྱེད་རང་གི་གཟུགས་པོའི་ནང་ལ་ཟུངས་ཤུགས་མེད་ན། གཟུགས་པོའི་ནང་ལ་ཨེ་ནར་ཇི་མེད་ན་རེད་བ། ཨམ་ཅོག་ཚ་གི་རེད། ཨམ་ཅོག་སྐྲང་གི་རེད། སྐད་ཆ་ཏིས་གོ་བ་དང་ལམ་སང་སྐད་ཆ་ཉན་མཁན་འགྲོ་གི་མ་རེད། ངའི་གདོང་འདི་འདྲས་མཐོང་བ་དང་རེད་བ། ཞེ་མེད་རྒྱག་གི་རེད། ག་ཅི་ཟེར་ན། You don't have that energy to listen my མི་འདི་ག་ས་དྲང་བདེན་འདི། དྲང་བདེན་ཉན་ཡ་ལ་དཔེ་ཁག་པོ་ཡོད་རེད་ད་བས། དྲང་བདེན་འདི་ཉན་ཡ་ལ། འཛམ་བུ་གླིང་ལ་ད་ལྟ་སྐྱོན་ཆགས་དགོས་ཡ་དེ་རྒྱུ་མཚན་འདི་རེད་བ་ད། དཀའ་ངལ་ཆགས་ཡ་དེ། དྲང་བདེན་འདི་ཉན་ཐུབ་ཀྱི་ཡོད་མ་རེད། དྲང་བདེན་འདི་ཉན་སོང་ན་རེད་བ། ཡ་ཡུ་དཀོན་མཆོག་གསུམ་རྦད་དེ་སོ་སོ་ལ་གིལ་ཊི་ཞེ་པོ་ཅིག་ཕིལ་བྱེད་ཀྱི་རེད། ཁ་ཅིག་སོ་སོ་ནོར་འཁྲུལ་མང་པོ་ཅིག་བྱས་ཡིན་དུས་དྲང་བདེན་ཉན་ཡིན་དུས་རེད་བ། དྲང་བདེན་ཉན་པ་དང་རེད་བ། དང་པོ་ཕར་བཤད་ཡིན་ལ། ངས་འདི་ནོར་འཁྲུལ་བྱས་འདུག་ཨ་ཙི་ཡི་ད་དཀོན་མཆོག་ཡི་དེ་ནོར་འཁྲུལ་བྱས་ཤག་ཕ་ཡི་དེ་ནོར་འཁྲུལ་བྱས་ཤག་ཕ་ཡི་ད་དེ་ནི་ངས་ཁ་ས་འདི་ནི་ངས་རྫུན་བཤད་ཤག་ལ་ཡི་དེ། དྲང་བདེན་འདི་ཉན་པ་དང་རེད་བ། སོ་སོའི་གི་མ་བིན་འདི་རེད་བ་གང་ཚ་ཐོན་ཡོང་གི་རེད། ཨ་ནི་ཁྱེད་རང་ལ་ཅིག་ག་ས། ལྷག་བསམ་རྣམ་དག་མེད་པར་བྱས་ན་རེད་བ། ལྷག་བསམ་རྣམ་དག་ང་འགྱུར་བ་གཏང་གི་ལབ་ཡ་དེ་མེད་པར་བྱས་ན་རེད་བ། ཁྱེད་རང་དེ་དྲང་བདེན་དེ་སྦས་ནས་བཞག་གི་རེད་ད། དྲང་བདེན་དེ་སྦས་ནས་བཞག་གི་རེད། ག་ཅི་ནི་ཁྱེད་རང་ལ་མ་བིན་མང་པོ་ཅིག་ཡོད་རེད། སེམས་པའི་གཏིང་ལ་མ་བིན་མང་པོ་ཅིག་ཡོད་རེད་བ། འདི་མི་གི་ལ་ཐོན་ཐུབ་ཀྱི་མ་རེད། ད་ངས་འདི་ཁ་ས་ཁ་ས་ག་ངས་ཆགས་ཡོད་མ་རེད། ད་ངས་ལོ་མི་ཚེ་སྐོར་སྦྱངས་བསྡད་ད། ད་ག་རང་སྦྱངས་བསྡད་ད། འདི་བྱས་ནས་ངས་ལྷག་བསམ་ལབ་ཡ་དེ་མིང་བཏགས་དགོས་ཡ་དེ། ང་ལྷག་བསམ་སྐད་ཆ་བཤད་དགོས་མི་འདུག་ལམ་འདི་ལ་འགྲོ་གི་ཡོད། ལྷག་བསམ་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་ལྷག་བསམ་འདི་བྱང་ཆུབ་སེམས་སྒྲུབ་ཡ་ལ་རེད་བ། ལྷག་བསམ་མེད་ན་བྱང་ཆུབ་སེམས་སྒྲུབ་ཡ་ཁོ་ར་མི་འདུག་འདི་ལམ་ལ་ངས་དཀོན་མཆོག་གསུམ་རྦད་དེ་ལོ་རྦད་དེ་མང་པོ་ཞེ་པོ་ཅིག་འབད་བརྩོན་བྱས་འདི་ལ། དང་པོ་ལ་སོ་ཤལ་མི་ཌི་ཡ་ནང་ཐོན་ཡོང་དུས་མི་གིས་སྡུག་ཅག་ཅིག་ལབ་ཡོང་དུས་ཕོག་གི་འདུག་ཡ་ང་ལ། Damn it ལབ་ཅིག་རོ། ལུས་དེ་དཀོན་མཆོག་གསུམ་ཨ། ག་གོ་མ་ལབ་ནས་ང་ལ་ཅིག་ག་གོ་ནོར་འཁྲུལ་མ་བྱས་ནས་ཅིག་ལབ་ཡོང་དུས་ཕོག་གི་འདུག་ཨ། འདི་ཅི་ལ་བཟོད་སྒོམ་བྱས་བྱས་བྱས་དེང་སང་ཕོག་ཡ་ཅིག་གི་མི་འདུག་ཨ། ད་ལྟ་སྙིང་རྗེ་གི་འདུག་ད། སྐྱག་པའི་བུ་དུ་འདི་ལ་སྙིང་རྗེ་གི་འདུག་སྙིང་རྗེ་ད་མི་འདི་ལ་སླེབས་གང་ད་ལྟའི་ཐབས་ཤེས་འདི་སླེབས་ཡོང་གི་འདུག་ད་དངོས་གནས་སི་པི་རི་ཅུ་ཨལ་པི་རེག་ཊིས་བྱེད་མཁན་དངོས་གནས་འདི་ཚོ་གི་འགོ་ཚུགས་ཀྱི་རེད། ད་ལྟའི་མི་འདི་ཁོ་ལ་སྙིང་རྗེ་སྐྱེས་བྱས་རོ། ད་དུང་ཡིན་ནའི་དཀོན་མཆོག་གསུམ། ལམ་ཁ་གསར་པ་ག་འདྲས་འཚོལ་དགོས་དང་ལམ་ཁ་གསར་པ་འཚོལ་བྱས་རོ། ཁོ་ལ་ག་འདྲས་ཅིག་གི་ཐར་པ་ཐོབ་ཡ་གི་ལས་ཀ་བྱེད་དགོས་དང་ལབ་ཅིག་རོ། མ་བིན་འདི་དྲང་པོ་མཐོང་ཡ་གི་ལས་ཀ་ག་འདྲས་བྱེད་དགོས་དང་ལབ་དེ་བསམ་བློ་འདི་མ་ཞིག་འཁོར་གི་མི་འདུག་ག་ཅི་ཟེར་ན་འདི་སྙིང་རྗེ་སྐྱེ་འོ་འདུག་སེམས་པ་གཏིང་ནས་སྙིང་རྗེ་སྐྱེ་འོ་འདུག་ཁོང་ཁྲོ་ཟ་གི་མི་འདུག་ད་སྙིང་རྗེ་སྐྱེ་ཡོང་འདུག་ དེ་བྱས་ནས་ཁ་ཤས་ལབ་ཀྱི་འདུག་སེམས་ཤུགས་ཆག་ཡ་ཁྱོན་ནས་མི་འདུག་ལབ་ཀྱི་འདུག་སེམས་ཤུགས་ཆག་ཡ་གོ་གོ་སྙིང་རྗེ་སྐྱེ་དགོས་འདུག་སྙིང་རྗེ་སྐྱེས་སོང་ད་ལྟའི་ཅིག་ཐབས་ལམ་གསར་པ་ག་འདྲས་འཁྱེར་ཡོང་ག་ནས་འཁྱེར་དགོས་ཡོད་ན་ག་འདྲས་ག་འདྲས་བྱེད་དགོས་ཡོད་ན་བསམ་བློ་འདི་འཁོར་བསྡད་ཡོད། དེ་ཡིན་དུས་གཏོར་མ་ཡེ་ཤེས་དེ་ཚོ་མ་བིན་རེད། ང་ཚོ་མི་མང་གིས་རུ་བ་མ་བིན་ལ་མ་བིན་རེད་ལབ་དགོས་ཡ་ཆགས་དགོས་རེད་ད་འདི། འདི་མ་བིན་འདི་ལ་རུ་བ་མ་བིན་མ་རེད་ཟེར་མ་ལབ་པར་བྱས་ན་རུ་བ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། སོ་སོ་ཡར་རྒྱས་འགྲོ་གི་ཡོད་མ་རེད། སོ་སོའི་གི་ནོར་འཁྲུལ་བྱེད་རྒྱུ་འདི་ལ་ངས་ནོར་འཁྲུལ་བྱས་ལབ་དེ་མཛུབ་གུ་བཙུགས་ཐུབ་པར་བྱས་ན་རུ་བ་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད་ད། འདིར་ད་མེན་སྐད་ཆ་འདི་རུ་བ་ང་ཚོ་གི་མེན་ཨེ་སེན་སི་དེ་བརྗེད་འགྲོ་གི་འདུག་ང་ཚོ་ནང་པའི་ཆོས་ཀྱི་ཨེ་སེན་སི་དེ་བརྗེད་འགྲོ་གི་འདུག་ཨ་ནི་ཁ་ཤས་ཁེ་ཕན་རག་ཡ་ཆེད་དུ་མི་མང་ལ་མགོ་སྐོར་ཡོང་ཡ་ཆེད་དུ། ང་ལྟད་མོ་བཟོ་མཁན་མི་ཅིག་རེད། ང་མི་ཀི་རེ་ཊིབ་རེད་ང་། ང་རང་ཡིན་ནའི་དེ་ག་ས་ཐབས་ཤེས་བཟང་པོ་ཡོད། ཐབས་ཤེས་བཟང་པོ་བྱས་བྱས་རོགས་མི་མང་ལ་མགོ་སྐོར་ཡོང་ཡ་དེ་འདྲ་བྱས་སོང་ན་ང་བྱས་ཡོད། ང་འཇོན་གི་ཡོད་དེ། ཡིན་ནའི་ངས་ག་ཅིག་བྱེད་དགོས་མ་རེད་ཟེར་ན། ཅིག་ག་ས་དུས་ཚོད་སྐད་ཆ་ཅིག་ལབ་ཡ་ལ་མི་འདི་དུས་ཚོད་རིང་པོ་ཅིག་འགོར་བར་བྱས་ན་ང་ཚོའི་རྩ་དོན་ལ་ཞེ་པོ་ཅིག་གནོད་སྐྱེལ་གི་འདུག་དེ་ལས་དྲང་པོ་དྲང་བཞག་དཀོན་མཆོག་གསུམ་པའི་དང་ཀེ་མ་ར་ཚུར་བྱས་ལབ་ད་རུ་བ། ཕོག་གི་རེད་ད་ལྟ། ཕོག་གི་རེད་ཚ་གི་རེད་ན་གི་རེད་རུ་བ། ཡིན་ནའི་དུས་ཚོད་ག་ཚོད་སེབ་བྱས་སོང་། ཞེས་སྐད་ཆ་ད་ག་རང་རེད་བ། ངས་འདི་ག་ས་མནར་ཡ་ཅིག་ལྟད་མོ་ཅིག་བཟོས་པར་བྱས་ན། ལྟད་མོ་བཟོས་ཁོ་རང་འགྲོ་སོང་ཞེ་པོ་ཅིག་འགྲོ་གི་རེད་བ། ཁྱེད་རང་ཚོ་ལ་ཡང་ཞལ་འདེབས་སྤྲད་ད་ལབ་གི་རེད་བ། ཁྱེད་ཚོ་ཞལ་འདེབས་སྤྲད་ག་བྱེད་ཀྱི་རེད་བ། ངས་ཀྱིས་པེ་ཤ་བླུག་ག་བྱེད་ཀྱི་རེད་བ། ཨ་ནི་ཨེག་ཊར་ཨེག་ཊར་འཚོལ་ག་བྱེད་ཀྱི་རེད་བ། ལྟད་མོ་འདྲ་པོ་བཟོས་བྱས་ར་ནས་ད་སྐད་ཆ་ད་ག་རང་ལབ་ཡ་ལ་ད་ལབ་ཡ་ད་ཡ་རྦད་དེ་ཨར་ཊིས་ཊིག་ཝེ་ནས་སྐད་ཆ་རིང་པོ་ཅིག་གི་ལྟད་མོ་བཟོ་ཡ་ཁོ་ན་དུས་ཚོད་ཞེ་པོ་འགོར་གི་རེད་བ། ལྟད་མོ་ཅིག་བཟོས་སོང་ན་རེད་བ། བཟོས་སོང་ན་དུས་ཚོད་ཞེ་པོ་འགོར་ལབ་ཡ་དེ་མེ་སེ་ཇི་ད་ག་རང་རེད། སྤྱི་ཚོགས་ལ་རྙོག་དྲ་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཨ་ནི་མ་བིན་འདི་ཚོ་འདི་བྱས་ལ་ལྟད་མོ་ལ་བཟོས་པར་བྱས་ན། འདི་དུས་ཚོད་ཞེ་པོ་འགོར་སོང་། དེ་ལས་ཁ་ཐུག་ཁ་ཐུག་ལབ་ཤིག་ད། ཁ་ཐུག་ཁ་ཐུག་ལབ་ད་དུས་ཚོད་སེབ་རེད་བ་ད། དུས་ཚོད་སེབ་རེད་བ། འདི་བྱས་ནས་ངས་བསམ་བློ་འདི་བཏང་བྱས་རེད་བ། ལྷག་བསམ་ཁ་རུ་ཁ་ཐུག་བཟོས་དགོས་རྒྱུ་མཚན་འདི་རེད། དེ་ཡིན་དུས་མི་མང་ཚོ་རེད་བ། ད་མི་མང་ཚོ་ངས་ནིའུ་ཡོག་གི་མི་མང་ཚོ་མཐོང་སོང་ད། ད་མི་མང་འདི་ཚོ་ཁོང་ཁྲོ་ཟ་བསྡད་ཡོད་ད། ཁོང་ཁྲོ་ཟ་བསྡད་རེད་བ། ད་མི་མང་འདི་ཚོ་འུ་ཐུག་ནས་ད། ད་དུས་ཚོད་རེད་ད། This is your right time རེད་བ། སེམས་ཤུགས་མ་ཆག་ང་ཡི་སེམས་ཤུགས་ཆག་གི་མེད། ཁྱེད་རང་ཚོ་གདོང་ལ་བལྟས་ནས་རེད་བ། དེ་མཚམས་མཚམས་ཉོབ་གི་འདུག་ཁོང་ཚོས་ངའི་སེམས་པའི་ནང་ལ་ཡར་རྒྱས་ལམ་སང་ལམ་སང་འགྲོ་རོགས་བྱེད་ན་བསམ་གི་ཡོད་རེད་བ། དུས་ཚོད་ཞེ་པོ་ཅིག་འགོར་གི་འདུག་དེ་བྱས་ནས་ང་མཚམས་མཚམས་ཉོབ་ཉོབ་འདྲ་པོ་བྱེད་ཀྱི་འདུག་ཡིན་དུས་སེམས་ཤུགས་ནམ་ཡང་ཆག་ཡ་མ་རེད་ད། དྲང་བདེན་ལམ་ལ་ཤར་རྐྱང་བྱེད་ཡ་རེད་ད། དྲང་བདེན་ལམ་ལ་རྒྱུག་ད་རེད་བ། དང་པོ་ཁོ་རང་ལ་སོ་སོ་སེམས་པའི་ནང་ལ་སྤོབས་པ་ཅིག་སྐྱེ་གི་རེད། ང་སློབ་སྦྱོང་ཡོད་མེད་ཀྱི་སྐད་ཆ་མ་རེད། ཡིན་ནའི་ངས་དྲང་བདེན་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ལ་དེ་སེམས་པའི་ནང་ལ་སྤོབས་པ་ཅིག་སྐྱེ་གི་རེད། གཉིས་པ་འདི་ལ་རེད་བ། སེམས་པ་སྐྱིད་པོ་ཆགས་ཀྱི་རེད་ཁྱེད་རང་། What else do you need? དང་པོ་འདི་ལ་སྤོབས་པ་སྐྱེ་གི་རེད། གཉིས་པ་འདི་ལ་རེད་བ། སེམས་པ་སྐྱིད་པོ། སེམས་པའི་ནང་ལ་གིལ་ཊི་ཕིལ་ཁྱོན་ནས་བྱེད་ཀྱི་མ་རེད། གིལ་ཅིག་ཡོད་རེད་བ། མི་ལ་མི་གིས་ལྟ་མ་ལྟ་ལ་ཁྱད་པར་ཡོད་མ་རེད་ཁྱེད་རང་། སེམས་པ་གཏིང་ལ་ན་ཚ་ཅིག་ཡོད་རེད་བ། འོ་དེ་བརླག་འགྲོ། ང་དྲང་པོ་བྱེད་ཀྱི་ཡོད་ད་ལབ་ཅིག་ཡོད་རེད་བ། རྒྱུ་མཚན་དྲངས་ནས་སྐད་ཆ་བཤད་ཀྱི་ཡོད་ད། རྒྱུ་མཚན་དྲངས་ནས་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ལབ་སོང་རེད་བ། ཁྱེད་རང་ལ་སེམས་པའི་ནང་ལ་རེད་བ་བདེ་བ་ཞེ་པོ་ཅིག་ཡོད་རེད། འོ་དེ་སྐད་ཆ་དེ་ཤུགས་ཆེན་པོ་རེད་བ། སྐད་ཆ་དེ་ཚོ། མི་གིས་ངས་མ་ངས་ཀྱི་སྐད་ཆ་མ་རེད་ད། ང་ཁོང་ཚོ་དྲང་པོ་བྱས་ནས་འགྲོ་གི་ཡིན་ལབ་ཅིག་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད་འདི། མི་དགའ་མ་དགའ་སྐད་ཆ་མ་རེད། མི་དགའ་གི་རེད་དགའ་གི་མ་རེད་ག་སོ་སོ་ཐོག་ནས་དྲང་པོ་བྱེད་ཀྱི་ལབ་ཅིག་ཡོད་རེད། That is but the most powerful things. ངེད་ཀྱིས་འདི་མི་ཚེ་ནང་ལ་འདི་ངས་ཡག་པོ་ཞེ་པོ་ཅིག་ཤེས་སོང་། ག་རེ་བྱས་སོང་ནས་མ་བྱས་ན་མི་འདི་ཡང་དྲང་པོ་བྱེད་ཀྱི་ལབ་སོང་ན་རེད་བ། འདི་ཨི་མོ་ཤི་ནལ་ལི་དྲང་པོ་བྱེད་ཡ་ཅིག་ཡོད་རེད། གཅིག་ག་རེ་ཡོད་ཟེར་ན་རེད་བ། ཀླད་པ་བེད་སྤྱོད་བཏང་བྱས་དྲང་པོ་བྱེད་དགོས་རེད། ཀླད་པ་བེད་སྤྱོད་བཏང་བྱས་དྲང་པོ་བྱེད་དགོས་རེད་ད། ཡང་ཁ་ཤས་དྲང་པོ་ཡིན་ལབ་བྱས་ཡང་འདི་ཀོ་ས། བོད་པ་ཁ་ཤས་ཤིག་ཡོད་རེད། སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ཡིན་ནའི་ཁོ་རང་ལས་ཀ་བྱེད་རྒྱུ་མ་ཤེས་གཞན་པ་བདེན་པ་མ་རེད་ཟེར་མཁན་རིགས་ཅིག་ཡོད་རེད་ད། ངའི་ལས་ཀ་བྱེད་རྒྱུ་དེ་ང་རང་རང་བདེན་པ་ཡིན་མ་ཤེས་གཞན་པ་གི་སྐད་ཆ་ཁྱོན་ནས་ཉན་གི་མ་རེད། འདི་དྲང་བདེན་ལྐུགས་པ་དེ་རེད། དྲང་བདེན་ལྐུགས་པ་རེད། སོ་སོའི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་རུང་ཨ་ནི་མི་གི་སྐད་ཆ་དེ་ཚོ་ཉན་གི་ཉན་གི་ཉན་གི་དངོས་གནས་ད་ཡར་རྒྱས་བཏང་ཡ་འདུག་ན་ཡར་རྒྱས་བཏང་དགོས་ད། དེ་མིན་ན་སོ་སོ་ཁོ་རང་དྲང་པོ་ཡིན་ལབ་ན་དེ་འགྲིག་གོ་མ་རེད་ད། ཀླད་པ་བཏང་ཡ། ང་ཡི་དཀོན་མཆོག་ང་ད་ཞེ་པོ་སྦྱང་གི་ཡོད། ཁྱེད་རང་you have no idea. ང་ཞེ་པོ་སྦྱང་གི་ཡོད། ངེད་ཀྱི་དང་པོ་ཁོ་རང་ ངེད་ཀྱི་སྤྱོད་པ་ཡག་ཤོས་དེ་ག་རེ་ཟེར་ན་རོ། མི་ལ་མཛུབ་གུ་བཙུགས་ཡ་ཚབ་ལ་རོ། སོ་སོ་ཁོ་ར་མཛུབ་གུ་བཙུགས་བསྡད་དགོས་རེད། ལྷག་བསམ་ཁྱོད་ལ་ནོར་འཁྲུལ་ག་རེ་ད། ང་ག་ཚོད་ང་རྒྱལ་ཟ་གི་འདུག་ང་རྦད་དེ་བསམ་བློ་ད་ག་རང་བཏང་བསྡད་དགོས་ག་དུས་ནས། མཛུབ་གུ་ཕར་བཙུགས་ཡ། གཏོར་མ་ཡེ་ཤེས་དེ་ཚོ་སྤྱི་ཚོགས་ནང་ལ་དེ་སྤྱི་འཐུས་ལུས་འདྲ་བོ་དེ་ཚོ་ལ་ད་མཛུབ་གུ་བཙུགས་དགོས་རེད་བ། དེ་དུས་ཕྱི་ལོགས་ལ་མཛུབ་གུ་བཙུགས་དགོས་རེད། ནང་ལ་མཛུབ་གུ་བཙུགས་དགོས། འདི་མཛུབ་གུ་བཙུགས་ནས་ང་ཡར་རྒྱས་ཞེ་པོ་ཅིག་འགྲོ་སོང་། ང་རང་ང་རང་པར་སོ་ནལ་བྱེད་རོགས། སེམས་པ་ཡི་སྐྱིད་ཐག་ཆོད་འདུག་ག་པར་འགྲོ་སོང་ནས་ཞེད་སྣང་ཚ་སྣང་ལ་ཡི་དེ་ཁྱོན་ནས་དེ་ཞེད་སྣང་ལ་ཅིག་བརླག་ཤག་སྔོན་མ་ནས་དཀོན་མཆོག་གསུམ་ལི་ཊར་ཅིག་མཐོང་བ་དང་ལམ་སང་ཨ་མ་ལགས་ཀྱིས་སྒུག་སྒུག་བྱེད་ཀྱི་རོགས། ང་ཡི་སྒུག་སྒུག་བྱེད་ཀྱི་ཡོད། དེང་སང་འདྲ་འདྲ་ལག་པ་བཏང་དགོས་ཁག་ཆེན་ཞེ་པོ་རེད། ཁག་ཆེན་ཞེ་པོ་རེད། ཁྱེད་རང་ལ་པེ་ཤ་སྤྲད་ནས་ལི་ཌར་རེད། ཁྱེད་རང་། ང་ཚོ་གླ་ཆ་སྤྲད་ནས་ལི་ཌར་བྱ་དགོས་རེད། ཁྱེད་རང་གི་ལས་ཀ་ག་རེ་ཡིན་པས་ལབ་ཀྱི་འདི་སྐད་ཆ་འདི་བཤད་དགོས་ད། རེད་བ། འདི་ཡིན་དུས་མི་མང་དེ་ཚོ་ལངས་ཡོང་གི་འདུག་ད། ད་མི་མང་མང་པོ་ཞེ་པོ་ཅིག་ད་ཁྱེད་རང་མུ་མཐུད་ནས་བྱེད་རོགས་བྱེད། ཁྱེད་རང་གི་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ལབ་བྱེད་རོགས། མང་པོ་ཞེ་པོ་ཅིག་མེ་སེ་ཇི་སླེབས་ཀྱི་འདུག་ཕོན་བཏང་གི་འདུག་ལབ་ཀྱི་འདུག་རོགས། དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ཐུགས་རྗེ་ཆེ་གནང་ལབ་ཀྱི་ཡོད། ཁྱེད་རང་ཚོ་གི་དྲང་བདེན་དེ་འགོ་ཚུགས་དགོས་རེད། We are connecting each other འདི། རེད་བ། སེམས་ཤུགས་ཡོང་མཁན་དཀོན་མཆོག་མདུན་ལ་མ་ཐུག་མཁན་ག་ཚོད་ཡོད་རེད་དཀོན་མཆོག་ང་དེ་at least མདུན་ཐོན་དགོས་རེད་བ། རྒྱབ་ལ་སེམས་ཤུགས་ཡོད་མཁན་ལྷག་བསམ་རྣམ་དག་ཡོད་མཁན་དཀོན་མཆོག་རྒྱབ་ལ་ཁུ་སིམ་མེ་བསྡད་བྱེད་རེད་བ། མེད་མདོག་མདོག་བྱེད་མཁན་ག་ཚོད་ཡོད་རེད་ད། ཁྱེད་རང་ཚོ་ལ་ཁྱེད་རང་ཚོ་ལྟ་དགོས་རེད་ད་ངས། ཁྱེད་རང་ཚོ་རྩ་ནས་ང་སེམས་ཤུགས་རག་དགོས་རེད་ད་ཧ་གོ་དེ། དེ་ཡིན་དུས་ཁྱེད་རང་ཚོ་མཐོང་གི་ཡོད་མ་རེད་ཁྱོན་ནས་མ་བསམ་པ། དྲང་བདེན་འདི་ལ་ཨེ་ནར་ཇི་ཞེ་པོ་ཅིག་ཡོད་རེད། དྲང་བདེན་འདི་གིས་ཅིག་དཀོན་མཆོག་གསུམ་པ། ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། དྲང་བདེན་འདི་རུ་བ། ག་ལེ་ག་ལེ་མཐོང་གི། ཅིག་མཚམས་མཚམས་མཐོང་གི་མེད་པའི་བཟོ་ཅིག་ཡོད་རེད། དེ་ནས་དྲང་བདེན་ཅིག་དཀོན་མཆོག་གསུམ་སླེབས་སོང་ན་རུ་བ། ཅིག་དཀོན་མཆོག་གསུམ་ཨ། འཛམ་བུ་གླིང་ལ་བརླག་ཁྱེར་མ་རེད། རྒྱ་ནག་གུང་ཁྲན་གྱིས་བརླག་ཁྱེར་མ་རེད། སུ་གཅིག་གིས་བརླག་ཁྱེར་མ་རེད། དྲང་བདེན་ལམ་ལ་འགྲོ་དགོས་ཤིང་། དེ་ཡིན་དུས་རུ་བ། མི་མང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་གཏོར་མ་ཡེ་ཤེས་ཀྱིས་དེ་གད་མོ་གད་མོ་བྱོ་ཡ་ཅིག་ཡོད་བ། མི་དེ་ད་ཐེབས་ཆག་ཐེབས་ད་དེ་བི་ཌིའོ་དེ་སྐུ་ཚེ་ཡ་ཡི་འཇོག་ཚ་པོ་འདུག་བ། ངུ་བྱེད་རུ་བ། ང་ཚོ་དྲང་བདེན་ལམ་ལ་འགྲོ་མཁན་དེ་ཚོ་གད་མོ་ཤོར་ཡ་རེད་ད། གད་མོ་ཤོར་ནས་འགྲོ་ཡ་རེད། བློ་ཁོག་དེ་དཀོན་མཆོག་གསུམ་ཨ། ཀུན་བང་གོ་སི་ན་ཐན་གྱི་ཇ་ན་པ་རེ་ག་མདུན་ལ་འགྲོ་བྱས་སྟོན་དགོས་རེད། ངོ་ཚ་ཡ་ཡོད་མ་རེད། ངུ་དགོས་ཡ་ཡོད་མ་རེད། ཞེད་དགོས་ཡ་ཡོད་མ་རེད། ག་ཅིན་ཞེད་དགོས་རེད། སུ་མཉམ་དུ་ཞེད་དགོས་རེད། ང་ཚོ་སུ་གཅིག་ལ་གནོད་སྐྱེལ་གི་མེད་པ། ང་ཚོ་སྒྲིག་འཛུགས་དང་སྒྲིག་གཞི་དེ་གཏོར་གི་མེད། གཏོར་སོང་ན་ཡག་པོ་མི་འདུག་ལབ་མཁན་གྲངས་རེད་ང་ཚོ། སྒྲིག་འཛུགས་དང་སྒྲིག་གཞི་གཏོར་མཁན་དེ་ཚོ་ལ་ང་ཚོ་ཁ་གཏད་བྱ་དགོས་རེད་ད། ཁྱོད་སྒྲིག་འཛུགས་དང་སྒྲིག་གཞི་གཏོར་བ་རེད་ཟེར་ན། ཨ་ནི་ང་ཚོ་སྤྱི་ཚོགས་མཉམ་འཛོམས་ཆགས་གི་མ་རེད། རྡོག་རྩ་གཅིག་སྒྲིལ་ཆགས་གི་མ་རེད། སྒྲིག་འཛུགས་གཏོར་མཁན་ཡིན་ན་ང་ཚོ་འདི་ལ་ངོས་ལེན་ཡོད། ངོས་ལེན་མེད། ངོས་ལེན་མེད་དེ་ཚོ་ལ། དེ་ཚོ་ཁྱེད་རང་ཚོ་སྤྱི་ཚོགས་དཀྲུག་མཁན་རེད། འདི་སྐད་ཆ་དེ་ཤོད། ང་ཚོ་we are protector། ང་ཚོ་destroyer མ་རེད་བ། ང་ཚོ་protector རེད་བ། ང་ཚོ་སྒྲིག་འཛུགས་དེ་མ་གཏོར་ད། ནོར་འཁྲུལ་ཏིས་ཏིས་ཡོང་གི་རེད་ཟེར། སྒྲིག་འཛུགས་དེ་མ་གཏོར་ད་ཟེར། སྒྲིག་འཛུགས་གཏོར་མཁན་དེ་ཚོ་ལ་ང་ཚོ་ཁ་གཏད་བཅག་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། ང་ཚོ་རེད་བ། དེ་སྤྱི་ཚོགས་དེ་ག་ས་སེབ་བྱེད་དགོས་རེད་ད། We are trying to protect this community. We are trying to protect this, like, you know, whole entire Tibetan government, Tibetan ག་ས་administration། འོ་དེ་རེད། ང་ཚོ་སུ་གཅིག་ལ་དགྲ་ཟ་དགོས་མ་རེད། ང་ཚོ་སུ་གཅིག་ལ་གཅིག་ཡོད་རོ། འདི་ག་ས་ཚང་མ་བོད་པ་གཅིག་པ་རེད། ད་བེད་སྤྱོད་གང་འདྲས་བཏང་དགོས་རེད་ཟེར་ན་རོ། ཁྱེད་ཚོ་ཁམས་པ་ལ་སྡུག་ཅག་ལབ་གི་འདུག་ལབ་བྱེད་རོ། ཁྱེད་རང་ཚོ་ཞེན་ཁོག་ཞེ་པོ་ཅིག་བྱས་སོང་ན། ཁྱེད་རང་ཚོ་མ་བྱེད་ད་ནི། ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་ཏཱ་ལི་བན་ནང་བཞིན་ལས་ཀ་མ་བྱེད་ད། དྲང་བདེན་ལམ་ལ་ཤོག་ད། ཏཱ་ལི་བན་ནང་བཞིན་ཁྱི་སྨྱོན་པ་ནང་བཞིན་དཀོན་མཆོག་གསུམ་ཨ། གཅིག་རུག་རུག་ཆགས་སོང་ན། ནོར་འཁྲུལ་ཁྱོན་ནས་མ་ལྟ་བ་བྱས་ལམ་སང་ཨ་བུ་གི་འདུག་ཡ། དེ་ཁྱི་ཨ་བུ་ནང་བཞིན་དོན་དག་ཡོད་ནས་ཨ་བུ་ད། དཀོན་མཆོག་གསུམ་ཨ། ཁྱི་སྤྱང་དེ་ཚོ་ཡིན་ནས་དོན་དག་ཡོད། ཁྱི་སྤྱང་དང་ཁྱི་ཡིན་ཁྱི་དེ་ཚོ་རེད་བ། དོན་དག་ཡོད་ནས་ཨ་བུ་གི་རེད་མ་གཞི་དོན་དག་མེད་ན་ཨ་བུ་གི་མ་རེད་ད། ཁྱེད་རང་ཚོ་དོན་དག་མེད་ནས་ཨ་བུ་བསྡད་ཀྱི་འདུག་ཁྱི་ལས་སྡུག་འདུག་ཏིས་ད་ཁྱི་ལས་ཡག་ཁྱི་དཀོན་མཆོག་ཨ་བུ་ཞུ་གི་ལས་ཅིག་ཡོད་རོ། དོན་དག་ཡོད་རྒྱུ་ཨ་བུ་ད། མི་འདུག་ཨ། དཀོན་མཆོག་གསུམ་པའི་ལྟུང་བ་རྙང་མ་ཤོར་ཡོད་ན་བཞིན། ཁྱི་ཡན་ཆད་དཀོན་མཆོག་གསུམ་ཁོ་ལ་ཨ་བུ་ཡ་གི་རུ་བ་རྒྱུ་མཚན་ཅིག་ཡོད་ད་ཁོ་ལ། ཁྱེད་རང་ཚོ་ལ་རྒྱུ་མཚན་མི་འདུག་ཨ། ཕྱོགས་ཞེན་ཁོ་རང་ལ་འགྲོ་བསྡད་ཀྱི་འདུག་ཕྱོགས་ཞེན་ཁོ་རང་། ད་ ད་བུད་མེད་ཚོགས་པ་འདི་ག་ས་ནོར་བུ་ལྷ་མོ་དེ་ཚོ་གིས་བུད་མེད་ཚོགས་པ་ག་འདྲས་ཟེར་བས། ག་ཅི་ནས་ག་འདྲས་ཟེར་བས། ཁོང་ཚོ་ཁྲིམས་དཀོན་མཆོག་གསུམ་པ་ད་གཏོར་དང་མ་གཏོར་དཀོན་མཆོག་གསུམ་པ་ད་ཁོ་རང་བུད་མེད་ཚོགས་པ་གི་སྒྲིག་འཛུགས་དང་སྒྲིག་གཞི་གང་ཚ་གཏོར་ནས། ཁོ་རང་ཚོ་བུད་མེད་ཚོགས་པ་ཡིན་ཟེར་ལབ་དགོས་རེད། གང་འདྲས་ཁས་ལེན་དགོས་རེད་ད་ང་ཚོ། ང་བུད་མེད་ཚོགས་པ་ལ་རྒྱབ་སྐྱོར་བྱེད་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་རེད་དེ། སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད་དེ། སྒྲིག་འཛུགས་དེ་ལོ་མང་པོ་ཞེ་པོ་ཅིག་ཁོང་ཚོ་འདི་སྐྱེ་དམན་དེ་ཚོ་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་ཡོད་མཁན་དེ་ཚོ་གིས་རོ་བ་ད་ལྟ་བར་དུ་ཧུར་ཐག་པ་ད་དཀའ་ལས་ཀྱང་ལས་རྒྱུ་རེད་དེ་ཚོ། དེ་ཁྱེད་རང་ཚོ་ནང་བཞིན་དེ་ག་ས་སློབ་སྦྱོང་མེད་རྒྱུ་དེ་ག་ས་འདི་མ་རེད་ད་འོ་ཡ། བུད་མེད་ཚོགས་པ་དེ་ཚོ་སློབ་སྦྱོང་ཡོད་མཁན་ཁྲག་ཁྲག་དེ་འདི་གི་བུད་མེད་ཚོགས་པ་དེ་ཧྲ་ཐག་ཐག་བཟོས་བཞག་རྒྱུ་རེད་དེ་ཚོ། འཛམ་བུ་གླིང་ལ་ཁ་གཏད་བཅག་ཐུབ་མཁན། འཛམ་བུ་གླིང་ལ་གདོང་སྟོན་བྱས་སྐད་ཆ་བཤད་ཐུབ་མཁན་བུད་མེད་དེ་ཚོ་གི་ཚོགས་པ་དེ་བཙུགས་བཞག་རྒྱུ་རེད། དེ་ཚོ་ཐོབ་རྒྱག་པོ་རྒྱག་དཀོན་མཆོག་གསུམ་པས་ད་དེ་ཌུབ་ལི་ཀེ་ཊི་བཟོས་སོང་ན་རོ་སུ་ཁས་ལེན་གི་རེད་ད། ཌུབ་ལི་ཀེ་ཊི་སུ་བཟོས་དགོས་རེད་ཟེར་ན་རོ་དེ་རྒྱ་མི་གུང་ཁྲན་གྱིས་བྱེད་དགོས་རེད་ད། འདི་རྒྱབ་ལ་100%་ང་ཚོ་བརྟག་ཞིབ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་རོ་མཁྲེགས་པོ་བྱས་ནས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ད། པར་ལ་ལབ་རྒྱུ་ལུང་རྒྱུ་དེ་ཡོང་གི་རེད་དེ། ཡིན་ནའི་ང་རང་ཚོ་མི་མང་དྲང་པོ་བྱེད་ཀྱི་ལབ་མཁན་དེ་ཚོ་རོ་དཔེ་མ་སྲིད་ཀྱི་མཁྲེགས་པོ་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ད། འདི་ཚོ་རྩ་མེད་བཏང་ཡ་གི་ཐབས་ཤེས་བཏང་གི་འདུག་ད། རྩ་མེད་བཏང་ཡ་གི་ད། སྤྱི་མཐུན་ཚོགས་པ་ལ་ད་ཡ་ལ་བཙུགས་གི་འདུག་བ། སྤྱི་མཐུན་ཚོགས་པ་གིས་དྲང་པོ་བྱས་མ་སོང་ཟེར་ལབ་བྱས། ད་སྤྱི་མཐུན་ཚོགས་པ་གིས་ག་རེ་དྲང་པོ་བྱས་ཡོད་མ་རེད། སྤྱི་མཐུན་ཚོགས་པ་གིས་རྒྱུ་མཚན་མཐོང་བ་རེད། ད་དྲང་བདེན་འདི་ལ་དབུས་ཀྱི་བུད་མེད་ཚོགས་པ་སུ་རྒྱབ་སྐྱོར་བྱེད་ཀྱི་འདུག་ག་འདྲ་ག་འདྲ་རེད། ད་ཁོང་ཚོ་དཔྱད་ཞིབ་མང་པོ་ཅིག་བྱས་བྱས། འདི་ག་ས་བུད་མེད་ཚོགས་པ་ལ་ལས་ཀ་མཉམ་དུ་བྱེད་དགོས་ཟེར་ལབ་དེ་བཙུགས་དགོས་རེད། མ་གཞི་སྤྱི་མཐུན་ཚོགས་པ་གིས་བུད་མེད་ཚོགས་པ་སླར་གསོ་བྱེད་རྒྱུ་དེ་འདི་ག་ཡི་གོ་མ་རེད་ད། དེ་བུད་མེད་ཚོགས་པ་འགོ་ཚུགས་པ་བྱེད་དགོས་རེད་ད། སྤྱི་མཐུན་ཚོགས་པ་ཡི་འགོ་ཚུགས་པ་བྱེད་དགོས་རེད་ད། ཁྱེད་རང་ཚོ་ཕེ་ཝར་ག་ཡི་གོ་བྱེད་དགོས་མ་རེད་ད། ཁྱེད་རང་དྲང་བདེན་ལམ་ལ་ཡོང་དགོས་རེད། That's it. བུད་མེད་ཚོགས་པ་is very very powerful. བུད་མེད་ཚོགས་པ་དེ་དཔེ་མ་སྲིད་པ་ཝར་ཕུལ་རེད་ད། དེ་ཡིན་དུས་བུད་མེད་ཚོགས་པ་སོ་སོ་སི་ཊེན་ཌི་ལ་བསྡད་དགོས་རེད་ད། ཁྱེད་རང་ཚོ་ལབ་ཡོད་ད། བུད་མེད་དེ་ཚོ་གིས་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། སློབ་སྦྱོང་ཡོང་གི་དེ་ཚོ་དངོས་གནས་བུད་མེད་ཚོགས་པ་དེ་ཚོ་ལ་མི་བསྡད། འདི་བུད་མེད་ཚོགས་པ་ནང་ལ་སློབ་སྦྱོང་ཡོང་། བུད་མེད་ཟུར་པ་དེ་ཚོ་སློབ་སྦྱོང་ཡོང་མཁན་མང་པོ་ཡོད་རེད་བ། སློབ་གསོ་རྒྱག་རོགས་བྱེད་རེད་བ། ཁྱེད་རང་ཚོའི་མདུན་ལ་ཐོན་ནས་བཤད་རོགས་བྱེད་ད། ག་ཡང་ཁོང་ཚོས་ང་བུ་འདྲ་པོ་རྟག་པར་བཤད་བསྡད་ཀྱི་འདུག་བུད་མེད་ཚོགས་པ་ཟུར་པ་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ངས་ཧ་གོ་གི་ཡོད་རེད། ཁྱེད་ཚོ་ག་རེ་ཁ་ནང་ལ་ཚོགས་འདྲ་པོ་རྒྱག་ནས་བསྡད་ཡོད་ས་རེད། ད་ལག་པ་ལ་ནི་ཨའི་ཕོན་རྫིག་རི་རྫིག་ཅིག་ཡོད་རེད། ངས་མགོ་ཚོས་ཀྱི་ཡོད། ད་བཤད་ད། ང་ཡི་རྒྱུན་ལས་རྙིང་པ་ཡིན། ང་འདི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 ་ཡོད། དེ་བུད་མེད་ཚོགས་པ་འདི་དངོས་གནས་ད་ལྟ་འདི་ལ་ང་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདི་བཤད་དགོས་ཡ་ཆགས་ཀྱི་ཡོད་རེད་བ། ཁྱེད་རང་ཚོས་བཤད་རོགས་བྱེད་ཀྱི་ཡོད་མ་རེད། ཁ་ནང་ལ་ཚོགས་རྒྱག་ནས་བསྡད་རེད། ཨ་ནི་དེ་པཱན་འདྲ་པོ་དང་ཨ་ནི་དེ་ག་ས་བྱི་རིལ་འདྲ་པོ་དང་ཨ་ནི་དེ་ག་ས་ལ་ཕིང་ར་རྒྱག་ནས་བསྡད་ཡིན་ས་རེད། ལ་ཕིང་རྒྱག་ནས་བསྡད་ཡིན་ས་རེད། ཅིག་དངོས་གནས་བྱས་ན། This is the social media generation, right? This is YouTube generation. At least you have a phone. At least you can say something about Tibetan community, Tibetan བུད་མེད་ཚོགས་པ། དེ་བཤད་ཡས་མི་འདུག་ཨ། དཀོན་མཆོག་གསུམ་ཨ། ནང་ལ་བསྡད་ཨ་ནི་དེ་ལ་ཕིང་ར་ཟ་དེ་ཨ་ནི་ཀ་པིལ་ཤར་མ་ལྟ། ཨ་ནི་ད་ངས་ནི་སྔོན་མ་ལས་ཀ་བྱས་ཚར་འགྲིག་སོང་ཟེར་ལབ་ཡ་ཅིག་ལབ་བསྡད་དགོས་ཟེར། That is so མི་འདས། ཅིག་ཡོད་ར་འགན་འདྲ་པོ་ཅིག་མ་འཁྱེར་བར་ཞིག་ན། ལ་ཕིང་ར་ཟ་ནི་འདི་ནི་གོ་ཡོང་གི་རེད། ཁོང་ཚོ་བུད་མེད་ཚོགས་པ་རྒྱུན་ལས་རྙིང་པ་མང་པོ་ཞེ་པོ་ཅིག་འདི་ག་ཚོགས་གཙོ་མང་པོ་ཞེ་པོ་ཅིག་ཡོད་ར། རྡ་རམ་ས་ལ་ནས་བརྩིས་པ་དཀོན་མཆོག་གསུམ། སུའུ་ཙི་ལན་ནས་བརྩིས་པ་དཀོན་མཆོག་མི་ནི་སོ་ཊ་ནས་བརྩིས་པ་ཚང་མ་མང་པོ་ཞེ་པོ་ཅིག་ཡོད་ར། དེ་ཚོ་གི་དངོས་གནས་རྒྱབ་སྐྱོར་གྱི་རྣམ་པ་སྟོན་དགོས་ར། ཤེས་ཀྱི་མི་འདུག་ཨ། ཅིག་ཁོ་ཚོ། ད་གཞན་ནས་ད་ཅིག་བྱས་ན་ད་སྔོན་མ་མོ་ས་ག་ལོ་ཆེ་ཡི་ད་ང་ནི་རྒན་གོག་ཆགས་ཚར་སོང་། ད་ངས་སྔོན་མ་མཐོང་ག་ཅིག་ད་ངོ་ཚ་ལ་བསམ་གོ་ཡོད་ས་རེད། མེ་ཀབ་བྱུག་ད་ནི། མེ་ཀབ་བྱུག་རུ་བ། མེ་ཀབ་བྱུག་བྱས་རུ་བ། ཕོན་འདི་འདི་སྐྱིད་རུ་བ། འདི་འདི་བཞག་ཨ་ནི་ལའིབ་མ་བཏང་རུ་བ། རི་ཀོར་ཌིང་ཅིག་དང་པོ་བཤད་རུ་བ། ཨ་ནི་ཡག་པོ་ཐེག་གི་མི་འདུག་ན་ཡང་བསྐྱར་གློག་གཞན་པ་ཡོད་ས་ལ་འདི་འདི་བཞག་རུ་བ། ཡང་བསྐྱར་རྒྱབ་རུ་བ། ཨ་ནི་འདི་འགྲིག་གི་མི་འདུག་ན་ད་ལྟ་ཡང་བསྐྱར་འདི་ཚོ་ཕྱོགས་བཞག་རུ་བ། པར་རྒྱབ། རྒྱབ་རུ་བ་བཤད། ཨ་ནི་ཡག་ཤོས་དེ་སྐད་ཆ་ཡག་ཤོས་དེ་བྱུང་སོང་ན་ཨ་ནི་བི་ཌི་ཡོ་དེ་བླུགས་ད། ཁྱེད་རང་ལ་ཡིན་ནའི་མི་མང་གིས་ཆ་བཞག་གི་རེད། དོན་སོ་བ་ལ་ཅི་ཡོད་རོ། འདི་མེད་པ་ལ་ཁོང་ཚོ་ལ་ཕིང་རྐྱང་རྐྱང་ཟ་སྟེ། ད་ནིའུ་ཡོག་གི་བུད་མེད་ཚོགས་པ་ཉིན་བྱེད་རྒྱུན་ལས་རྙིང་པ་དེ་ཚོ་རྩོད་པ་རྒྱབ་བསྡད་དགོས་རེད་ད། རྒྱུན་ལས་རྙིང་པ་དེ་ཚོ་ག་དུས་ནས་རེད་ད་ཉིན་བྱེད། རྒྱུན་ལས་རྙིང་པ་དེ་ཚོ་མུ་མཐུད་ནས་ཁྱེད་རང་ཚོ་ལ་ད་ཡ་ཡོད་ཨེ་པི་རི་ཤི་ཨེཊ་ཡོད་ད། བུད་མེད་ཚོགས་པ་རྒྱུན་ལས་རྙིང་པ་དེ་ཚོ་མུ་མཐུད་ནས་དཔེ་ད་དཀོན་མཆོག་གསུམ་སི་ཊེན་ཌི་འཇུས་བསྡད་རེད་ད། ག་རེ་ཡིན་ནའི་མིན་ནའི་དཀོན་མཆོག་གསུམ་དཔེ་ད་ཡ་བྱེད་མ་བྱེད་ཁོ་རང་ཚོ་མདུན་ལ་ཐོན་བྱས་རྒྱུན་ལས་རྙིང་པ་འདྲ་པོ་ད་བུད་མེད་ཚོགས་པ་དེ་ག་ས་ཚོགས་མི་དེ་ཚོ་ག་དུས་ནས་100%་རེད་ད། ག་དུས་ནས་མཐོང་བསྡད་རྒྱུ་ཨ་ཅག་ལགས་དེ་ཚོ་རྐྱང་རྐྱང་རེད་ཡིན་ཅེ། དེ་ཡིན་དུས་རེད་བ། ངས་འདི་ག་ས་གཏོར་མ་ཡེ་ཤེས་ཀྱི་ཐོག་ལ་བཤད་པ་བཞིན་རེད་བ། ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་རེད་བ། གཟབ་གཟབ་གནང་རོགས་གནང་། ད་འདི་དཀོན་མཆོག་ཁོ་ངུ་ཤག་འདྲ་པོ་རྒྱབ་བྱས་རེད་བ། ག་གི་ཡོད་མ་རེད། ང་རང་ཚོ་རེད་བ་དྲང་བདེན་བྱེད་མཁན་རེད་བ་གད་མོ་ཤོར་དགོས་རེད་ད། གད་མོ་ཤོར་བྱས་ཧ་ཧུ་བྱས་ནས་འགྲོ་དགོས་རེད་དེ། ཧ་ཧུ་བྱས་ནས་དཀོན་མཆོག་སུ་གཅིག་ལ་ཞེད་སྣང་འཚེར་སྣང་ཁྱོན་ནས་མེད་པ་དེ་ལ་སོ་སོ་སྤོབས་པ་ཐོག་ནས། སྤོབས་པ་ཐོག་ནས་བསྡད་ཡ་རེད་ང་ཚོ། གངས་ཅན་པ་ལབ་ཡ་དེ་ང་ཚོ་རེད་ད། ཞེད་སྣང་མེད་པ་ཐོག་ནས་ག་ཅིག་བྱེད་དགོས་རེད། ང་ཚོ་ནོར་འཁྲུལ་བྱེད་ཀྱི་མེད་པ། བོད་མི་གཞན་པ་ལ་ང་ཚོ་སྡུག་ཅག་བྱེད་ཀྱི་མེད་པ། བོད་མི་གཞན་པ་ལ་ང་ཚོ་དམའ་འབེབས་བྱེད་ཀྱི་མེད་པ། ནོར་འཁྲུལ་ག་རེ་ཡིན་པ་དེ་སྟོན་དགོས་རེད། བློ་བཟང་སེང་གེ་གིས་ནོར་འཁྲུལ་བྱས་སོང་ན་བློ་བཟང་སེང་གེ་གི་ནོར་འཁྲུལ། བཀའ་ཤག་གིས་ནོར་འཁྲུལ་བྱེད་ཀྱི་འདུག་ན་བཀའ་ཤག་གི་ནོར་འཁྲུལ། སྤྱི་འཐུས་ཀྱིས་ནོར་འཁྲུལ་བྱེད་འདུག་ན་སྤྱི་འཐུས་ནོར་འཁྲུལ་བྱེད་ཀྱི་འདུག་དེ་ང་རང་ཚོ། འདི་ག་ས་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་འདི་འདི་ཚོ་གིས་ནོར་འཁྲུལ་བྱེད་ཀྱི་འདུག་ལབ་ཅིག་ང་ཚོ་གསལ་པོ་གསལ་རྐྱང་བཟོ་དགོས་རེད་ད། དེ་ཡིན་དུས་རེད་བ་ང་ཚོ་སྤོབས་པ་ཁྱེར་ནས་བསྡད་ཤོག་ཁྱེད་རང་ཚོ་རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ང་ཆོས་དེ་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ནའི་ག་ས། ག་དེ་ག་དེ་པ་ར་ག་དེ་པ་ར་ག་ལབ་ཀྱི་ཡོད་ར། འོ་དེ་ང་སྔོན་མ་མོན་གྷོ་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ང་འདི་ག་ས་སློབ་སྦྱོང་རག་སོང་། མོན་གྷོ་གི་ང་འདི་ཌོ་ཀུ་མེན་ཊི་རི་བཟོས་པའི་སྐབས་ལ་ང་ཀེ་མ་ར་མར་ཟག་བྱས་ཀེ་མ་ར་ཆག་དཀོན་མཆོག་འདི་ནས་ལས་ཀ་བྱེད་ཡོད་རེད། དེ་ནས་དཀོན་མཆོག་སྐྱེ་དམན་སྤུ་གུ་བཞག་བྱས་སྤུ་གུ་སློབ་སྦྱོང་འདི་ཡིག་ཚད་འགྲོ་བའི་སྐབས་ལ་རོ། ང་འདི་ལས་ཀ་ཡོད་བྱས་ད་ཌོ་ཀུ་མེན་ཊི་རི་བཟོ་ག་འགྲོ་གི་ད། བོད་ལ་མི་སྟོབས་ན་དེ་གྲོངས་འགྲོ་གི་འདུག་ཨ་ནི་འདི་འཛམ་བུ་གླིང་གི་མི་ཌི་ཡ་འདི་ཚོ་གིས་དྲི་བ་ཡག་པོ་དྲི་གི་མི་འདུག་ད་ང་འདི་ཌོ་ཀུ་མེན་ཊི་རི་བཟོ་ག་འགྲོ་གི་ལབ་ཅིག་ང་དཔེ་ད་རྡ་རམ་ས་ལར་འགྲོ་ཡོང་དུས་ཀེ་མ་ར་ཆག་ད། ཀེ་མ་ར་ཆག་ཡོང་དུས་ང་དེ་སེམས་པ་ཞེ་པོ་ཅིག་སྐྱོ་བྱས་དཀོན་མཆོག་ང་ཡིན་དེ་པེ་ཤག་ཞེ་པོ་ཡོད་མ་རེད་ཡ། དཀོན་མཆོག་ཡང་སྐྱོ་ཡང་སྐྱོ་ཀེ་མ་ར་ཉོ་ཡ་དེ་འདྲ་ཡོད་མ་རེད། ཨ་ནི་དེ་ཕེ་སི་བུག་ལ་དེ་ཞལ་འདེབས་སློང་ཡོང་དུས་ནི་དཀོན་མཆོག་གསུམ་ཞལ་འདེབས་སྤྲད་མཁན་ནི་མི་འདུག་ད་གཅིག་གཉིས་ཀྱིས་ཁ་ཤས་ཤིག་གིས་སྤྲད་སོང་སྙིང་རྗེ། ཞེ་དྲག་ཁོང་ཀེ་མ་ར་ཉོ་ཡ་གི་པེ་ཤག་སྐོར་ཆགས་ཀྱི་མི་འདུག་ར། ཨ་ནི་ཅིག་ག་ས་ད་ཁ་ཤས་ཀྱིས་བླུས་འགྲོ་འདི་ཚོ་གིས་ཨ་ནི་ང་ལ་ཡང་ད་ལྟ་པེ་ཤག་སློང་དགོས་འདུག་ལབ་བྱས་མིང་ཆད་ཞེ་པོ་ཅིག་བཟོས་སོང་། ཨ་ནི་ང་སེམས་པ་སྐྱོ་ནས་བསྡད་ཡོད། ད་དཀོན་མཆོག་གསུམ་ད་ང་ནི་སྤྱི་པའི་དོན་དག་ལ་ལས་ཀ་ཡོད་ས་རེད། སྤུ་གུ་ཡིག་ཚད་རེད། དཀོན་མཆོག་དེ་ནིའུ་ཡོག་ལ་སྤུ་གུ་ཡིག་ཚད་འགྲོ་དེ་རེད། ངས་འདི་ཡོད་རེད་ད། ཨ་ནི་གང་ལ་སྤྲད་དགོས་རེད། མང་པོ་ཅིག་ཡོད་རེད་ད། འདི་སེ་ཀི་རི་ཕའི་སི་མང་པོ་བྱས་རེད་ད། ཨ་ནི་ཀེ་མ་ར་ཆག་ཡོང་དུས་སེམས་པ་སྐྱོ་བསྡད་ཡོད། སྐྱོ་ཡོང་དུས་ཨ་ནི་མོན་གྷོ་ལ་ཕར་འགྲོ་ཡོང་དུས་ད་ཀེ་མ་ར་ལག་པ་ལ་ཆུང་ཆུང་མ་ཞིག་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ས་སྨོན་ལམ་སྐབས་ལ་དེ་འདྲས་བསྡད་ཡོང་དུས་མགོ་ནས་ཚུགས་ཀྱི་མི་འདུག་རེད་བ། ཁོང་གིས་འགྲེལ་བཤད་རེ་རེ་སྐྱོན་དུས་ཡག་པོ་མགོ་ཚུགས་མི་འདུག་ཨ་ནི་རྗེས་རྗེས་ལ་ཨ་ནི་ཁོང་གིས་པ་ར་པ་ར་ལ་ཡང་ཁོང་གིས་དཔེ་ད་མན་ཏྲ་གལ་ཆེན་པོ་འདི་ནི་གསུངས་འདུག་ག་དེ་ག་དེ་པ་ར་ག་པ་ར་ག་དེ་ལ་ཅི་རོ་པ་ར་ས། ད་དེ་བརྗེ་རོ་བརྗེ་རོ་བྱེད་ཀྱི་འདུག་ད་དེ་སོ་སོའི་སེམས་པའི་ནང་ལ་རྟོགས་པ་ཅིག་ཡོད་རེད་བ། འོ་དེ་དཀོན་མཆོག་གསུམ་ཨབ་གྲེཌ་བྱས་སོ་སོ་ལ་འཇོན་ཐང་ཡོད་ན་སོ་སོ་ཅིག་ག་རེ་ཟ་བྱས་ཀྱི་ཅིག་གི་ནུས་པ་ཅིག་ཡོད་བསམ་གྱི་ཡོད་ན་རེད་བ། རྟོགས་པ་དེ་སྐྱེ་དགོས་རེད་གསུངས་འདུག་མ་ཆ་རྒྱུ་ཞུམ་གྱི་ཡོད་མ་རེད། རྟོགས་པ་དེ་སྐྱེ་དགོས་རེད་ད་སོ་སོ་སོ་གི། དེ་དུས་སྐབས་ལ་དཀོན་མཆོག་གསུམ་སི་སང་ཆགས་སོང་། སེམས་ཤུགས་ཆག་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་དད་པ་ཡོད་རེད་བ། དད་པ་ཡོད་དུས་ཨ་ནི་ཁོང་གི་གསུང་དེ་མཚམས་མཚམས་ཨ་མཆོག་ནང་ལ་ཐོས་ཀྱི་འདུག་བ། ལམ་ལམ་པད་སྙིང་སང་ཆགས་སོང་། དཀོན་མཆོག་གསུམ་དེ་དུས་ང་པད་ད་ཌི་པི་རེ་ཤན་ལ་འགྱུར་རོ་འགྱུར་རོ་བྱེད་ཀྱི་ཡོད། ད་ལས་ཀ་རྩོམ་དགོས་རེད། ཌོ་ཀུ་མེན་ཊི་རི་བཟོ་དགོས་རེད། ཀེ་མ་ར་ཡག་པོ་ཡོད་མ་རེད། མང་པོ་ཅིག་ཆགས་ཡོང་དུས་ཅིག་ཉམས་ཆག་འགྲོ་རྒྱུ་སོགས་ཅིག་མི་འདུག་ཅིག་མ་ཞུམ་བསྡད་རྒྱུ་འདྲ་པོ་ཆགས་བསྡད་ཡོད་དེ། འདི་པ་ར་ལ་ཁོང་གིས་འདི་གསུངས་ཡོང་དུས་སི་སང་འདྲ་པོ་ཆགས་སོང་། དུས་འདི་ང་ཚོ་སེམས་ཤུགས་ཆག་ཡ་ཁྱོན་ནས་ཡོད་མ་རེད། མཚམས་མཚམས་དེ་འདྲ་ཡོང་གི་འདུག་བ། ང་ཁ་ས་ཀུན་ནས་པོ་རོབ་ལེམ་ག་རེ་ཆགས་སོང་ན་ཡར་རྒྱས་ཅི་ཡང་འགྲོ་ཡ་མི་འདུག་ལབ་ཀྱི་ཡོད་རེད་བ། ཏིས་དཀོན་མཆོག་གསུམ་ཏིས་མགྱོགས་པོ་ཡར་རྒྱས་འགྲོ་གི་འདུག་ལབ་ཀྱི་ཡོད་བ། མཚམས་མཚམས་པེ་ཤེན་སི་དཔེ་ཁག་པོ་འདུག་བ། ག་ཅི་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་བགྲེས་པོ་ཆགས་ཀྱི་ཡོད་རེད་ད། བགྲེས་བགྲེས་འགྲོ་ཡོང་དུས་དུས་ཚོད་ཉུང་ཉུང་ཅིག་ལ་ང་ཚོ་སྤྱི་ཚོགས་འདི་རུ་ཧྲ་ཏག་ཏག་ང་ཚོ་ག་འདྲ་བཟོས་ཡོད་འདུག་འདི་ཁོང་ཚོས་མགྱོགས་པོ་མགྱོགས་པོ་མ་བྱས་ན་ང་ཚོ་ད་ལྟ་ཨར་ཇེན་སི་ཞེ་པོ་ཅིག་རེད་ཤག་ད་ལྟ་བྲེལ་བ་ཚ་པོ་དཔེ་ད་དཔེ་ཉག་ཕྲ་པོ་དུས་ཚོད་ཅིག་ལ་རེད་ཤག་གོང་ས་མཆོག་སྐུ་ཞིང་ལ་མ་ཕེབས་བར་དུ་ད་ལྟ་བར་དུ་ང་རང་ཚོ་གཅིག་ཡོད་རོ་ཁྲ་རི་རི་འདྲ་བོ་གཅིག་ཡོད་རོ་སྤྱི་ཚོགས་འདི་དཀོན་མཆོག་གསུམ་དཀོན་མཆོག་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་ཐུབ་ཀྱི་ཡོད་ནའི་མ་ཐུབ་ནའི་ང་ཚོ་བོད་པའི་སྤྱི་ཚོགས་འདི་ཁྲ་རི་རི་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཀྱི་ཡོད། ཁྲ་རི་རི་ག་འདྲ་བཟོ་ཐུབ་ཀྱི་རེད་ཟེར་ན་རོ། རྒྱུ་མཚན་གཅིག་མ་ཤོད་མ་མ་བིན་དེ་ཚོ་ལ་མ་བིན་རེད་ཟེར་ལབ་དགོས་རེད་ད། མ་བིན་འདི་ཚོ་ལ་མ་བིན་རེད་མ་ལབ་ན་རེད་བ། ཁི་ཆི་རི་ནང་བཞིན་ཆགས་ཀྱི་འདུག་ཡག་ག་ད་སྡུག་ག་ད་གང་ཚ་སྤྲད་སོང་ན་ཡོང་གི་མ་རེད། འདི་བྱང་ཆུབ་སེམས་མ་རེད། བྱང་ཆུབ་སེམས་མ་རེད། སྡུག་ག་དེ་སྡུག་ག་རང་ལ་ལབ་དགོས་རེད། ཁྱེད་རང་ནོར་འཁྲུལ་བྱས་སོང་། ཡིན་ནའི་དགོངས་དག་ཐུགས་བདེན་ལབ་གས་ལབ་གི། དགོངས་དག་ཐུགས་བདེན་ལབ་སོང་ན་རེད་བ་ཚུར་སྐད་བཏང་། ཁ་ཅིག་ཁོ་རང་གི་ནོར་འཁྲུལ་དེ་ཁོ་རང་ཁས་ལེན་རོགས། ཁོ་རང་གི་ནོར་འཁྲུལ་དེ་ཡང་ངས་ནོར་འཁྲུལ་བྱས་ཤག་ལབ་ཀྱི། ཁོ་ཀོན་ཤིས་ལི་ཁོ་རང་དེ་བཤད་ཡོང་དུས་རེད་བ། ཁོ་རང་ཁོ་རང་མགོ་ཚོས་ད་ནོར་འཁྲུལ་བྱས་སོང་། དགོངས་དག་ལབ་སོང་ན་རེད་བ་ཚུར་སྐད་བཏང་ན་འགྲིག་གོ་ད། དགོངས་དག་ནོར་འཁྲུལ་བྱས། ད་ལྟའི་ཕ་ཆོས་དེ་ལ་རྒྱབ་སྐྱོར་བྱས། ད་ལྟའི་ཁོ་ཚོས་སུ་མ་བིན་དེ་ལ་དྲང་པོ་བཟོ་ཡས་ཀྱི་འཆར་གཞི་བཏིང་གི་འདུག་བ། That is absolutely wrong ད། མ་བིན་དེ་ལ་རེད་བ་དྲང་པོ་བཟོ་ཡས་ཀྱི་ཊྲའི་བྱེད་ཀྱི་འདུག་བ། ད་ལྟ་ནོར་བུ་ལྷ་མོ་གེང་འདི་ཚོ་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་གིས་འདི་བྱེད་དགོས་ད་འདི། མ་བིན་འདི་ལ་རེད་བ་དྲང་པོ་བཟོ་ཡས་ཀྱི་འཆར་གཞི་བཏིང་གི་འདུག་བ། ད་འདི་རྒྱ་ནག་གུང་ཁྲན་གྱིས་བྱེད་དགོས་ད། རྒྱ་ནག་གུང་ཁྲན་གྱིས་བྱེད་དགོས་ལ། མ་བིན་འདི་དྲང་པོ་ནམ་ཡང་ཡོང་གི་མ་རེད། མ་བིན་འདི་དེང་སང་འཛམ་བུ་གླིང་ལ་འདི་འགྲོ་བསྡད་དགོས་ད། མི་ཌི་ཡ་གིས་ད་ག་རང་བྱེད་དགོས་ད། མ་བིན་འདི་ལ་དྲང་པོ་བཟོས་བྱས་རེད་བ་མི་མང་ལ་བྷི་རེན་ཝོ་ཤི་བྱེད་ཀྱི་ཐབས་ཤེས་བཏང་དགོས་ད། འདི་ཁྱོན་ནས་འགྲོ་བཅུག་རྒྱུ་ཡོད་མ་རེད་ད། འདི་འགྲོ་སོང་ན་ག་ཅི་ཡིན་ཟེར་ན་དང་པོ་ཁོ་རང་རྩིག་གདན་ཁོ་རང་པི་ལེཊ་ཕོམ་ཁོ་རང་མ་བིན་རེད་བ། མ་བིན་འདི་རེད་བ། དྲང་པོ་བཟོ་ཡས་ཀྱི་ཊྲའི་བྱས་སོང་ན་རེད་བ། ཁོ་དྲང་པོ་ཡིན་མདོག་མདོག་བྱས་སོང་ན་མི་མང་མགོ་ཐུག་ཐད་ཀར་བྱེད་དུ་རེད་བ། ཨ་ནི་མ་བིན་རྐྱང་རྐྱང་རེད་ད་མ་བིན། མ་བིན་རྐྱང་རྐྱང་རེད། དེ་ཡིན་དུས་རེད་བ། མ་བིན་འདི་མ་བིན་ཁོ་རང་བཞག་དགོས་རེད་ད། དགོངས་དག་ཐུགས་བདེན་ལབ་དགོས་རེད། དགོངས་དག་ཐུགས་བདེན་མ་ལེན་བར་དུ་ང་ཚོ་གིས་དཀོན་མཆོག་མཐའ་གཅིག་ཏུ་དཀོན་མཆོག་ངོ་རྒོལ་བྱེད་དགོས་རེད་མ་གཞི་མི་འདས། འདི་མ་བིན་རེད། དེ་སྙིང་རྗེ་སྒོམ་བྱེད་རེད་བ། ཁ་ས་སྤྱི་མཐུན་ཚོགས་པ་གི་དེ་ནོར་བུ་ལགས་ཀྱི་ཚོགས་གཙོ་གིས་འདི་ལབ་གི་འདུག་བ། ད་འདི་ཀེསི་འདི་ང་ཚོ་ནོར་བུ་ལྷ་མོ་འདི་ཚོ་གི་ཀེསི་ད་ལྟ་བུད་མེད་ཚོགས་པ་གི་ཀེསི་ཕའིཊ་བྱེད་དགོས་རེད་བ། འདི་རྒྱབ་བཤིག་རྒྱག་ན་ལབ་གི་འདུག་བ། འདི་སྐད་ཆ་ཡ་ཡོད། ད་ཁོ་རང་ཚོ་གི་མཐུན་ལམ་བཟོ་ཡས་ཀྱི་ཊྲའི་ཡིན་ས་རེད་བ། འདི་མཐུན་ལམ་ག་འདྲས་ཡོང་གི་རེད་ད། སྤྱི་མཐུན་ཚོགས་པ་གིས་འདི་ལག་པ་འཆང་རྒྱུ་ཡོད་མ་རེད། འདི་ག་ས་ད་ལྟ་བུད་མེད་ཚོགས་པ་གིས་ཀེསི་ཕའིཊ་བྱས་ཏེ་འུ་ཐུག་ནས་རེད་ད། བས་ཐུབ་ཚད་བཏང་བཏང་ཡིན་གི། བུད་མེད་ཚོགས་པ་རྒྱུན་ལས་དེ་ཚོ་ལ་སྐྲ་འཐེན་རེད། གདོང་རྒྱག་ཞུ་གི་རེད། དེ་ཚོ་གིས་འདྲ་མ་འདྲ་བྱས་རེད་ད། ཅོག་པོ་ཁོང་ཚོ་གིས་སི་ཊེམ་ཁྱེར་བྱས་པེ་ཤག་མི་རྩ་ནས་པེ་ཤག་བསྡུས་བྱས་ཁོང་ཚོ་འདྲ་མ་འདྲ་མ་བིན་རྐྱང་རྐྱང་བྱས་བྱས་འགྲོ་བསྡད་ཡོད་རེད་ད། བུད་མེད་ཚོགས་པ་ཁོ་རང་ཚོ་ཡིན་ལབ་བྱས། འདི་ཡིན་དུས་རེད་བ། ད་ལྟ་བུད་མེད་ཚོགས་པ་ང་ཚོ་ག་ས། འདི་ག་ས། ཀེསི་ཕའིཊ་བྱས་འདི་རེད་བ། འུ་ཐུག་ནས་བྱེད་རྒྱུ་རེད་མ་གཞི་མི་འདས། ཐུབ་ཚད་བཏང་བཏང་ཡིན་གི། དེ་ཡིན་དུས་ང་ཚོ་གིས་ཁོང་ཚོ་ལ་མི་འདས་ཕར་འགྲོ་བྱས་བཀའ་བཀྱོན་བཏང་བཞག་རྒྱུ་རེད་བ་དང་ཕར་འགྲོ་བྱས་ཁོང་ཚོ་ལ་སྡུག་ཅག་བྱས་བཞག་རྒྱུ་དེ་ཚོ་ཁ་ཁུ་ཡོད་མ་རེད། དེ་ཡིན་དུས་མགོ་སྒུར་ཡ་གཅིག་ཀྱང་ཡོད་མ་རེད་ད། བུད་མེད་ཚོགས་པ་ཁྱེད་རང་ཚོ་མུ་མཐུད་ནས་འགྲོ་རྐྱང་བྱེད་ཤོག་རྒྱབ་སྐྱོར་བྱེད་རྐྱང་བྱེད་ཀྱི་རེད། ང་ཚོ་བཤད་རྐྱང་བྱེད་ཀྱི་རེད། མི་མང་ག་ཚོད་བཀུག་དགོས་བྱུང་ནས་མི་མང་ག་ཚོད་སྐོང་དགོས་བྱུང་ནས་མི་མང་ཚོ་ལ་རེད་བ། དྲང་བདེན་ག་ཚོད་དེ་གོ་རྟོགས་སྤེལ་དགོས་བྱུང་ནས་ང་ཚོ་མུ་མཐུད་ནས་འགྲོ་རྐྱང་ཡིན། ཁྱེད་རང་ཚོ་ཡིན་ནས་མུ་མཐུད་ནས་འགྲོ་ཤོག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས། ཨ་ནི་གཉིས་པ་དེ་ལ་ཁ་སང་ཡིན་ཁྱེད་རང་ཚོ་བི་ཌི་ཡོ་བཟོས་ཡིན། ནིའུ་ཡོག་ལ་རྙོག་དྲ་ག་ཅི་ནས་ཡོང་དགོས་རེད། Why not Minnesota? Why not other, like, you know, state? ནིའུ་ཡོག་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ད། ནིའུ་ཡོག་འདི་ལ་ཧོལ་འདི་བཟོས་ཚར་རེད། ནིའུ་ཡོག་གི་མི་མང་ཚོ་ལ་དཀོན་མཆོག་གསུམ་སེམས་ཤུགས་ཡོད་རེད། དཔལ་འབྱོར་བཏང་ཐུབ་ཀྱི་ཡོད་རེད། དུས་ཚོད་བཏང་ཐུབ་ཀྱི་ཡོད་རེད། ང་ཚོ་ནིའུ་ཡོག་གི་མི་མང་ཚོ་རེད་བ། ད་རྩ་དོན་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། རྩ་དོན་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། རྒྱ་ནག་གུང་ཁྲན་གྱི་དེ་རྒྱུག་ཁྱི་དེ་ཚོ་དེ་རེད་བ། དེ་བོམ་གཏོར་ཡ་གི་ཐབས་ཤེས་བཏང་དགོས་རེད་ད། དེ་བོམ་བརྒྱབ་སོང་ན་རེད་བ། ཨ་ནི་ཁྱེད་རང་ཚོ་ཕ་གི་ཁུག་ཀྱོག་འདུག་བ་ད་མི་འདུག་ཨ། ཁུག་ཀྱོག་འདུག་བ་ད། བོད་པ་གང་ཁ་ཤས་ཤིག་མ་ཞིག་མཐོང་ཡ་མི་འདུག་ཨ། བར་ཐ་ཌེ་པར་ཊི་ཅིག་བཏང་སོང་ནས་ད། ཁོ་ཚོ་མི་གང་ཁ་ཤས་ཤིག་མ་ཞིག་འཛོམས་གི་མི་འདུག་ང་ཚོ་བར་ཐ་ཌེ་པར་ཊི་བཏང་ག་བྱེད་དུ་རེད་བ། ཁོ་ཚོ་ཀོན་སར་ཊི་ལས་ཁོ་ཚོ་བར་ཐ་ཌེ་པར་ཊི་ལ་མང་པོ་སླེབས་འགྲོ་སླེབས་འགྲོ་བྱེད་གི་རེད། མི་ག་འདི་ག་འདི་ཡོང་གི་འདུག་ད། དོ་ཁོ་སི་ཀི་ང་ཚོ་གི་ནུས་པ་ཆེན་པོ་ཡོད་ད། མི་མང་ས་འདི་ལ་ཁ་ཅིག་ནས་རྙོག་དྲ་བཟོ་ག་ཡོང་གི་ཡོད་རེད། དེ་ཡིན་དུས་རེད་བ། ནིའུ་ཡོག་གི་མི་མང་འདི་ཚོ་ཧ་གོ་གི་ཡོད། ཁྱེད་རང་ཚོ་སེམས་ཤུགས་ཡོད་རེད། ཧ་གོ་གི་ཡོད་ཁྱེད་རང་ཚོ། ཁྱེད་རང་ཚོ་ཧ་གོ་གི་ཡོད་རེད་བ། མུ་མཐུད་ནས་ཡིན་ད་ང་ཚོ། མུ་མཐུད་ནས་དཀོན་མཆོག་གསུམ་འཁྲབ་རྐྱང་བྱེད་ཀྱིན་ད། ད་ངེད་ཀྱི་མེ་ང་ནི་སེམས་ཤུགས་འདི་ཆག་མེད། ད་ལྟའི་ཆག་གོ་མ་སྔོན་མ་ནས་སེམས་ཤུགས་ཆག་ཡོད་མ་རེད། ད་ལྟ་ད་དཀོན་མཆོག་འབར་བསྡད་ཡོད་རེད་ད། ད་རང་ཞོགས་ཀས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་བ། ང་དཀོན་མཆོག་ཁོང་གི་ཚེམས་ཅིག་ཡོད་རེད་བ། ཡང་ཚེམས་ལབ་ན་མགོ་ཚོས་མ་རེད། ཚེམས་ལབ་ན་རེད་བ་སོ་ལབ་དགོས་རེད་སོ། ཡང་ཁ་ཤས་མགོ་ཚོས་མ་རེད། ཁོང་གི་ཚེམས་ཅིག་རེད་བ། སོ་རྐང་གཅིག་གིས་བུད་མེད་གསུངས་འདུག་བ། Love and compassion ལ་སོང་ན་རེད་བ། Love and compassion is only happen when people start knowing the truth. Love and compassion ལབ་ཀྱི་རེད་བ། འདི་གཏིང་ཟབ་པོ་ཞེ་པོ་ཅིག་རེད། Compassion ལབ་དུས་ it's really really ཐག་རིང་པོ་ཞེ་པོ་རེད་འདི་ཚོ། དང་པོ་དྲང་བདེན་ཁོ་རང་འགོ་མ་ཚུགས་ན་ love and compassion འགོ་ཁོ་རང་ཚུགས་མ་རེད། Emotionally, love and compassion is so like a huge subject. འདི་ཐོག་ལ་ཡང་གཞུག་མ་བཤད་ཆོག་གི་རེད་མི་འདི། Love and compassion ལབ་བྱས་རེད་བ། མཉམ་དུ་བསྡད་དགོས་ཟེར་ན་ཡོང་ཡ་ཁོ་རང་ཡོད་མ་རེད། ནོར་འཁྲུལ་བྱས་སོང་ན་ནོར་འཁྲུལ་བྱས་དགོས་འདུག་ལབ་དགོས་ཡ་ཆགས་དགོས་རེད་ད། This is compassion. This is compassion. If you accept it, if you accept your mistake, that is compassion. ཁྱེད་རང་གིས་ནོར་འཁྲུལ་ཁས་ལེན་དགོས་ཡོད་ན་རེད་བ། That is compassion རེད། ཁྱེད་རང་གིས་ནོར་འཁྲུལ་འདུག་ལབ་བྱས་རེད་བ། ག་ས། མཛུ་གུ་བཙུགས་ཐུབ་ཡ་ཅིག་རེད་བ། That is compassion ལབ་དགོས་རེད་ད། Compassion doesn't mean that okay ཡ་ཅིག་ཡོད་རེད་བ། དེ་ཁ་ལག་སྤྲད་ཡ་ཅིག་ཡོད་རེད་བ། དེ་ག་ས་དུག་ལོག་རྐང་གཅིག་ཡོད་ཡ་ཅིག་ཡོད་རེད་བ། འདི་གཅིག་པུ་མ་རེད། Compassion means accept your mistake. Tell the truth openly. འོ་དེ་ compassion, love and compassion ལ་འོ་དེ་སྐད་ཆ་དེ་ཤོད་དགོས་རེད་ད། སོ་སོའི་གི་ང་དེ་གཡུག་བྱས། ལྷག་བསམ་གལ་ཆེན་པོ་མ་རེད། ང་ལ་ཆོ་མེད་རྒྱུ་རེད་ལབ་ངེས་རེད། ང་གལ་ཆེན་པོ་མ་རེད། བོད་པའི་ག་ས་རྩ་དོན་དེ་གལ་ཆེན་པོ་རེད། བོད་པའི་དེ་སྤྱི་ཚོགས་དེ་གལ་ཆེན་པོ་རེད། བོད་མི་རིགས་ཀྱི་ལ་རྒྱ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཁོང་གི་ legacy དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ལམ་སྟོན་གནང་བཞག་རྒྱུ་དེ་འདི་ལམ་འདི་ལ་འགྲོ་བར་བྱེད་ན་ང་ཚོ་བོད་ཀྱི་བསྟན་པ་དཀོན་མཆོག་གསུམ་ག་རེ་ནས་ཅིག་ཡོད་རེད་བ། རྩ་དོན་ག་རེ་ནས་སྒྲུབ་ཡ་ལ་རེད་བ། ཐག་ཉེ་པོ་ཆགས་ཀྱི་ཡོད་པ་དེ་གསལ་པོ་ཞུ་བཅུག་གི་རེད། དེ་ཡིན་དུས་ངེད་ཀྱིས་རེད་བ། Direct ལབ་ཀྱི་འདུག་ང་ལ་ག་གི་མི་དགོས། I'm happy. I understand compassion. I understand what is love and compassion. I like, you know, I know what is bodhicitta mind. ལོ་མང་པོ་དཀའ་ལས་བརྒྱབ་ཡིན། ད་ bottom line འདི་རེད་ཤག་ད་ཁྱེད་རང་ཚོ་སྒོམ་འདྲ་པོ་རྒྱག་བྱེད་རོགས། འགྲམ་ལ་བོད་པ་མི་དཀོན་མཆོག་འཁྲུག་པ་བརྒྱབ་བསྡད་རོགས། སོ་སོ་སྒོམ་བརྒྱབ་སོང་ན་རོགས། ཁྱེད་རང་སྒོམ་རྫུན་མ་རེད། སྒོམ་རྫུན་མ་རེད། སྒོམ་རྒྱབ་ཤེས་ཀྱི་ཡོད་མ་རེད་ཁྱེད་རང་། མི་ཕོ་ཆུང་དེ་གྲོད་ཁོག་ལྟོགས་བསྡད་རོགས། ཁྱེད་རང་སྒོམ་ཞེ་པོ་ཅིག་བརྒྱབ། དཀོན་མཆོག་གསུམ་གྲོང་གསེབ་བར་བསྡད་ཅིག་སྒོམ་བརྒྱབ་སོང་ན་རོགས། ཕོ་ཆུང་དེ་གྲོད་ཁོག་སྟོང་པ་དེ་དཀོན་མཆོག་གསུམ་མི་དེ་གིས་ཇ་སློང་གི་རེད། ཁྱེད་རང་ཇ་བཏུང་སྒོམ་བརྒྱབ་བསྡད་པ་ཞིག་ན་རོགས། ཁྱེད་རང་སྒོམ་རྫུན་མ་རེད། ཁྱེད་རང་གི་སྒོམ་དེ་རོགས་ selfish སྒོམ་རེད། Selfish སྒོམ་རྒྱག་སྟངས་ཤེས་ཀྱི་ཡོད་མ་རེད། དབུགས་ལེན་སོང་ན་སྒོམ་ཆགས་ཀྱི་ཡོད་མ་རེད་དེ། སྒོམ་ནང་ལ་སྣ་ཁ་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱི་ཆོས་དེ་ motivation ལ་ཐུག་གི་ཡོད་རེད། ཀུན་སློང་། ཀུན་སློང་ལབ་ཀྱི་འདུག་བ། ད་ནི་ནོར་བུ་ལྷ་མོ་དེ་ཚོ་གི་gang དེ་ཀུན་སློང་ཁོ་རང་སྡུག་ཅག་རེད་རོ། འདི་ཚོ་ལ་དྲང་པོ་བཟོ་ཡས་ཀྱི་ཐབས་ཤེས་བཏང་བར་བྱས་ན་དང་པོ་ཁོ་རང་ཀུན་སློང་ཁོ་རང་མེད་པ་ཆགས་དགོས་རེད་ད། ཀུན་སློང་ཁོ་རང་དཀོན་མཆོག་གསུམ་ཀྱོག་ཀྱོག་རེད་རོ། ཨ་ནི་ཁོང་ཚོ་དྲང་པོ་ཡིན་ཟེར་ལབ་སོང་ན་ཁས་གང་འདྲས་ལེན་དགོས་རེད། ང་ནང་པའི་ཆོས་བྱེད་མཁན་མི་རེད་བ། ནང་པའི་ཆོས་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་རེད་བ། ནང་པའི་ཆོས་ལ་དད་པ་ཡོད་མཁན་མི་གཅིག་རེད། ག་ཚོད་ practice བྱེད་ཀྱི་ཡོད་རེད་བ། ཡིན་ནའི་ཀུན་སློང་ཁོ་རང་སྡུག་ཅག་རེད་ད། ནོར་བུ་ལྷ་མོ་དེ་ཚོ་གི་gang དེ་ཚོ་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ། ཀུན་སློང་ཁོ་རང་དེ་ཀྱོག་ཀྱོག་ཆགས་བསྡད་ཡོད་རེད། ང་གང་འདྲས་ཁས་ལེན་དགོས་རེད་ད། ཀུན་སློང་ཁོ་རང་ཀྱོག་ཀྱོག་རེད། གང་འདྲས་ཁས་ལེན་དགོས་རེད། How can I མི་འདི་ཨོ་ཤོག་ཤོག་ཤོག་སྙིང་རྗེ་ཤོག་ཤོག་ཤོག་གང་འདྲས་ལབ་དགོས་རེད། ག་འདྲས་ལབ་དགོས་རེད། དེ་ཚོ་གི་དགོངས་དག་ཐུགས་བདེན། མི་མང་ལ་དགོངས་དག་ཐུགས་བདེན་ལབ། ང་ཚོ་ནོར་འཁྲུལ་ཤོར་བཞག་ནོར་འཁྲུལ་ཤོར་སོང་ཟེར་དགོངས་དག་ཐུགས་བདེན་ལབ་སོང་ན། Oh, come back, okay. At least ཁྱེད་རང་གིས་སོ་སོའི་ནོར་འཁྲུལ་ཁས་ལེན་སོང་། Okay, ཤོག་ཤོག་ཤོག་མཉམ་དུ་ཤོག་ང་ཚོ་མཉམ་དུ་ཟ་དགོས། མཉམ་དུ་བཏུང་དགོས་ལབ་གི་རེད། ལམ་སང་ལབ་དགོས་ད་ང་ཚོ། དགོངས་དག་ཐུགས་བདེན་ཁྱོན་ནས་མེད་པ་བྱས། ད་ལྟའི་བུད་མེད་ཚོགས་པ་ཁོང་ཚོ་ཡིན་ཟེར་ལབ། མ་བུ་མ་རྐྱང་བྱས་བྱས་ཁོང་ཚོ་ལ་རྒྱབ་སྐྱོར་བྱས་པ་བྱས་ན་རུང་ཁོང་ཚོ་མི་སྟོང་ཕྲག་མང་པོ་པར་ཊི་བཏང་པའི་སྐབས་ལ་སྟོང་ཕྲག་མང་པོ་སླེབས་སོང་ནས་བླུས་རྐྱང་རྐྱང་རེད། ང་ཚོ་དེ་ཁོང་ཚོ་བུད་མེད་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་སེམས་པ་རྣམ་དག་བྱེད་མཁན་ཚོ་སླེབས་རྒྱུ་དེ་རུ་མི་རྐང་གཅིག་སླེབས་སོང་ནས་རུ་འོ་དེ་གསེར་ནང་བཞིན་རེད་ད། མི་གཅིག་དྲང་བདེན་ཐོག་ལ་ལངས་གི་འདུག་བ་ཟེར་ལབ་བྱེད་རུ་འདི་ཆགས་དགོས་རེད། སྐད་ཆ་འདི་སླེབས་དགོས་རེད་ད་དེ། ཕ་གིའི་མི་སྟོང་ཕྲག་མང་པོ་སླེབས་ནས་ཧང་སང་ཡོད་མ་རེད། འདི་ཚོ་ཚང་མ་བླུས་རེད་པ། འདི་རྐྱང་རྐྱང་རེད། ཁ་ཅིག་དང་པོ་ཁོ་རང་ཀུན་སློང་ཁོ་རང་དཔེ་ད་སྡུག་ཅག་འཁྱེར་ནས་འགྲོ་གི་ཡོད་རེད་བ། ང་ཚོ་བོད་མི་ཚོགས་པ་འདི་ལ་ཀུན་སློང་གཙང་མ་གཙང་རྐྱང་བྱས། བོད་མི་རིགས་ལ་ཅིག་ག་ས་ཤ་ཚ་ཡོད་མཁན། དཔེ་ད་དྲང་བདེན་ལམ་ལ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་ཡོད་རེད། དེ་ཡིན་དུས་ད་ལྟ་ཁ་ཤས་ཀྱིས་ལབ་འདུག་ཨོ་ཕ་གི་ལས་ཁྱེད་ཚོ་ལས་ཕ་གི་མི་མང་ང་སླེབས་ཤག་ལབ་ཀྱི་འདུག What the heck ལབ་ཀྱི། ཡུ་ཊུབ་ལྟ་དང་རྐུབ་འདི་འདྲའི་སྟོན་རྒྱུ་དེ་ལ་ཁོང་ཚོ་ལའིཀ་ག་ཚོད་སྤྲད་དེ་མི་ལི་ཡན་མི་ལི་ཡན་ལའིཀ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ལ་ལའིཀ་བྱེད་མཁན་ཞེ་དྲག་འདུག་ཨེ། དོན་དག་ཡོད་རྒྱུ་སྐད་ཆ་བཤད་མཁན་དེ་ཚོ། བཀའ་མོལ་གནང་མཁན་དེ་ཚོ་ཡོད་ར། འཛམ་བུ་གླིང་ལ་དཔེ་ལི་ཌར་ང་ཡིན་ང་ཡིན་ལབ་མཁན་དེ་ཚོ་ལ་རོ་ལའིཀ་ཞེ་དྲག་ཡོད་མ་རེད། ད་གླུད་འདྲ་པོ་དེ་ཚོ་ད་ཅིག་སྡུག་རུས་ཡིན་ཟེར་བཤད་རྒྱུ་འདྲ་པོ་ད་འཛིང་བསྡད་རྒྱུ་འདྲ་པོ་ད་དེ་ཚོ་ལ་ལའིཀ་ད་མི་ལི་ཡན་མི་ལི་ཡན་ལའིཀ་བྱས་བསྡད་ཡོད་རེད། ང་ཚོ་ལའིཀ་གལ་ཆེན་པོ་བརྩི་གི་ཡོད་མ་རེད། ང་ཚོ་ལ་མི་འབོར་གལ་ཆེན་པོ་བརྩི་གི་ཡོད་མ་རེད། མི་མང་ན་རོ་མང་ལབ་ཡ་ཅིག་ཡོད་རེད། ང་ཚོ་ལ་མི་སྤུས་དག་པོ། ཀོ་ལི་ཊི། ཀོན་ཊི་ཊི་མ་རེད། ཀོ་ལི་ཊི། འདི་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་ད་ངས། འདི་ཡིན་དུས་མི་ཁ་ཤས་སྣང་བ་འགྲོ་གི་མ་རེད། ཡིན་ཅེ་ག་ཅི་ཚུད་ན་མི་འདི་ཚོ་ལ་འདི་ཡོད་མ་རེད། ཨེ་ནར་ཇི་འདི་ཡོད་མ་རེད། ང་ལ་འདི་ཕེ་སི་བུག་ལ་ཁྱོད་གཡས་རེད་སྨད་རེད་ལབ་ཀྱི་རེད་བ། ཁ་ཀྱོག་ཀྱོག་མ་རེད་ད། ཁ་ཤས་ཁ་ཀྱོག་ཀྱོག་ལབ་ཀྱི་རེད་ད། དེ་ཕུཊ་བོལ་རྩེ་ནས་ཆགས་ཀྱི་རེད། ཁྱེད་རང་ཚོ་གྲྭ་ཆས་གོན་པའི་སྐབས་ལ་རོ། གཏོར་མ་ཟ་བའི་སྐབས་ལ་རོ། ང་ལྷག་བསམ་དཀོན་མཆོག་གསུམ་པའི་དེ་གྷ་རའུན་ཌི་དཀྱིལ་ལ་ཐོན་བྱས་ཕུཊ་བོལ་དེ་འདྲ་རྩེ་བྱས་རོ། བུ་མོ་དེ་ཚོ་སི་ཊི་རྒྱག་གི་ཡོད་རེད་ད། ཁྱེད་རང་ཚོ་འཐོམ་སངས་རྒྱུ་རེད་དེ་དུས། ཕུཊ་བོལ་བཅངས་ནས་ཆགས་རྒྱུ་རེད་དེ། ལྷག་བསམ་གྷ་རའུན་ཌི་དཀྱིལ་ལ་དེ་འདྲ་ཐོན་ཡོང་དུས་རོ། བུ་མོ་དེ་ཚོ་སི་ཊི་རྒྱག་གི་རེད། སི་ཊི་རྒྱག་གི་རེད། ལྷག་བསམ་དཀོན་མཆོག་གསུམ་གི་ཊར་འཁྱེར་ནས་རོ། སི་ཊེཇ་སྒང་ལ་ཐོན་ཡོང་དུས་བུ་མོ་དེ་ཚོ་སི་ཊི་རྒྱག་གི་རེད། ཁྱེད་ཚོ་དེ་ག་ས། དེ་དུས་ཁྱེད་རང་ཚོ་བཙོག་པ་བཏང་པའི་སྐབས་ལ་རོ་རྡོ་གིས་ཕྱིས་ཀྱི་ཡོད། ཁྱེད་རང་གིས་རྡོ་གིས་རྐུབ་ཕྱིས་པའི་སྐབས་ལ་རོ། ལྷག་བསམ་དཀོན་མཆོག་གསུམ་མ། ཅིག་སྐུ་ཚོ་སྡིངས་ཆ་སྒང་ལ་ཐོན་བྱས་རོ། ཁྲ་ཆེ་བེ་ཆེ་བྱས་བསྡད་ཡོད་རེད་ད། འདྲ་མི་འདྲ་བྱས་བསྡད་ཡོད་རེད། ཁྱེད་རང་ཚོ་འདི་རྡོ་ཡི་རྐུབ་ཕྱིས་པའི་སྐབས་ལ་རྡོ་གིས་ཕྱིས་བསྡད་ཡོད་རེད། ཊོ་ལེཊ་པེ་པར་འགོ་ཚུགས་ཀྱི་ཡོད་མ་རེད་དེ་དུས། དེ་དུས་ཨེ་ཌི་ཝན་སི་རེད། ལྷག་བསམ་ཨེ་ཌི་ཝན་སི་རེད་པས། ཨེ་ཌི་ཝན་སི་རེད། ཡིན་ན་ཡང་ལས་ཚར་རྒྱུ་རེད་ད་ནི། དེ་ང་ལ་དེ་ཁ་ཀྱོག་ཀྱོག་འདུག་ལབ་ཡ་རེད་པ། ད་འདི་ནི་མ་ལབ། དེ་ཆོ་མེད་རྒྱུ་རེད། ཁྱེད་རང་ལྡོག་ནི་མི་འདུག་ཨ་ཡ། འདི་ཡིན་དུས་རོ། དེ་སྡུག་རུས་ཡིན་ཚེ་ག་རེ་ལབ་སོང་ན་ང་བུ་ཡ་ཡོད་མ་རེད། Whatever it is. སྤུ་གུ་ཡོད། སྤུ་གུ་ནི་ཀུན་ཏུ་ཧེན་སམ་ག་འདི་ད། ངའི་བུ་ག་འདི་ཧེན་སམ་འདུག་ད། He's good looking, handsome boy. ཨ་ནི་སྐྱེ་དམན་ནི་ཁྱེད་རང་ཚོ་མཛེས་མ་འདུག་མཛེས་མ་འདུག་ལབ་ཀྱི་འདུག་ཨ། ད་ག་རེ་དགོས་ད་ད། སྐྱེ་དམན་མཛེས་མ་གིས་ད་ག་ས་བུ་གདོང་སྙན་པོ་ད་ཆོག་ཞིག་མ་རེད་པ། དྲང་པོ་བཤད་ད་ཡ། This is logic sense རེད་པ། Logic sense རེད་པ། བུ་མོ་མཛེས་མ་གིས་བུ་གདོང་སྙན་པོ་ཆོག་ཞིག་མ་རེད་པ་ཡ། བུ་དེས་དཀོན་མཆོག་གསུམ་ཨ། བུ་མོ་དེ་ཚོ་བུ་མོ་མཛེས་མ་དེ་ཚོ་སྤྱང་པོ་ཡོད་རེད་ཡ། ད་ག་གདོང་སྙན་པོ་དེ་ཚོ་ཆོག་ཞིག་མ་རེད་པ། ཅིག་མི་དེ་ལ་ཅིག་ཡོད་རེད་བསམ་ནས་ཆོག་ཞིག་རེད་པ། ད་ཁྱེད་རང་ཚོ་ག་རེ་ལབ་ནས་ལབ། ག་རེ་ལབ་ནས་ལབ། དགོས་ཡ་ཡོད་ནི་འགྲིག་ཐག་ཆོད་ཡོད་རེད་པ། ད་ག་རེ་དགོས་འདུག་ད། ད་འདི་ཚོ་ད་ལབ་བསྡད་ཀྱི་རེད། ངས་ཅེ་ཀོ་འདི་རེད། གཉིས་རེད། གསུམ་རེད། བཞི་རེད། ད་འདི་ད་ཁོང་ཚོ་སྤུ་གུ་སྐད་ཆ་རེད་པ། མིང་ཐོ་བཏགས་ནས་བསྡད་ཅིག་རེད་པ། འདི་ང་ཚོ་མིང་ཐོ་བཏགས་ཡ་ནི་ང་ཚོ་བོད་པ་མཁས་ཐག་ཆོད་ཡོད་པ། འཛམ་བུ་གླིང་ནང་ནས་མིང་ཐོ་བཏགས་ཡ་མཁས་ཤོས་སུ་རེད་ཟེར་ན་ང་ཚོ་བོད་པ་ལབ་ནས་འགྲིག་ས་རེད། ང་ཚོ་ནང་མི་ལ་ལྟ་སྲོལ་ག་རེ་ཡོད་ཟེར་ན་རེད་པ། ངའི་ཝའིཕ་ལ་ངས་ང་ལ་སྡུག་ཅག་ག་ཚོད་ལབ་ཟེར་ནས་རེད་པ། ཕ་ཆུ་འདི་ལ་བཀྲ་ཤིས་བདེ་ལེགས་ལབ་པ་ལབ། བཀྲ་ཤིས་བདེ་ལེགས་ལབ་པ་ལབ། འདི་ལ་ག་ཅི་ང་མདུན་ལ་ཐོན་ཚར་རེད། མདུན་ལ་ཐོན་ཡོང་དུས་ང་རང་རང་བསམ་བློ་བཏང་ནས་ཐོན་རྒྱུ་ཡིན། ང་ལ་སྡུག་ཅག་ལབ་མཁན་རག་གི་རེད། ཡིན་ནའི་ཁྱེད་རང་འདི་ཁྱོན་ནས་མ་བལྟ། ཁྱེད་རང་འདི་ང་ལ་སྡུག་ཅག་སུ་ལབ་ཟེར་ནས་ཁྱེད་རང་མ་བལྟ། མ་བལྟ་ལབ་གི། མ་བལྟ་ལབ། ཁྱེད་རང་འདི་ཇུས་གཏོགས་ག་རེ་མ་བྱེད་ལབ་གི། ཁྱེད་རང་ང་ལ་སྡུག་ཅག་ལབ་གི་གླུད་འདྲ་པོ་ཡོད་ནའི་རེད་པ། ཇེག་སན་ལ་ཐུག་སོང་ན་བཀྲ་ཤིས་བདེ་ལེགས་ལབ་ལབ་གི། འདི་ང་ཚོ་དབྱེ་བ་ཕྱེ་ཡ་དེ་དཔེ་གལ་ཆེན་པོ་རེད། དབྱེ་བ་ཕྱེ་ཡ་ཅིག་མིན་ནས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་མི་འདུག་ཨ་ཡ། ང་ལ་སྡུག་ཅག་ག་ཚོད་ལབ་དགོས་པ་རེད་པ། ངའི་ཝའིཕ་ལ་ལབ་དགོས་པ་རེད་ཡོད་མ་རེད། ང་ལ་འདི་འདྲས་ཀྱི་སྡུག་ཅག་ལབ་དགོས་འདུག་ད། ཝའིཕ་ཁྱེད་རང་དཀོན་མཆོག་ཁོ་རླུང་བསྟན་ཤག་ ང་མོ་ལ་དེ་འདྲས་གཅིག་ཡང་ལབ་དགོས་མ་རེད་ད། ཁུ་སིམ་མེ་བསྡད་དགོས་རེད་ད། ག་ཅི་ནས་འདི་ངས་ང་རང་གི་འགན་འཁྱེར་ཚར་བ་ད། Because ང་ལ་སྤྱི་ཚོགས་འདི་རུ་ང་སེ་ཊིས་ཕའིཌ་མི་འདུག I'm not satisfied with my community. It's so many things going on. Like མི་འདི་ང་འདོད་པ་གང་མི་འདུག་པར་ཊི་དོ་བ་འགྲོ་ཡིན་ནའི་འདི་ཅི་ལྟ་ཡིན་དུས་འདོད་པ་གང་མི་འདུག་རང་ཅག་རེད་དཀོན་མཆོག་གསུམ། སྔོན་མ་ཡིན་ན་ཏིས་ཏིས་ཡོད། ད་ལྟ་སྡུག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 ་འགྲོ་གི་འདུག་སྡུག་སྡུག་སྡུག་འགྲོ་གི་འདུག་རོ། གོ་བ་ཡིན་ནའི་གཅིག་ཀྱང་རོ་འདོད་པ་ལི་ཌར་འདི་ཚོ་གི་སྐད་ཆ་བཤད་ཡིན་དུས་འདོད་པ་གང་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ལ་འདོད་པ་གང་ཡང་ཡོད་རྒྱུ་བཟོས་སོང་བ། སྐད་ཆ་དྲང་པོ་ཡིན་ད། སྲིད་སྐྱོང་སྤེན་པ་ཚེ་རིང་གི་བྱེད་སྟངས་ཅིག་ཡོད་རོ། ཕྱག་ལས་གནང་སྟངས་ཅིག་ཡོད་རོ། དེ་ཡིན་དུས་ངེད་ཀྱི་དུས་ཚོད་བཏང་ཡས་ཅིག་ཡོད་རོ། ངས་ནང་ག་ཅིག་དུས་ཚོད་འཐུས་ཤོར་བཏང་དགོས་མ་རེད་ད། ང་རང་གི་འདི་ཨེན་ཊར་ཊེན་མེན་ཊི་གི་དུས་ཚོད་ཡོད་རོ། འདི་ངས་སྤྱི་པའི་དོན་དག་བཏང་དགོས། ང་རང་གི་དུས་ཚོད་ཅིག་ཡོད་རོ། ཁ་ཅིག་ཨ་མེ་རི་ཀ་ལ་everybody is busy, right? Everybody is busy. ཁ་ཅིག་ཁང་གླ་གི་གོང་ཆེན་པོ་རེད། དཀོན་མཆོག་ག་རེ་ནས་རྦད་དེ་འགྲོ་སོང་ཞུ་གི་ཡོད་རོ་ཡ། ཡིན་ནའི་ངེད་ཀྱི་ཨེན་ཊར་ཊེན་མེན་ཊི་གི་དུས་ཚོད་ཅིག་ཡོད་རོ། འོ་དེ་བཏང་བཞག་གི་བོད་པའི་སྤྱི་ཚོགས། ག་ཅི་ཟེར་ན་དེ་སྒོམ་སྒོམ་རྒྱག་ཡོང་དུས་དེ་འདྲ་ཆགས་ཀྱི་འདུག་ཡ། ཁྱེད་རང་གི་ཨེན་ཊར་ཊེན་མེན་ཊི་གལ་ཆེན་པོ་མ་རེད། སྤྱི་ཚོགས་གལ་ཆེན་པོ་རེད། བོད་མི་རིགས་གལ་ཆེན་པོ་རེད། འཛམ་བུ་གླིང་ཞི་བདེ་དེ་གལ་ཆེན་པོ་རེད་ལབ་དེ་འདི་spiritual understanding འདི་ཆགས་དགོས་རེད། འདི་འདྲ་སྒོམ་རྒྱག་ཡོང་དུས་བསམ་བློ་འདི་ནང་ལ་འཁོར་གྱི་འདུག་ཊི་ཝི་ལྟ་སོང་ན་ག་རེ་བྱེད་ཡ་རེད་ལབ་ཆོག་དེ་ཨེན་ཊར་ཊེན་མེན་ཊི་བྱས་སོང་ན་ག་རེ་བྱེད་ཡ་རེད། ཤ་ཚི་ལུ་ཐེ་བ་ནི་སྐྱེ་ཡ་མི་འདུག་དེ་ལས་སྤྱི་པ་ལ་འོ་དེ་དུས་ཚོད་དེ་སྤྱི་པ་ལ་བཏང་བཞག་དགོས་ལབ་ཆོག་སྤྱི་པ་ལ་བཏང་བཞག་ཡོད་དུས་ཨ་ནི་སྤྱི་པ་འགུལ་སྐྱོད་ཐེབས་ཀྱི་འདུག་སྤྱི་ཚོགས་དཀོན་མཆོག་གསུམ་མི་རིགས་མང་པོ་ཞེ་པོ་ཅིག་རོ་དེ་འགུལ་སྐྱོད་ཐེབས་ཀྱི་འདུག་ད་ཡ་བ་ཚང་ཚང་ལ་དེ་ཚོ་ཚང་རེད། དེ་ཚོ་ངའི་རྩར་སླེབས་སོང་ན་རུ་བ་ཁོང་ཚོ་བསྟན་པ་བཤད་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་རེད། ཚང་ལབ་སོང་ན་ལམ་སང་རུ་བ་ལྟ་གི་མེད། ཁོ་ཚོ་བསྡུར་བསྡད་ཀྱི་རེད། ནོར་བུ་ལྷ་མོ་ལ་མི་དེ་འདྲ་དེ་འདྲ་སླེབས་ཤག་དེ་ན། Quantity to quality, do you understand quality to quantity? ང་ཚོ་རྒྱ་མི་གི་ཅ་ལག་མེད་ད་ཝེ། རྒྱ་མི་གི་ཅ་ལག་མེད་ད། ང་ཚོ་གངས་ཅན་པ་རེད་ད་ཝེ། ཀམ་པེ་རི་ཛན་སུ་བྱེད་ཀྱི་རེད། ཚང་དེ་ཚོ་ཀམ་པེ་རི་ཛན་བྱེད་བསྡད་འདུག་ཁོ་ཚོ་ཀླད་པ་དཔེ་སྦྱང་གི་འདུག་ཚང་དེ་ཚོ་གི་མི་དེ་ཨོ་ཁྱེད་ཀྱི་ཀུ་ཅོ་ཁོ་པེ་ར་གོན་གྱི་དུག་ལོག་གོན་ཤག་སང་ཉིན་བལྟས་ཤག་ཁོང་ཚོ་གསུམ་ཀུ་ཅོ་North Face གི་ཇེ་ཀེ་ཊི་དེ་ཉོས་མ་ཉོས་ན་ཁོང་ཚོ་གསུམ་ཁོ་པེ་ར་གོན་གོན་ཤག་ཁོ་དེ། དེར་སྐད་དེ་གི་པེ་ར་གོན་གོན་ཤག་ལབ་ཅིག་ང་ལི་ཐང་གི་ཁོང་ཚོ་ད་ནི་དེ་ངས་ཁོང་ཚོ་གསུམ་North Face མ་གོན་ན་ད་བལྟས་ཤོག་ལབ་ཅིག་ཁོ་ཚོ་བསམ་བློ་དེ་འདྲ་བཏང་བསྡད་ཀྱི་འདུག་དེ་འདྲ་མ་རེད། ཨོ་ཁེ་དུག་ལོག་གལ་ཆེན་པོ་མ་རེད། ཀླད་པ་གལ་ཆེན་པོ་རེད། ཀླད་པ་ཀླད་པ་ཀླད་པ། དུག་ལོག་ག་རེ་ཡོད་ནའི་ད་བི་ལི་ཡོ་ནར་དེ་ཚོ་ད་དུག་ལོག་ཐེབས་ཆག་ཅིག་གོན་གྱི་རེད། ད་ཁྱེད་རང་ཚོ་ཐོབ་རྒྱག་འོ་རྒྱག་གྲྭ་ཚང་ནས་འདི་གྲྭ་ལོག་འདྲ་པོ་ཆགས། ཐོབ་རྒྱག་འོ་རྒྱག་འཇིག་རྟེན་པའི་གི་སྤྱི་ཚོགས་ནང་སླེབས་རོགས། ཨ་ནི་དུག་ལོག་ཞེ་པོ་ཅིག་གོན་དགོས་བྱུང་། ང་ཚོ་འདི་ཚོ་གོན་ཚར་ད། དེ་གོན་གཡུག་ཚང་མ་བྱས་ཚར་ད། ཚང་མ་གོན་ཚང་མ་གཡུག་ཚར་ད། ད་ཁྱེད་རང་ཚོ་གྲྭ་ཚང་ནས་ཐོབ་རྒྱག་འོ་རྒྱག་ཐོན་རོགས། ཨ་ནི་ཀ་ད་ར་ཆོས་North Face ཉོ་འགྲོ་ལ་ཅི་བ། པེ་ར་གོན་གོ་བ་འདྲ། ཨོ་པེ་ར་གོན་North Face གོ་བ་འདྲ་ལ་ཅི་བ། ཀ་ད་ཆོས་ནི་ཨ་ནི་ལེ་དར་ཇེ་ཀེ་ཊི་དེ་ཚོ། ཀོ་ད་ཀུན་ཚོ་ཀོ་ཇེ་ཀེ་ཊི་གོན་དགོས་ད་ལ་ཅི་གོན་ཅི་བ། ང་ཚོ་ཀོ་ཇེ་ཀེ་ཊི་འདི་ཀུན་ཚོ་ལོ་ཀུན་ཚོ་དེ་ལ་ནི་མ་ཀུན་ཚོ་བེན་བཏང་པའི་སྐབས་ལ་ཀོ་ཇེ་ཀེ་ཊི་གོན་གཡུག་ཀུན་ཚོ་སུ་མ་ཐབ་ཚེ་རྒྱབ་ཕ་ཆེ་གཡུག་ཡག་གི་འདྲ་མོ་འདྲ་བྱེད་ས་རེད་ད། ཀུན་ཚོ་ཐོབ་རྒྱག་འོ་རྒྱག་གོན་བྱེད་རོགས། སྔོན་མ་ནས་གོན་ས་རེད་ད། ང་ཚོ་དུག་ལོག་གོན་ཡ་ཉོ་ཡ་ཅི་བ་ད། དུག་ལོག་གོན་ཡ་ཉོ་ཡ་ཅི་བ་ད། འཇིག་རྟེན་པ་ལ་མི་འདུག་ད། ང་ཚོ་ག་ལེ་ག་ལེ་ང་ཚོ་གྲྭ་པ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་འཇིག་རྟེན་པ་གི་བྱས་དེ་ཚང་མ་བྱས་ཚར་རོ། ད་ཉམས་མྱོང་བསགས་ཚར་རོ། ད་གཞི་ནས་ཅིག་ཡོད་རོ། དཀོན་མཆོག་གསུམ་ནང་ཆོས་དེ་གལ་ཆེན་པོ་རེད་ཤག་ཟེར་ལ་ཅིག་ཡོང་གི་ཡོད་རེད། ད་གྲྭ་ལོག་དེ་ཚོ་ག་ད་ར་ཆོས་ནས་དཀོན་མཆོག་གསུམ་ཡ་དཀོན་མཆོག་གསུམ་འདི་གོན་དགོས་རེད་ད། ཨོ་ག་འདི་མཐོང་གི་འདུག་སྐྲ་དེ་ཚོ་ཡར་ལངས་འགྲོ་ཅིག་ཡོད་རེད། སྐྲ་ནམ་རྒྱུན་སྐྲ་ག་དུས་ནས་ཤེབ་བྱེད་དགོས་རོ། རྒན་ལགས་ཀྱིས་བག་བཞག་དགོས་རོ། ད་སྐྲ་འགྲོ་བཟོས་ཅིག་ཡོད་རོ་ཅིག་ང་ཚོ་བྱས་ཚར་རེད་ཚོ། མི་སྣང་བ་འགྲོ་ནའི་རེད་མ་འགྲོ། མི་ཡང་གྲྭ་ལོག་ལ་སོང་ན་ཚང་མ་ལབ་དགོས་མ་རེད་ད། ཡང་གྲྭ་ལོག་ཁ་ཤས་ཞེ་པོ་ཕོག་གི་འདུག་གྲྭ་པ་ཁོ་རང་ལོག་རེད་བ། ཨ་ནི་ངས་གྲྭ་པ་གྲྭ་ལོག་ལ་སོང་ན་ཡ་ཡི་ཕོག་གི་འདུག་གྲྭ་ལོག་ཚང་མ་ལབ་དགོས་མ་རེད། ད་ལྟ་དེ་ལུས་ཁ་ཤས་འདུག་ཁོང་ཚོ་ལབ་དགོས། ཁ་ཤས་ལུས་འདྲ་པོ་དེ་ཚོ་ལབ་དགོས། ཁོ་ཚོ་ཞེ་པོ་ཅིག་རྫིག་རྫིག་འདྲ་པོ་ཅིག་སྐུ་བྱེད་ཀྱི་འདུག་དེ་ཚོ་ལ་གྲྭ་ལོག་ཚང་མ་ལབ་གི་མེད་ད། ཡང་མ་ཕོག་རེ་བྱེད་ཡ་ཡང་སྐུ་བྱེད། ཡང་ཁ་ཤས་གྲྭ་ལོག་མ་ནིའུ་ཡོག་ལ་གྲྭ་ལོག་ཁོ་ར་གང་དེ་ཚང་མ་ལབ་གི་མེད་ད་རོ། I love you ལ། ཡང་གྲྭ་ལོག་ལབ་དུས་ཡང་ཁ་ཤས་ལ་ཕོག་གི་འདུག་དོན་མེད་ཐང་ལ། ཕོག་པ་ཅི་ཡང་ཡོད་མ་རེད། གྲྭ་པ་ལོག་རེད་ད་ཚེ། ཡིན་གཅིག་མིན་གཅིག་ཁྱེད་ཚོ་ཚང་མ་ལ་ལབ་དགོས་མ་རེད། ད་ལྟ་ང་ལ་ཨེ་ཊེག་བྱེད་མཁན་དེ་ཚོ་ལ་ལབ་དགོས་རེད། དེ་འདྲ་རོ། Don't talk about all this དུག་ལོག་དང་ཡས་རེད་མས་རེད་རྣམ་པ་སྐད་ཆ་མ་བཤད་རོ། འོ་དེ་བཤད་སོང་ན་ཚང་མ་ལ་བཤད་ཡ་རེད། ང་ཚོ་དེ་ག་ས་མི་ཡིན་པ་གཞུང་ལ་ཚང་མ་ལ་སྐྱོན་ཡོད་པ་རོ། སྐྱོན་ཡོད་དུས་སྐྱོན་རེ་རེ་བཤད་སོང་ན་ཨ་ནི་ཆོ་ཡོད་མ་རེད། མིང་འདོགས་བཏགས་ཡ་རེད་བ་ཅི་ཡོད་རོ། སྤུ་གུ་སྐད་ཆ་རོ། དེ་མིང་འདོགས་བཏགས་ང་ཚོ་བོད་པའི་ནང་ལ་མིང་འདོགས་བཏགས་ཡ་དཔེ་མཁས་པོ་འདུག་ཨ། བྱབ་ཆུང་ཞུ་གི་འདུག་སློབ་སྦྱོང་མེད་རྒྱུ་རོ་ད། སློབ་སྦྱོང་མེད་རྒྱུ་རོ། སློབ་སྦྱོང་མེད་རྒྱུ་རོ། ད་དེ་མིང་འདོགས་བཏགས་ནས་ཅི་ཡོད་རོ། མི་ལ་དམའ་འབེབས་བྱས་ཏེ་སློབ་སྦྱོང་མེད་རྒྱུ་རོ། ད་ཁོང་ཚོས་སོ། ད་ཕར་ཕྱོགས་ལ་མིང་འདོགས་བཏགས་ཡོང་དུས་སོ་སོ་ཞེ་པོ་ཅིག་ཡིན་ལབ་དགོས་རོ། སོ་སོ་ནི་བག་ལེབ་ཚིག་སྐྱོན་ནང་བཞིན་ཡོད་རོ། ད་དཀོན་མཆོག་གསུམ་མིན་ད། བག་ལེབ་ཚིག་སྐྱོན་ནང་བཞིན། སོ་སོ་ཡང་ཧེན་སམ་ཞེ་པོ་ཅིག་ཡོད་ན། སོ་སོ་བིའུ་ཊི་ཕུལ་ཞེ་པོ་ཅིག་ཡོད་ན་རོ། དཀོན་མཆོག་དེ་ཀེ་ཐ་རི་ན་ཀེབ་ཀྱིས་རོ། ང་ལ་ཅིག་ལབ་སོང་ན་རོ། ང་ཁས་ལེན་ས་རེད། ཀེ་ཐ་རི་ན་ཀེབ་ང་ཡ་ཡུ་དགའ་གི་འདུག་མོ། ཀེ་ཐ་རི་ན་ད་དེང་སང་མོ་གིས་ད་གདོང་འགྲོ་བ་ལ་ཅིག་དཀོན་མཆོག་གསུམ་ཅན་བོ་ཊོག་འགྲོ་བ་བྱས་ཅིག་གདོང་མཉམ་པོ་བོད་སྐྱོར་འགྲོ་བ་ཆགས་འདུག་ད་དེ་མོ་གིས་དེ་དཀོན་མཆོག་གསུམ་དེ་བོ་ཊོག་འགྲོ་བ་བྱས་ཅིག་ང་སྣང་བ་འགྲོ་གི་མི་འདུག་སྔོན་མ་ང་ཀེ་ཐ་རི་ན་ཀེབ་དེ་ཞེ་པོ་དགའ་གི་ཡོད། མོ་གིས་ང་ལ་ཅིག་ཡོད་རོ། ཁྱོད་གདོང་སྙན་པོ་འདུག་ལབ་སོང་ན། I accept it. Damn, she's so beautiful. Oh my goodness. She's so sexy. Yeah, I deserve. མོ་གིས་ལབ་སོང་ན་རོ། ང་ཁས་ལེན་ས་རེད། ང་དངོས་གནས་ཡོད་ལབ་ས་རེད། You are 100% right ལབ་ས་རེད། དངོས་གནས་ཁོ་རང་བདེན་པ་རེད་ལབ་ས་རེད། ཁ་ཅིག་ནི་མོ་ཡ་ཡུ་མཛེས་མ་འདུག་ཡ། ཡ་ཡུ་མཛེས་མ་འདུག་ཨ། རེད་བ། ད་དཀོན་མཆོག་གསུམ་དེ་ཚང་དེ་ཁོ་རང་གདོང་ཉལ་ཅིག་དཀོན་མཆོག་བག་ལེབ་ཚིག་སྐྱོན་ནང་བཞིན་རེད། ཨ་ནི་ང་ལ་ཅིག་ཁ་དེ་འདྲ་དེ་ལབ་སོང་ན་རོ། ཁྱེད་རང་གདོང་ཏག་ཏག་ལ་བྱེད་བ་སྐུ་མཁྱེན། ད་དཀོན་མཆོག་གསུམ་ང་ཡི་CST་དར་ཅིང་ལོ་སྐྱོར་ད། ང་ཡི་CST་གི་སྤུ་གུར་ད་འོ་ཡི་ཆེད་ལས་རྒྱལ་པོ་བྱུང་ན། ངེད་ཀྱིས་ཁྱེད་རང་ཚོ་ལ་དཔེ་མཚོན་ཞིག་ཏུ་གཏོར་མ་ལབ་མཁན་བཏང་མཁན་སུ་རེད། གཏོར་མ་ཡེ་ཤེས་ལབ་མཁན་བཏང་མཁན། ད་ཁོ་ལ་བསྟན་འཛིན་ཡེ་ཤེས་ལབ་གི་མི་འདུག་གཏོར་མ་ཡེ་ཤེས་ལབ་གི་འདུག་ཀྲི་ཨེ་ཊི་བི་ཊི། ད་ངས་འདི་འདྲས་བལྟ་ཡོང་དུས་བསམ་བློ་བཏང་ད་ང་ལ་ཡི་དེ་དཀོན་མཆོག་མིང་འདོགས་བཏགས་སོང་ན། ཁྱེད་རང་ཚོ་མི་ཚེ་ཁོ་རང་ལ་མིང་འདི་བསྡད་ཀྱི་རེད་ད་འོ་ཡི། ད་མིང་བཏགས་སོང་ན་ཡང་ཡོད་མ། སོ་སོའི་བག་ལེབ་ཚིག་སྐྱོན་ནང་བཞིན་ཡོད་རོ། ཨ་ནི་ང་ལ་ཅིག་ལབ་བསྡད་སོང་ན་རོ། ཅིག་གད་མོ་ར་ཤོར་ཨ་ལ་ཡི་ཅོ། ང་ལ་སྡུག་ཅག་ལབ་རོ། ལམ་སང་ང་གད་མོ་ཤོར་གི་འདུག་སོ་སོ་གདོང་དེ་གདོང་གཉིས་པོ་བག་ལེབ་ཚིག་སྐྱོན་འདྲ་པོ་ཅིག་ཡོད་རོ། ཟུར་གསུམ་འདྲ་པོ་ད་ཅིག་རྡོག་རྡོག་འདྲ་པོ་ཅིག་ཁྱད་མཚར་དོན་དེ་ཡོད་འདྲ་པོ་ཅིག་མཐོང་གི་འདུག་རོ། ད་འདི་འདི་ལབ་སོང་ན་ང་ཡང་རྡོ་རྗེ་གླིང་གི་CST་ལོ་ཡོད་རོ། ཡ་ང་ཚོ་ཡོད་རེད་ད། ཆེད་ལས་རྒྱལ་པོ་བྱུང་ན་ད་དཀོན་མཆོག་གསུམ་ཨ། གདོང་ལ་འདི་འདྲ་བལྟས་པ་དང་ལམ་སང་ཀྲི་ཨེ་ཊི་བི་ཊི་དཀོན་མཆོག་གསུམ་དོན་ཡོང་གི་རེད་ད། སྔོན་མ་གི་མིང་འདོགས་བཏགས་ཡ་གི་ཅིག་ཡོད་ར་གདོང་། ཀླད་པ་ཅིག་ཡོད། སོཕ་ཝེར་འདི་ཡོད་རེད་ད། འོ་འདི་ཁུག་ཀྱོག་ཏུ་བ་གཟུགས་དེ་ཡོད་རེད་ད། འདི་འདྲ་དོན་གྱི་རེད་ད་ཡ། མིང་འདོགས་བཏགས་དགོས་བྱུང་ན་ཡ། དོན་ཡོང་གི་རེད་ད། འདི་འདྲ་ཁྱད་མཚར་ནི་འདི། དེ་འདི་རུ། གཏོར་མ་ཡེ་ཤེས་འདི་དང་དཀོན་མཆོག་གསུམ་མིན་ད། He is such a like you know མི་ཐེབས་ཆག་རེད་ད། ཡ་ཡུ་ཐེབས་ཆག་རེད་དཀོན་མཆོག་གསུམ། ཁོ་ལ་ཡ་མ་བྱེད་ད། མི་མང་མང་ཆེ་འགོ་ཚུགས་ད། ཁོ་བི་ཌི་ཡོ་བླུགས་པ་ད་མི་མང་འདི་ཚོ་གིས་ག་ཚོད་སྤྲད་ད་ད། སུ་གཅིག་དགའ་གི་མི་འདུག་ཨ། སུ་གཅིག་ག་ཅི་ནས་མི་མང་སློབ་སྦྱོང་ཡོད་རྒྱུ་དེ་ཚོ་རོ། མི་མང་སློབ་སྦྱོང་ཡོད་རྒྱུ་རེད། ང་ལ་རྒྱབ་སྐྱོར་བྱེད་མཁན་དང་དྲང་བདེན་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོད་རེད་བ། These Tibetans are well educated, mostly འཛིན་གྲྭ་12་ཐོན་རྒྱུ་རྐྱང་རྐྱང་རེད། གཏོར་མ་ཟ་ནས་སླེབས་རྒྱུ་མ་རེད་ད། དེ་ཁོང་ཚོ་འཛམ་བུ་གླིང་གི་གནས་སྟངས་ག་ལ་གང་འཚམ་མགོ་ཚོས་མཁན། ནིའུ་སི་དེ་ཚོ་ལྟ་ཐུབ་མཁན། འཛམ་བུ་གླིང་གི་དཀོན་མཆོག་གསུམ་ག་ས་ཇི་ཨོ་པོ་ལི་ཊིག་སི་མགོ་ཚོས་མཁན་མང་ཆེ་དེ་འདྲ་རྐྱང་རྐྱང་རེད། Everybody knows something. དེ་ཡིན་དུས་རོ། These people are like you know not a stupid མིན་ཏེ། དེ་ཡིན་དུས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མང་ང་ཡོད་པ་རེད་ནི། གཞན་པ་དེ་ཚོ་ག་རེ་བྱེད་ན་བྱེད་དགོ། དེ་ཡིན་དུས་ད་རིང་རྣམ་པ་ཚོ་མདུན་ལ་ད་གཏོར་མ་ཡེ་ཤེས་རྒྱབ་ལ་ཅིག་ཡོད་རོ། ནོར་བུ་ལྷ་མོ་དེ་ཚོ་གི་རྒྱབ་ལ་ཅིག་ཡོད་རོ། འོ་དེ་ག་རེ་ག་རེ་ཡོད་མེད། ཁོང་ཚོ་གི་དམིགས་ཡུལ་ག་རེ་ག་རེ་ཡིན་མེད། འདི་ཐོག་ལ་རྣམ་པ་ཚོ་ལ་ ཅིག་ཞུ་ཡ་གི་འདོད་པ་འདྲ་བོ་ཅིག་བྱུང་སོང་། རྣམ་པ་ཚོ་ཡིན་ནའི་ལྟ་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་མུ་མཐུད་ནས་བསྡད་ཤག་ཐུགས་རྗེ་ཆེ་གནང་རོགས། རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདི་ག་ས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཡ་དེ། ཨ་ནི་སོ་སོ་མི་ཚེ་ནང་ལ་རེད་བ། དྲང་བདེན་འདི་ལ་རེད་བ། ཅིག་གང་མང་མང་འདི་དྲང་བདེན་འདི་ག་རེ་རེད་དོ་ལབ་ཅིག་རེད་བ། འདིའི་ཐོག་ལ་གང་ཐུབ་ཐུབ་འདི་ག་ས་རྒྱབ་སྐྱོར་བྱེད་ཡ་ད་དེ་འདྲས་ཅིག་འབད་བརྩོན་གནང་བར་བྱས་ན། དངོས་གནས་ཁོ་རང་མི་ཚེ་སྐྱིད་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ད་པེ་ཤག་གཅིག་པོ་རེད་མི་འདུག་ལབ་ཅིག་རེད་བ། འདི་ངས་གསལ་པོ་ཞེ་པོ་ཅིག་ཧ་གོ་སོང་། ནང་མི་ཡིན་ནའི་ཚགས་ཚུད་པོ་བསྡད་ཀྱི་འདུག་རེད་བ། ནང་མི་ནང་ལོགས་ལ་ཡི་འདུག་བ། དགའ་མིན་དགའ་ཐོག་ཞེ་པོ་ཅིག་འདུག་བ། སོ་སོ་གི་སྤུན་ཀྱག་དེ་ཚོ་ལ་ཕྱོགས་ཞེ་པོ་ཅིག་བྱེད་ཡ། ཁྱོ་ག་གི་ནང་མི་ལ་ཡང་ཕྱོགས་ཞེ་དྲག་མ་བྱེད་ཡ། ཁ་ཤས་ཡང་ཁྱོ་ག་གི་འདི་ག་ས་ནང་མི་ལ་ཕྱོགས་ཞེ་པོ་ཅིག་བྱེད་མཁན་བྱས། སྐྱེ་དམན་གྱི་ཡང་ནང་མི་ལ་ཡང་སྡུག་ཅག་བྱེད་མཁན་དེ་འདྲ་འདུག་བ། འདི་ཕྱོགས་ཞེན་རེད། དེ་ཕྱོགས་ཞེན་བྱེད་དགོས་རེད་ད། ཕྱོགས་ཞེན་འདི་བསམ་བློའི་ནང་ལ་ཡོད་ན་རེད་བ། མི་དེ་གི་གོ་བ་ཡིན་ན་ཕྱོགས་ཞེན་ཁོ་རང་བྱེད་བསྡད་ཀྱི་རེད་ད། ད་ང་འདི་ག་ས་དུས་ཚོད་བཏང་དགོས་རེད། ཁྱེད་རང་ཚོ་དུས་ཚོད་བཏང་དགོས་རེད། མ་འདྲ་མ་འདྲ་བྱེད་དགོས་རེད་བ། ད་བྱེད་ཡོང་དུས་རེད་བ། ཡིན་ནའི་ངས་ནང་ལ་རེད་བ། ཕྱོགས་ཞེན་ཁྱོན་ནས་ཡོད་མ་རེད་ད། ག་རེ་དྲང་པོ་ཡིན་པ་དེ་རེད་བ། དྲང་པོ་དེ་ག་རེ་རེད་ད། སྤུ་གུ་ངེད་ཀྱིས་ནོར་འཁྲུལ་བྱེད་ཀྱི་འདུག་ན་རེད་བ། སྤུ་གུ་གིས་ང་ལ་ཌའི་རེག་ལབ་བྱས་རེད་བ། སྐྱོན་འཛུགས་བྱས་པར་བྱས་ན་རེད་བ། སྐྱོན་འཛུགས་བྱས་པར་བྱས་ན་རེད་བ། ང་ཁས་ལེན་གྱི་ཡོད། ཨོ་ང་པ་ཕ་རེད་ད། ཁྱོད་ཁོང་ཚོ་པ་ཕ་ལ་སྐྱོན་འཛུགས་བྱེད་མཁན་དཔེ་རེད་ད། ང་འདི་འདྲ་ཁྱོན་ལབ་ཀྱི་མེད། ང་ལ་སྐྱོན་བཙུགས་སོང་ན་རེད་བ། སྤུ་གུ་གིས་སྐྱོན་བཙུགས་སོང་ན་རེད་བ། ང་ཁས་ལེན་གྱི་ཡོད། ཨོ་ཁྱེད་རང་སྐྱོན་འཛུགས་བྱེད་ཀྱི་ཐོབ་ཐང་ཡོད་རེད་ཟེར་ལབ་ཅིག་ངས་སྤྲད་ཀྱི་ཡོད་པ། དེ་ཡིན་དུས་རེད་བ། དྲང་བདེན་དེ་ཡ་ཨིམ་པོར་ཊེན་ཊི་རེད། སོ་སོ་ཡི་ནང་མི་ནང་ལ་དཔེ་ཨིམ་པོར་ཊེན་ཊི་རེད་ཤག་སོ་སོ་མི་ཚེ་ནང་ལ་དཔེ་ཨིམ་པོར་ཊེན་ཊི་རེད་ཤག་སྤྱི་ཚོགས་ནང་ལ་དཔེ་ཨིམ་པོར་ཊེན་ཊི་རེད་ཤག་དེ་ཡིན་དུས་དྲང་བདེན་ལམ་ལ་གང་ཐུབ་ཐུབ་འབད་བརྩོན་གནང་རོགས་གནང་ཟེར་ལབ་ཅིག་རེད་བ། ནང་མི་ནང་ལ་དེ་འདྲ་ཡོད་རེད། ཁྱོ་ག་གི་ཕྱོགས་ནས་ཡང་ཅིག་ཞེ་པོ་ཅིག་ཁྱོ་ག་གི་ནང་མི་ལ་ཞེ་པོ་ཅིག་བྱེད་ཡ་བྱས། ཡང་སྐྱེ་དམན་ནང་མི་ལ་ཡང་ཡ་མེད་བཏང་ཡ་འདྲ་བོ་ཅིག་ཡོད་བ། ཁ་ཤས་ཡང་སྐྱེ་དམན་འདི་སྐྱེ་དམན་ནང་མི་འདི་ལ་ཞེ་པོ་ཅིག་བརྩེ་བ་ཡོད་ཅིག་མོ་རང་གི་ནང་མི་རེད་བ། ཡང་ཁྱོ་ག་གི་ནང་མི་འདི་ལ་འཐུས་ཤོར་བཏང་ཡ་འདྲ་བོ་ཅིག་བཞུགས་འདུག་བ། དེ་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་རེད། ཁ་ཅིག་འདི་བའི་ཡེ་སི་ཟེར་དགོས་རེད་བ། ཨ་ནི་ཁ་ཤས་ཁྱོ་ག་གིས་ཡང་སོ་སོ་སྐྱིད་པོ་གཅིག་པོ་བཏང་བྱས་སྐྱེ་དམན་འདི་ལ། འདི་སྐྱེ་དམན་སྤུ་གུ་ཁོ་རང་ལྟ་བསྡད་བྱས་རེད་བ། སྐྱེ་དམན་སྤུ་གུ་དང་ནང་གཙང་མ་བཟོ་ཡ་འདྲ་བ་དང་གཙང་མ་མོ་རང་བྱས་བཅུག་ཨ་ནི་ཁྱོ་ག་ཡང་ཁོ་ཚོ་ཐ་མག་རག་བཏུང་། ཨ་རག་རག་བཏུང་། སྦ་རག་བརྒྱབ་བསྡད་བྱས་རེད། འདི་དྲང་བདེན་མ་རེད། འདི་དྲང་བདེན་མ་རེད། འདི་དྲང་བདེན་བཟོ་དགོས། སྐྱེ་དམན་སྤུ་གུ་ལྟ་གི་འདུག་ཟེར་ན་སོ་སོ་ཁྱོ་ག་གིས་ལམ་སང་ཁ་ལག་བཟོ་ཡ་འདྲ་བོ་ཅིག་ཡོད། སྐྱེ་དམན་ཡང་ལས་ཀ་འགྲོ་གི་ཟེར་ན་སོ་སོ་གི་ཁྱོ་ག་གིས་ལས་ཀ་བྱེད་ཡ་འདྲ་བོ་ཅིག་ཡོད། གཙང་མ་བཟོ་ཡ་ད་ག་རེ་ཡིན་ནའི་ཅིག་བྱས་སོང་ན་རེད་བ། ཡང་སྐྱེ་དམན་ཞེ་དྲག་གི་ཁ་ས་བསམ་བློ་བཏང་སྟངས་ཞེ་དྲག་དེ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་མི་འདུག་ན། འདི་ལ་ཡང་སློབ་སྦྱོང་ག་ཚོད་སྤྲད་ཀྱི་འདུག་ག་འདྲས་སྤྲད་དགོས་འདུག་རྒྱབ་འདྲེས་མ་རྒྱབ་བྱས། ཁ་ཤས་ཡང་འདུག་བ། ཆེ་ཆུང་འདུག་བ། ཁ་ཤས་སྐྱེ་དམན་བསམ་བློ་ཞེ་དྲག་རྒྱ་ཆེན་པོ་བཏང་མ་ཤེས་མཁན་དེ་འདུག་བ། ཁ་ཤས་ཡང་ཁྱོ་ག་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་མཁན་དེ་འདུག་བ། དེ་འདྲས་ཅིག་ཡོད་ན་རེད་བ། འདི་ལ་ཡང་འཛིང་མ་བསྡད་པ་བྱས། ད་མོ་ལ་ག་འདྲས་ཀླད་པ་གཡུག་བྱས་རེད་བ། ག་འདྲས་རྒྱ་ཆེན་པོ་བཟོ་དགོས་དང་། ཀླད་པ་དེ་ག་འདྲས་ཅིག་སྐྱེ་རོགས། མོ་ལ་ཅིག་སྐྱེ་རོགས། ཅིག་བསམ་བློ་བཏང་ཐུབ་ཡ་ཡོད་པའི་ག་འདྲས་བཟོ་དགོས་དང་ཟེར་ལ་ཡིན། དེ་འདྲས་ཐབས་ཤེས་བྱས་པར་བྱས་ན་ནང་མི་གཅིག་ནང་ལ་ཡིན་ནའི་སྐྱིད་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ཕྱོགས་ཞེན་བྱེད་མཁན་ཅིག་ཡིན་ན་རེད་བ། ཕར་ཕྱོགས་དེ་གི་ནོར་འཁྲུལ་རྐྱང་རྐྱང་ལབ་བསྡད་ཀྱི་རེད། ད་སོ་སོ་བདེན་པ་རྐྱང་རྐྱང་། སོ་སོ་བདེན་པ་བྱས་ཕར་ཕྱོགས་དེ་ནོར་འཁྲུལ། ཁྱེད་རང་ནོར་འཁྲུལ་འདུག་ཁྱེད་རང་ནོར་འཁྲུལ་འདུག་ཁྱེད་རང་ནོར་འཁྲུལ། སོ་སོ་ནོར་འཁྲུལ་བྱེད་རྒྱུ་དེ་ཁྱོན་མཐོང་གི་མ་རེད། སོ་སོ་ནོར་འཁྲུལ་དེ་མ་མཐོང་དུས་ཨ་ནི་རྒྱབ་འདྲེ་དེ་ནས་ཤུགས་དགོས་རེད། ཁ་ཅིག་དྲང་བདེན་དེ་འགོ་ཚུགས་དགོས་མ་རེད་བ། སོ་སོ་བདེན་པ་རྐྱང་རྐྱང་། ད་ད་ལྟ་གི་ནོར་བུ་ལྷ་མོ་གི་གེང་འདི་ཚོ་རུ་ནང་མི་གང་ཚ་འཁྲུག་བསྡད་ཡོད་རྐྱང་རྐྱང་རེད། 100%་ཐམ་པ་ཉན་སྐད་ཡོད་གོ་ཉན། དེ་ནས་སྐད་ཡོད་གོ། དེ་ག་རེ་ཧ་གོ་བ། དེ་ཚོ་མང་ཆེ་ཁོང་ཚོ་ཕྱོགས་ཞེན་བྱེད་མཁན་རེད་དོ། ཁོ་ཚོ་ནང་མི་ནང་ལ་རེད་བ། ནང་མི་པི་རའི་ཝེ་ཊི་ལའིཕ་ལ་རེད་བ། 100%ཐམ་པ་ཁོང་ཚོ་ལ་པོ་རོབ་ལེམ་ཡོད། I'm 100% sure because these people དེ་གཏིང་ཟབ་པོ་ཐོག་ནས་བདེན་པ་ག་རེ་རེད་ལ་ག་རེ་རེད་ད་ལ་ཅི་དེ་འགྲོ་གི་མི་འདུག་བ། ཕྱོགས་ཞེན་བྱེད་མཁན་རྐྱང་ཡོད། ཕྱོགས་ཞེན་ཁོ་རང་བྱེད་འགྲོ་གི་འདུག་བ། སོ་སོ་གི་པི་རའི་ཝེ་ཊི་ལའིཕ་ལ་ཡིན་ནའི་དཀའ་ངལ་དེ་ཆགས་ཀྱི་རེད་ད། 100%ཐམ་པ་ངས་བརྩི་དགོས་དེ་ནི། སོ་སོ་དྲང་པོ། རྩ་བ་ཁོ་རང་དྲང་པོ་ཡོད་ན་རེད་བ། ཁྱེད་རང་གི་ ནང་མི་ནང་ལོགས་ཡིན་ནའི་དྲང་བདེན་སྐད་ཆ་བཤད་ཀྱི་རེད། བདེན་པ་ག་རེ་བཤད་ན་ཕར་ཕྱོགས་ལ་རང་དབང་སྤྲད་ཀྱི་རེད། ཕར་ཕྱོགས་ལ་སྐད་ཆ་ཉན་གྱི་རེད། སོ་སོ་ནོར་འཁྲུལ་ཡིན་ན་རེད་བ། ནོར་འཁྲུལ་ཁས་ལེན་བྱེད་ཀྱི་རེད། སོ་སོ་དང་པོ་ཁོ་རང་ཕྱོགས་ཞེན་བྱེད་མཁན་ཅིག་ཡིན་ན་རོ། ཁོ་སོ་ནོར་འཁྲུལ་ཁྱོན་ནས་གོ་གི་མ་རེད། སོ་སོ་ནོར་འཁྲུལ་དེ་གོ་ཁོ་རང་ཚོར་གི་མ་རེད། He or she always thinks that he is the best. He never made a mistake. ང་ཡག་པོ་ཡིན། ང་བདེན་པ་ཡིན། ངས་ནོར་འཁྲུལ་བྱེད་ཀྱི་མེད། ཕར་ཕྱོགས་ལ་སྐྱོན་ཡོད་ཁོ་རང་བཙུགས་མཁན་ཅིག་ཡོད་རོ། དེ་འདི་ཆགས་དགོས་པ་རེད། དེ་ཡིན་དུས་ངས་དེ་དྲང་བདེན་ལབ་ཀྱི་ཡོད་རེད་བ། It's extremely འདི་ལ་ནོ་ལེཇ་ཡོད་རེད། འདི་ལ་behind the དྲང་བདེན་there is a མི་འདི་wisdom དེ་མི་འདི་ནོ་ལེཇ་ཡོད་རེད་ད། ཨེག་སི་པི་རི་ཡན་སི་ཡོད་རེད་ད་འདི་ལ། འོ་དེ་སྐད་ཆ་བཤད་དགོས་རེད། དེ་ཡིན་དུས་རེད་བ། དྲང་བདེན་གྱི་སྐད་ཆ་མ་བཤད་པར་བྱས་ན་རེད། ད་ལྟ་ང་ཚོ་ནང་མི་ཁྲ་རེ་རེ་ཡོད་ད། ག་ཅི་ཟེར་ན། It's not only about money མི་འདི། It's about like you know how you treat your wife མི་འདི། ཁྱེད་རང་སྐྱེ་དམན་ལ་ཊི་རིཊ་ག་འདྲ་བྱེད་དགོས་རེད། ཁྱོ་ག་ལ་ཊི་རིཊ་ག་འདྲ་བྱེད་དགོས་རེད། ནང་མི་ལ་ཊི་རིཊ་ག་འདྲ་བྱེད་དགོས་རེད། འདི་ཨིམ་པོར་ཊེན་ཊི་རོ། འོ་འདི་སྐད་ཆ་བཤད་དགོས་རེད། འདི་everything is related མི་འདི། འདི་ཡིན་དུས་དཔེ་གལ་ཆེན་པོ་ཆགས་དགོས་རེད། འདི་མི་འདི་ད་འདི་སའེན་སི་ཡོད་རེད། འདི་ཚན་རིག་རེད་བ། ཚན་རིག་རེད་བ། ད་ཚན་རིག་སའེན་སི་ཡོད་རེད། འདི་ལ་སློབ་སྦྱོང་ཡོད་རེད། འདི་ལ་སློབ་སྦྱོང་ཡོད་རེད། ཝིས་ཌམ་ཡོད་རེད། ཨེག་སི་པི་རི་ཡན་སི་ཡོད་རེད། ད་ནི་འོ་འདི་སྐད་ཆ་བཤད་དགོས་རེད། ད་འདི་སོང་ཙང་ད་རིང་ངས་ད་འདི་མི་མང་ཚོ་ལ་ད་ག་ས་རྣམ་པ་ཚོ་གིས་དུས་ཚོད་མང་པོ་ཅིག་སྤྲད་གནང་སོང་། ད་ལྟ་བར་དུ་ད་ཅི་གུ་ནས་200སྒང་ལ་འགྲོ་བསྡད་བྱས་ད། 168། བས་ད་ལམ་སང་དཀོན་མཆོག་གསུམ། ད་རིང་བཤད་ཀྱི་སྐད་ཆ་བཤད་ཀྱི་ལབ་ཡོད་མ་རེད། ད་ལྟ་འདི་དེ་ལའིབ་བྱས་པ་དང་མི་བརྒྱ་ཕྲག་མང་པོ་ལྟ་གི་འདུག་བ། སྐད་ཆ་ག་ཚོད་བཤད་སོང་ནས་རྒྱུ་མཚན་ཅིག་ཡོད་ནས་ཉན་དགོས་རེད་བ། ཨ་ནི་ཁྱེད་རང་ཚོ་ཡིན་ནའི་དུས་ཚོད་བཏང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་དགོས། ང་རང་ཤེས་རྒྱུ་འདི་ནི་ཁྱེད་རང་ཚོ་ལ་སྐྱུག་པ་སྐྱུག་རྐྱང་བྱས་ཡིན། ག་ཚོད་ཤེས་རྒྱུ་འདི་རེད་བ། ཁྱེད་རང་ཚོ་ལ་སྤྲད་ཡ་རེད་ད། ཨེག་སི་པི་རི་ཡན་སི་བསགས་ཚར་རེད་བ། སྤྲད་ཡ་ཡིན་རེད་བ། ཨ་ནི་མི་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་ཀྱི་འདུག་ཡ་ལབ་འདུག་ཁྱེད་རང་གིས་ང་ཚོ་ལ་སློབ་སྦྱོང་མང་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ལབ་ཀྱི་འདུག་རེད་བ། སྔོན་མ་སྤྱི་ཚོགས་ལ་དོ་སྣང་སྤྲད་ཀྱི་མེད། ཡོང་གི་མེད་ལབ་ཀྱི་འདུག་ད་དེང་སང་ཁྱེད་རང་གིས་བཤད་བཤད་ངེས་ཀྱི་མ་ཡོང་ནས་ངོ་ཚ་མཁན་འདྲ་བོ་བྱེད་ཀྱི་འདུག་སོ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 ་ངོ་ཚ་མཁན་འདྲ་བོ་བྱེད་ཀྱི་འདུག་ལབ་མཁན་དེ་འདྲས་འདུག་རེད་བ། ཐུགས་རྗེ་ཆེ་གནང་ཡོད་ཁྱེད་རང་ཚོ་མི་འདས། ག་ཅི་ཟེར་ན། Community is belongs to us མི་འདས། ཀོ་མུ་ནི་ཊི་དེ་སུ་རེད་ཟེར་ན། ཁྱེད་རང་དང་ང་ཚོ་གིས་བཟོས་བཞག་རྒྱུ་རེད། ང་ཚོ་ཚང་མས། ང་ཚོ་ཚང་མ་རུག་རུག་ཆགས་ཡོང་དུས་ཀོ་མུ་ནི་ཊི་ཆགས་ཀྱི་ཡོད་རེད་བ། མི་གཅིག་གིས་བཟོ་རྒྱུ་མ་རེད་དེ། མི་ཚང་མ་འཛོམས་ཡོང་དུས་ཀོ་མུ་ནི་ཊི་ཆགས་ཀྱི་ཡོད་རེད་བ། ཀོ་མུ་ནི་ཊི་ཡག་པོ་བྱེད་ཡ་ལ་མི་ལུས་འདྲ་བོ་དེ་ཚོ་ཡོད་ན་རེད་བ། ང་ཚོ་མཛུབ་གུ་བཙུགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཞེས་ང་ཚོ་ཚང་མ་ལ་གནོད་ཀྱི་ཡོད་རེད་ད། Some people think that ཁ་ཤས་བོད་པ་ལ་ཀོ་མུ་ནི་ཊི་ལ་འགྲོ་གི་མེད། བརྒྱ་ཆ་100ཐམ་པ་ཁྱེད་རང་ལ་directly མ་གནོད་ན་རེད་བ། indirectly གནོད་ཀྱི་ཡོད་རེད་ད། ད་ལྟ་ཁྱེད་རང་དེ་ལྟོ་གོས་ལ་འཐོམ་བསྡད་ཡོད་རེད་བ། ཁྱེད་རང་ལ་གནོད་ཀྱི་མ་རེད། ཉི་མ་གཅིག་དུས་ཚོད་གཅིག་སླེབས་ཀྱི་རེད་བ། དེ་དུས་སྐབས་ལ་ཨ་ཙི་ངའི་ཀོ་མུ་ནི་ཊི་སྔོན་མ་དེ་འདི་ཡོད། ད་ལྟ་དེ་འདི་འཕྲོ་བརླག་འགྲོ་ཤག་ད་ལྟ་ཀོ་མུ་ནི་ཊི་ཡོད་ན་ང་ག་འདྲ་ཡག་པོ་ཆགས་བསྡད་ཡོད་རེད། ང་ལ་དེ་ཀུན་སྤྱོད་སུ་ཕ་གིར་ཅིག་སྐྱིད་པོ་ཞེ་པོ་ཅིག་བསྡད་ཡ་ཡོད་རེད་ལབ་ཅིག་ཆགས་ཀྱི་རེད། དུས་ཚོད་དེ་སླེབས་ཀྱི་རེད་ད། Because why? ཉི་མ་གཅིག་ཁྱེད་རང་པོར་ཏོ་ཆགས་ཀྱི་རེད། མོར་ཏོ་ཆགས་ཀྱི་རེད། འདི་extremely important རེད། འདི་སོང་ཙང་མི་མང་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་དངོས་གནས་དྲང་བདེན་ལ་རྒྱབ་སྐྱོར་གནང་རོགས་གནང་། རེད་བ། ཨ་ནི་དམིགས་བསལ་གྱི་བོད་མི་ཚོགས་པ་ལ་རྒྱབ་སྐྱོར་གནང་རོགས་གནང་། རེད་བ། ཁ་སང་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཡོད། རེད་བ། ང་སྤུན་ཀྱག་དེ་ཚོ་ག་གི་འགྲོ་གི་མེད། དེ་ཚོ་དངོས་གནས་དྲང་བདེན་ལ་བོད་མི་ཚོགས་པ་དེ་ཚོ་སྙིང་རྗེ། མདུན་ལ་རྒྱུན་ལས་དེ་ཚོ་དངོས་གནས་སེམས་པ་རྣམ་དག་དོན་གཉེར་རྐྱང་རྐྱང་རེད། ཁོ་ཚོ་ལ་ཨ་ནེ་གཅིག་རག་གི་ཡོད་མ་རེད་ད། ད་དེ་དུས་སྐབས་ལ་ངས་ཀྱི་ཏིས་ཕ་རེ་ཤུ་ཚུར་རེ་བཤད་རེས་ཐུག་སོང་། ང་ལ་རྒྱུ་མཚན་ཡོད་རེད་བ། དེ་དུས་སྐབས་ལ་ངས་བཤད་ཡི་ཁ་ཤས་ལ་ངས་འདྲ་འདྲ་ལབ་ཡིན། ལབ་དགོས་ཡ་དེ་རྒྱུ་མཚན་ཡོད། རྒྱུ་མཚན་ཡོད་རེད་བ། འདི་ཕན་པ་ཐོག་ནས་ལབ་ཡ་རེད་མ་གཞི་འདི། འདི་བོད་མི་ཚོགས་པ་ལ་ཕན་ཡ་ཆེད་དུ་ལབ་དགོས་རེད་མ་གཞི། གནོད་ཡ་ཆེད་དུ་ལབ་དགོས་མ་རེད། ད་ཁ་ཤས་ད་ཚང་དེ་དེ་དོ། བསྟན་འཛིན་ཚང་ཁྱེད་རང་ག་རེ་ལབ་ནས་ལབ་མ་ལབ་ནས་རེད་བ། ཚུར་ཡོང་རྒྱུ་རང་རེད་ཁྱེད་རང་། ཁྱེད་རང་འགྲོ་ས་ཡོད་མ་རེད། ཁྱེད་རང་མ་ཕན་རྒྱབ་སྐྱོར་དེ་ག་ཕྱོགས་ཞེན་ག་ཚོད་བྱས་ཡོད་བྱས་ཚར་ད། ཁྱེད་རང་འདི་ནས་འགྲོ་ས་ཡོད་མ་རེད། ད་ཚུར་ཡོང་རྒྱུ་རང་རེད། ད་ང་ཚོ་ཡོད་ས་དེ། ང་ཚོ་ཡོད་ས་དེ་ཡོང་རྒྱུ་རེད། ཁྱེད་རང་མ་ཕན་བྱས་དེ་བྱས་དེ་དགོས་རེད། ད་ཕྱོགས་ཞེན་བྱས་ཡོད་དེ་བྱས་དེ་དགོས་རེད། མ་ཕན་བྱས་དེ། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གསུང་གི་མི་འདུག་གསུང་གི་འདུག་ང་ཚོ་ག་ཚོད་འདི་ག་ས་བབ་ཡ་ཡོད་ཀྱི་བབ་ཚར་ཡིན། ད་རྒྱ་ནག་གུང་ཁྲན་བབ་ཡ་མ་ཞིག་ཡོད་མ་རེད། ང་ཚོ་ག་ཚོད་བབ་ཡ་ཡོད་ཀྱི་བབ་ཚར་ད། འབོ། ང་ཚོ་ལ་ད་རྒྱ་ནག་གུང་ཁྲན་ལ་འབད་ཡ་ག་དགོས་ཡོད་མ་རེད། ད་རྒྱ་ནག་གུང་ཁྲན་གྱིས་འབད་དགོས་འདུག་ད་ཁྱེད་རང་ཚོ་མར་བབས་ཤོག་ལབ་ཡ་མ་ཤེས་འདི། ང་ཚོ་རྒྱལ་བ་རིན་པོ་ཆེ་གསུང་འདུག་རྡ་རམ་ས་ལ་ལ་ཤོག་ཅེག་བྱེད། ཨོ་ཕིས་ཚང་མ་ཅེག་བྱེད། ང་ཚོ་ལ་འབད་ཡ་ག་དགོས་མེད་གསུང་འདུག This is so powerful, extremely powerful རེད་ད། དཔེ་པ་ཝར་ཕུལ་རེད་ད། འདི་ཡིན་འདི་རུ་བ། ད་རིང་རྣམ་པ་ཚོ་ད་ང་ལས་ཀ་འགྲོ་རེད་འདི། ང་ཡི་ལས་ཀ་འགྲོ་བ་རེད། ད་རིང་རྣམ་པ་ཚོ་མདུན་ལ་ད་གལ་ཆེན་པོ་མཐོང་བྱས། གཏོར་མ་ཡེ་ཤེས་ཀྱི་འདི་ངུ་རྒྱུ་གཅིག་སྐྱོ་ར། བོང་བུ་ནང་བཞིན་ངུ་བསྡད་རྒྱུ་གཅིག་འདུག་བ། འདི་བི་ཌི་ཡོ་འདི་ནང་ལ་ཀ་མེན་བྲིས་རོགས་གནང་། ཀ་མེན་བྲིས་བྱས་རོགས། ཤེར་བྱེད་རོགས་གནང་ཤེར། མ་བིན་འདི་ཚོ་ཤེར་བྱེད་རྐྱང་བྱེད་དགོས་རེད། ཁོ་མ་བིན་འདུག་བ་ཁོ། པད་མ་བིན་ཞིག་འདུག་ཁྲམ་པ་འདུག་འདི་ལ་ངོ་ཚ་ཡ་བྱེད་ཀྱི་མི་འདུག་པྲོ་བླེམ་འདི་རུ་བ། མི་འདི་ཚོ་ལ་ངོ་ཚ་ཡ་བྱེད་ཀྱི་མི་འདུག་བ། ཧམ་པ་བཤད་ད་ང་ཚོ་དཀོན་མཆོག་ཧམ་པ་བཤད་སོང་། ཧམ་པ་བྱས་སོང་ད་དཀོན་མཆོག་ང་དཀོན་མཆོག་ཇེག་སན་ལ་འགྲོ་ཡ་ངོ་ཚ་ས་རེད་ང་། ཡ་ཡ་ངོ་ཚ་ས་རེད་དཀོན་མཆོག་གསུམ། ད་ལྟ་ཉག་ཚ་མེད་པ་འགྲོ་གི་འདུག་བ། ཉག་ཚ་མེད་པ་འགྲོ་གི་འདུག་བ། ག་ཅིན་སྤོབས་པ་ཡོད་སྤོབས་པ། སྤོབས་པ། དྲི་བ་ཡོད་ན་དྲིས་ཤོག་ཨ་ནི་སྐར་མ་5་དུས་ཚོད་སྤྲད་འོ། ད། དྲི་བ་དྲི་ཡ་དེ་གལ་ཆེན་པོ་ཞིག་རེད་བ། དམངས་གཙོ་རེད་བ། དྲི་བ་དྲི་བཅུག་ཡ་ཡོད་རྒྱུ་དེ་ངས་ཡིན་གཅིག་མིན་གཅིག་སྤྲད་ཀྱི་རེད་ཁྱེད་རང་ཚོ་ལ། ད་ཁྱེད་རང་ཚོས་དྲི་བ་དྲིས་ནའི་རེད་མ་དྲིས་ནའི་རེད་བ། དྲི་བ་དྲི་ཡ་གི་གོ་སྐབས་དེ་ངས་སྤྲད་ཀྱི་རེད། དྲི་བ་དྲིས་ཤོག་ད། ད་ཇ་འཐུང་ཡ་དེ་ཇ་ཡ་དྲངས་སོང་། དྲི་བ་དྲིས། If you have any question, please let me know. ང་ཚོ་བོད་མི་ཚ་དུས་བསམ་ནས་གོང་ས་མཆོག་ལ་གསོལ་བ་བཏབ་ན། ལུས་སེམས་གཉིས་ལ་དཀའ་ངལ་མི་འདུག་ཙི་ཏའི་ལྷག་བསམ་འགྱུར་བ་མི་འདུག་ང་ཚོ་བོད་མི་ཚ་དུས་བསམ་ནས་གོང་ས་མཆོག་ལ་གསོལ་བ་བཏབ་ན། ལུས་སེམས་གཉིས་ལ་དཀའ་ངལ་མི་འདུག་ཙི་ཏའི་ལྷག་བསམ་འགྱུར་བ་མི་འདུག་ཧུ་ཧུ།